ད་ཐོག་མར་དེ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་དེ་ཕ་མ་བདེ་བྱེད་མའི་དཔྱིད་ཆོས་ཉིན་དྲུག་པ་དེ་ཆགས་བསྡད་ཡོད་རེད། ད་ཉིན་དྲུག་པའི་ཉིན་མོ་འདི་ལ་ཡང་གཙོ་བོ་དེ། ཁ་སང་སྔོན་མ་ཞུས་པའི་རྒྱལ་དབང་མི་བསྐྱོད་རྡོ་རྗེའི་རྣམ་ཐར་ལེགས་བྱས་མའི་གི་ནང་ནས། ལེགས་བྱས་13པ་མ་རེད་པས། ད་དེ་དང་འབྲེལ་བ་ཡོད་པའི་གི་ཐོག་ནས་སྔ་འགྱུར་རྙིང་མའི་གི་ཐོག་ལ་ཡ་ད་མི་བསྐྱོད་རྡོ་རྗེ་གི་དགག་ལན་ཅིག་མཛད་ཡོད་རེད་ད་ཡོད་མ་རེད་ཟེར། འོ་ད་དེ་འདྲས་ཀྱི་རྙོག་དྲ་ཟེར་ནའང་འདྲ། ད་དེ་འདྲས་ཀྱི་དོགས་པ་རུ་བྱས་བསྡད་པ་རེད། དེ་འདྲ་ཡིན་དུས་ད་དེའི་སྐོར་དེ་ངས་ཁ་སང་ཅིག་སྤྱི་བཏང་ཅིག་མར་ཅིག་འགྲེལ་བཤད་རུ་ཞུས་ཚར་བ་རེད། ད་དེ་རིང་དེ་ལེགས་བྱས་13མའི་གི་སྐབས་དོན་དང་འབྲེལ་ནས་ཨ་ནི་སྔ་འགྱུར་རྙིང་མའི་གི་དགག་ལན། ད་སྔ་འགྱུར་རྙིང་མའི་ད་དགག་པ་དང་དགག་ལན་ད་དེ་ཚོ་དང་འབྲེལ་ནས་མཇུག་སྡོམ་གྱི་ཅིག་གསལ་བཤད་རོགས་ཅིག་ཞུ་དགོས་བསམ་དྲན་སོང་། སྤྱི་བཏང་གི་ད་ག་རེ་ཞུ་རེད། ངས་གཤམ་ལ་ཡར་ཞུ་ཡ་གནས་ཚུལ་མང་པོ་ཅིག་ཆོས་འབྱུང་ལོ་རྒྱུས་དེ་ཚོའི་ནང་ལོགས་ལ་བྲིས་བཞག་ཡོད་རེད། དེ་ཡིན་པ་ཡིན་ན་ད་ནམ་རྒྱུན་ང་རང་ཚོའི་གི་ཆོས་འབྱུང་ལོ་རྒྱུས་དེ་ཚོའི་ནང་ཞེ་དྲག་ཅིག་དོ་སྣང་གནང་བྱས་གཟིགས་ཀྱི་མེད་པ་ཡིན་དུས་ཙང་ནས། ད་རེས་རྣམ་པ་ལྷན་རྒྱས་ཚོ་ཅིག་ཐུགས་སྣང་ཡོང་བའི་ཆེད་དུ་ད་གནས་ཚུལ་མང་པོ་ཅིག་ཞུ་དགོས་ཡ་རུ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཕྱོགས་གཅིག་ནས་ངའི་རེ་བ་དེ་ཅིག་རྣམ་པ་ལྷན་རྒྱས་ཚོས་གནད་དོན་དེ་ཅིག་གསལ་པོ་རུ་ཅིག་མཁྱེན་ཐུབ་ཡ་རུ་དེ་འདྲ་ཅིག་གི་རེ་བ་རུ་ཅིག་རྒྱག་བསྡད་ཡོད། དེ་འདྲ་ཡིན་དུས་ཡང་ཅིག་མང་དྲགས་ན་ཡང་ཅིག་ཉོབ་ཡག་གི་ཉེན་ཁ་ཅིག་ཡོད་པ་ཡིན་དུས་ཙང་ནས་ད། ཉོབ་ཀྱི་ཡོད་མེད་ད་ངས་ཧ་གོ་མ་སོང་། དེ་ཡིན་ན་ང་རང་གི་རེ་བ་ལ་ཡང་མི་ཉོབ་པའི་རེ་བ་རུ་ཞུ། ད་སྤྱི་བཏང་གི་ད་ང་རང་ཚོ་བོད་ལ་ཡང་ཅིག་བསྟན་པ་སྔ་དར་ཕྱི་དར་བྱས་བྱས་དེ་འདྲའི་གི་དབྱེ་བ་ཕྱེ་ཡ་ཡོད་རེད་པ། ད་བསྟན་པ་སྔ་དར་ཕྱི་དར་གི་དབྱེ་བ་ཕྱེ་སྟངས་རབ་དེ་དེ་ཞུ་མི་དགོས་བྱས། གང་ལྟར་ཡང་ད་བསྟན་པ་ཕྱི་དར་གི་སྐབས་ལ་ཡང་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད། དེ་བཞིན་དུ་ཕོ་བྲང་ཞི་བ་འོད། ཨ་ནི་དེ་བཞིན་དུ་ལོ་ཙཱ་བ་རིན་ཆེན་བཟང་པོ། ད་ནང་བཞིན་གྱི་མགོན་ལྐུགས་པ་ལྷ་སྲས་ལ་སོགས་པ། དེ་འདྲའི་གི་ད་ཅིག་བོད་ཀྱི་མཁས་པ་མང་པོ་ཅིག་གིས་སྔགས་ལོག་སུན་འབྱིན་གྱི་བསྟན་བཅོས་ཟེར་ནའང་འདྲ་འདུག་ཡི་གེ་མང་པོ་ཅིག་གནང་ཡོད་རེད། ད་སྔགས་ལོག་སུན་འབྱིན་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྐབས་དེ་དུས་ཙ་ནས་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་བྱས་བྱས་དེ་འདྲ་ཅིག་ཁག་བཏགས་ས་རེད་པ། དེ་གསང་སྔགས་ལ་ཁག་བཏགས་ནས་ད་ཅིག་སྤྱོད་པ་མ་རུངས་པ་མང་པོ་ཅིག་བྱས་བསྡད་ཡག་ཅིག་གི་གནས་ཚུལ་ཅིག་སྐབས་དེ་དུས་ཙ་ནས་བོད་ལ་ཡང་ཤུགས་ཆེན་པོ་བྱུང་བ་ཡིན་དུས་ཙ་ནས་དེ་གའི་དེ་ལ་ཡང་ཕར་ཅིག་དགག་པ་རྒྱག་ཡག་དང་དེ་འདྲས་ཀྱི་ཅིག་གསང་སྔགས་ལོག་པར་སྤྱོད་པ་དེ་གའི་དེ་མར་ཟློག་ཡག་གི་ཆེད་དུ་ཨ་ནི་ཁོ་རང་ཚོས་ཀྱི་ཡི་གེ་མང་པོ་ཅིག་བྲིས་གནང་ཡོད་རེད། ད་ཡིན་ན་ཡང་སྐབས་དེ་དུས་ཙ་ནས་ཅིག་གསང་སྔགས་རྙིང་མ་དང་གསང་སྔགས་གསར་མ་ཟེར་ཡག་གི་དབྱེ་བ་དེ་ད་ལྟ་ནང་བཞིན་གྱི་དབྱེ་བ་གསལ་པོ་འདི་འདྲ་ཅིག་མེད་པ་བྱས། ད་ག་ནང་བཞིན་ཁོ་རང་ཚོས་ཀྱི་ཡི་གེ་དེ་འདྲའི་བྲིས་དགོས་ཡག་གི་དགག་བྱ་གཙོ་བོ་དེ་ཡང་སྐབས་དེ་དུས་ཙ་ནས་ཅིག་སྦྱོར་སྒྲོལ་ལ་སོགས་པའི་གི་གསང་སྔགས་ལོག་པར་སྤྱོད་པ་དེ་ཚོ་དགག་གནང་གི་ཡོད་རེད་པ། མ་གཏོགས་གསང་སྔགས་དགག་གནང་གི་ཡོད་མ་རེད། གསང་སྔགས་ལོག་པར་སྤྱོད་པ་དེ་ཚོ་དགག་གནང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙ་ནས། གསང་སྔགས་ལོག་པར་སྤྱོད་པ་དེ་ཚོ་ཡིན་པ་ཡིན་ན་གསང་སྔགས་གསར་མའི་ཆ་ནས་ཡིན་ན་ཡང་དགག་དགོས་ཡ་ཅིག་རེད་ལ། གསང་སྔགས་རྙིང་མའི་ཆ་ནས་ཡིན་ན་ཡང་དགག་དགོས་ཡ་ཅིག་ཡིན་པ་ཡིན་དུས་ཙ་ནས། ཁོ་རང་ཚོས་ཀྱི་དེ་འདྲ་དེ་སྔགས་ལོག་པ་དེ་ཚོ་ལ་ཡང་དགག་པ་བསྐྱོན་པ་དེ་ཙམ་ཞིག་གིས་སྔ་འགྱུར་རྙིང་མ་ལ་ཡང་དགག་པ་བསྐྱོན་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་ན་ཕལ་ཆེར་འགྲིག་གི་ཡོད་མ་རེད་བསམ་དྲན་འདུག་སྤྱིར་བཏང་གི་ང་རང་ཚོ་ཇོ་བོ་རྗེ་ད་བོད་ལ་ཡང་ཕེབས། ད་སྐབས་དེ་དུས་ཙ་ནས་བོད་ལ་ཡང་ད་ཅིག་གཙུག་ལག་ཁང་ཆེ་ཤོས་འདྲ་པོ་ཅིག་དེ་བསམ་ཡས་ཆགས་བསྡད་ཡོད་རེད་པ། བསམ་ཡས་ལ་ཕེབས་ནས་ད་ཁོང་བསམ་ཡས་ལ་ག་ལ་གང་འཚམ་རྒྱུན་རིང་པོ་ཅིག་བཞུགས་རེད། བསམ་ཡས་ལ་བཞུགས་པའི་སྐབས་ལ་ཡ་ད་བསམ་ཡས་ལ་ཡ་སྐབས་དེ་དུས་ཙ་ནས་དཔེ་མཛོད་ཡོད། དཔེ་ཆ་བཞག་སའི་དཔེ་མཛོད་དེ་རེད། དེའི་ནང་ལོགས་ལ་དཔེ་མཛོད་ནང་ལོགས་ལ་ཡ་སྔར་ ཇོ་བོ་རྗེ་གིས་རྒྱ་གར་ལ་ཡང་བཞུགས་པའི་སྐབས་ལ་ཡང་མཇལ་མ་མྱོང་བའི་གསང་སྔགས་ཀྱི་སྐོར་གྱི་རྒྱ་དཔེ་མང་པོ་ཞེ་པོ་ཅིག་བོད་ཡིག་གི་དཔེ་ཆ་མ་རེད་ད། རྒྱ་དཔེ་མང་པོ་ཞེ་པོ་ཅིག་ཡོད་པ་ཅིག་གཟིགས་པ་རེད། དེ་གཟིགས་དུས་ཙང་ནས་ཇོ་བོ་རྗེ་ཞེ་དྲག་ཧ་ལས། ག་རེ་ཟེར་ན། ད་ཁོང་རྒྱ་གར་ལ་བཞུགས། རེད་པ། རྒྱ་གར་ལ་སློབ་གཉེར་གནང་། དེ་འདྲའི་བཞུགས་བསྡད་མཁན་ཅིག་གིས། ད་བོད་ལ་སླེབས་དུས་ཙང་བོད་ཀྱི་མཐའ་འཁོབ་ལུང་པ་འདི་འདྲ་ཅིག་ནང་ལོགས་ལ་རྒྱ་དཔེ་མང་པོ་འདི་འདྲ་ཅིག་ཡོད་པ་གཟིགས་དུས་ཙང་ནས་ཨ་ནི་ཧ་ལས་པ་རེད། ཧ་ལས། ཨ་ནི་བོད་ཀྱི་བཙན་པོ། བོད་ཀྱི་སྔར་གྱི་ད་ཅིག་བཙན་པོ་དེ་ཚོའི་གི་བྱས་རྗེས་ལ་ཡང་དཔེ་ཐུགས་ཤིན་ཏུ་ཡིད་རངས་པོ་རུ་བྱུང་བྱས། ད་བོད་ཀྱི་བཙན་པོ་དེ་ཚོ་བྱང་ཆུབ་སེམས་དཔའ་རང་རེད་འདུག་བྱས་བྱས་དེ་འདྲའི་གི་བསྔགས་བརྗོད་གནང་། དེ་འདྲའི་བསྔགས་བརྗོད་གནང་ཡོད་ཀྱི་ལོ་རྒྱུས་ང་རང་ཚོའི་གི་ཇོ་བོའི་གི་རྣམ་ཐར་ནང་ལོགས་ལ་ཡང་བྲིས་ཤག་ད་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐབས་དེ་དུས་ཙང་བསམ་ཡས་ལ་ཡ། གསང་སྔགས་ཀྱི་རྒྱ་དཔེ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་དེ་མཚོན་ཐུབ་པ་རེད། ད་ག་ནང་བཞིན་ཕྱིས་སུ་ཁྲོ་ཕུ་ལོ་ཙཱ་བ་ཟེར་ཅིག་ད་ང་ཚོ་ཁྲོ་ཕུ་བཀའ་བརྒྱུད་ཀྱི་ཁྲོ་ཕུ་ལོ་ཙཱ་བ་ཟེར་ཅིག་ད་སྐད་གྲགས་ཆེན་པོ་ཅིག་ཡོད་རེད་པ། ཁོང་གིས་བསམ་ཡས་ནང་ལོགས་ནས་ཁོང་གིས་རྒྱ་དཔེ་ཞིག་རྙེད་པ་རེད། རྒྱ་དཔེ་དེ་ག་རེ་རེད་ཟེར་ན། རྒྱུད་གསང་བ་སྙིང་པོའི་རྒྱ་དཔེ། ད་རྒྱུད་གསང་བ་སྙིང་པོ་དེ་རྙིང་མའི་གི་རྩ་ཆེན་པོ་ཞེ་པོ་བརྩི་གནང་གི་ཡོད་རེད། ད་ཁུངས་གཏུགས་ས་རུ་གཅིག་རེད་པ། རྒྱུད་གསང་བ་སྙིང་པོའི་རྒྱ་དཔེ་རྙེད་ནས། ཨ་ནི་དེ་རྒྱ་དཔེ་རྙེད་པ་དེ་ཁོང་གིས་མི་གཅིག་བརྒྱུད་ནས་བཅོམ་ལྡན་རིག་རལ་ལ་ཡར་ཕུལ། བཅོམ་ལྡན་རིག་རལ་ལ་ཕུལ་ཡོང་དུས་ཙང་ནས་ཨ་ནི་ཁོང་གིས་རྒྱ་དཔེ་དེ་གཟིགས་ཡོང་དུས་ཙང་ནས། འོ་ད་རྙིང་མ་ཟེར་ཡ་དེ་དངོས་གནས་དྲང་གནས་ཁུངས་ཐུབ་ལུང་ཐུབ་འདྲ་པོ་ཅིག་རེད་ཤག་ཅེས་བྱས་ཐུགས་ཡིད་ཆེས་ནས། ཨ་ནི་གསང་སྙིང་སྒྲུབ་པ་རྒྱན་གྱི་མེ་ཏོག་ཟེར་ཡ་དེ་མཛད་པ་རེད། ད་དེའི་ཕྱག་དཔེ་དེ་དེང་སང་ཕྱག་དཔེ་ངོ་མ་དེ་དེང་སང་ཕལ་ཆེར་རག་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་ས་རེད། དེ་ནས་ད་ག་ནང་བཞིན་གྱི་ད་ང་ཚོའི་བོད་ཡིག་གི་ཐོག་ལ་ཡ་རྒྱ་གར་ནས་ཚུར་བསྒྱུར་བཞག་པའི་གི་རྒྱ་འགྲེལ་མང་པོ་ཅིག་ཡོད་རེད་པ། མདོ་ཡི་འགྲེལ་པ་ཡིན་ན་ཡང་ཡོད་རེད། སྔགས་ཀྱི་འགྲེལ་པ་ཡིན་ན་ཡང་ཡོད་རེད། ད་དེའི་ནང་སྔགས་ཀྱི་འགྲེལ་པའི་ནང་ལོགས་ལ་གསང་འདུས་ཡེ་ཤེས་ཞབས་ལུགས་ཀྱི་རྒྱ་འགྲེལ། བི་ཤྭ་མི་ཏྲ་ཟེར་གྱི་མཛད་བཞག་པ་དེ་འདྲའི་གི་ད་རྒྱ་འགྲེལ་ཅིག་ཡོད། དེའི་ནང་ལོགས་ལ་ཡང་རྒྱུད་གསང་བ་སྙིང་པོའི་གི་ལུང་ཁ་ཤས་ད་ལུང་མང་པོ་ཅིག་དྲངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གསང་སྙིང་གི་རྒྱུད་འདི་ད་རྒྱ་གར་ནང་ཅིག་ཡོད་དགོས་ཡག་འདྲ་པོ་ཅིག་དང་། དེ་ཡོད་པའི་སྒྲུབ་བྱེད་འདྲ་པོ་ཅིག་ད་ག་ལ་གང་འཚམ་ཡོད་བསྡད་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་ཤག་ད་ཡིན་ན་ཡང་གསང་སྙིང་གི་ནང་ལོགས་ལ་ཡ་མ་རྒྱུད་གསུངས་པའི་སྐབས་ལ། ཅིག་དཔེར་ན་ད་ནམ་རྒྱུན་རྒྱུད་མང་པོ་ཅིག་ནང་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཅེས་གསུང་གི་རེད་པ། ད་ཡིན་ན་དེའི་ནང་ལ་འདི་སྐད་བདག་གིས་ཐོས་པ་ཟེར་ཡ་དེ་མེད་པ་བྱས་བྱས་འདི་སྐད་བདག་གིས་བཤད་པ་བྱས་བྱས་འོ་ད་དེ་འདྲས་གསུངས་པ་དང་གསུང་ཡ་འདྲ་པོ་དང་། ད་ནང་བཞིན་གཞི་ཚད་མེད་པ་གསུང་ཡ་འདྲ་པོ་དང་། ད་ནང་བཞིན་ནམ་རྒྱུན་དུས་གསུམ་གསུངས་པ་མ་གཏོགས་པའི་དུས་བཞི་ཟེར་ཡག་གི་ཐ་སྙད་དེ་ཞེ་དྲག་མེད་པ་ཡིན་ན་ཡང་ད་གསང་སྙིང་གི་ནང་ལོགས་ལ་དུས་བཞི་གསུངས་པ་འདྲ་པོ་དང་། ད་ནང་བཞིན་དཀྱིལ་འཁོར་གྱི་གཙོ་བོ་རྡོ་རྗེ་སེམས་དཔའ་ཡིན་པ་གསུངས་པ་འདྲ་པོ། ད་དེ་འདྲས་ཀྱི་ཡང་ནམ་རྒྱུན་གྱི་ཅིག་གསར་མའི་གི་རྒྱུད་དེ་ཚོ་དང་མི་འདྲ་བ་འདྲ་པོ་ཅིག་དེ་འདྲའི་གསུང་སྟངས་མི་འདྲ་ཡོད་པ་ཡིན་དུས་ཙང་ད་དེ་ལ་ཡང་མཁས་པ་ཁ་ཤས་ཀྱིས་གསང་སྙིང་གི་རྒྱུད་དེ་ཡང་རྒྱུད་ཡང་དག་རེད་མི་འདུག་བྱས་བྱས་ད་དེ་འདྲས་ཀྱི་སྐྱོན་བརྒྱབ་ནས་ལོག་པའི་སྐྱོན་བཞི་ཟེར་ཡ་ཅིག་ད་དེ་འདྲས་ཀྱི་སྐྱོན་བགྲང་ཡ་ར་དེ་འདྲས་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་དངོས་གནས་བྱས་པ་ཡིན་ན་གསར་མའི་རྒྱུད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ད་ལྟ་གསང་སྙིང་གི་རྒྱུད་ནས་གསུངས་པ་ནང་བཞིན་དེ་འདྲས་ཀྱི་འགྲེལ་བཤད་རྒྱག་རྒྱུ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་དེ་འདྲས་ཀྱི་ཡང་ཅིག་གསུང་སྟངས་མི་འདྲ་བ་ཙམ་ཞིག་གིས་ཨ་ནི་ཚད་མ་མ་ཡིན་པ་དང་ཁུངས་ཐུབ་མ་ཡིན་པ་སྒྲུབ་ཐུབ་ཡ་དེ་དེ་ཁག་པོ་རེད། ད་ག་ནང་བཞིན་གྱི་ད་ང་རང་ཚོ་བོད་ཀྱི་ད་ལྟ་བཀའ་བསྟན་གྱི་དཀར་ཆག་ནང་ལོགས་ལ་ད་དཀར་ཆག་རྙིང་ཤོས་འདྲ་པོ་དེ་དཀར་ཆག་རྣམ་པ་གསུམ་ཞེས་གསུང་གི་ཡོད་རེད་པ། དཀར་ཆག་འཕང་ཐང་མ་དང་དཀར་ཆག་ལྡན་དཀར་མ་དང་དཀར་ཆག་མཆིམས་ཕུ་མ་ཞེས་གསུང་གི་ཡོད་རེད་པ། ད་འདི་བསྟན་པ་སྔ་དར་སྐབས་ཀྱི་དཀར་ཆག་རྙིང་པ་ཆགས་རེད། ད་དཀར་ཆག་མཆིམས་ཕུ་མ་དེ་དེང་སང་མཇལ་ཡ་ཡོད་མ་རེད། གཞན་དག་གཉིས་པོ་དེ་དེང་སང་མཇལ་ཡ་ཡོད་རེད། དེ་ནས་ད་དཀར་ཆག་འཕང་ཐང་མའི་ནང་ལོགས་ལ་གཟིགས་པ་ཡིན་པ་ཡིན་ན། ཨ་ནི་སྒྱུ་འཕྲུལ་སྡེ་བརྒྱད་དང་། གསང་སྙིང་གི་འགྲེལ་པ་ཉི་འོད་སེང་གེས་མཛད་པ་དང་སངས་རྒྱས་གསང་བས་མཛད་པ་དེ་ཚོ་ཡོད་བྱས་བྱས་དཀར་ཆག་འཕང་ཐང་མའི་ནང་ལོགས་ལ་བྲིས་བཞག་ཡོད་རེད། ད་ག་ནང་བཞིན་གྱི་སྐུ་གསུང་ཐུགས་ཀྱི་རྒྱུད་གསུམ་ཟེར། ལྕེ་བཀྲ་ཤིས་ཀྱིས་བསྒྱུར་བཞག་པ་དེ་ཚོ་ཡིན་པས་ན་ཡང་དཀར་ཆག་འཕང་ཐང་མ་ཟེར་ཡ་དེ་དང་དཀར་ཆག་ལྡན་དཀར་མ་ཟེར་ཡ་གཉིས་ཀའི་ནང་ལོགས་ལ་ཡང་འཁོད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་བསྟན་པ་སྔ་དར་གྱི་སྐབས་ལ་ཡང་ཅིག་རྙིང་མའི་གི་ད་རྒྱུད་ད་ཕྱིས་སུ་རྙིང་མའི་གི་རྒྱུད་ཡིན་གསུང་ཡ་རེད། དེ་ཚོ་མང་པོ་ཅིག་བསྟན་པ་སྔ་དར་གྱི་སྐབས་ལ་ཡོད་པ་ཅིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་བོད་ལ་ཡང་ཕེབས་པའི་གི་རྒྱ་གར་གྱི་པཎ་ཆེན་སྨྲི་ཏི་ཛྙཱ་ན་དང་། ད་ག་ནང་བཞིན་བོད་ཀྱི་ལོ་ཙཱ་བ་སྐད་གྲགས་ཅན་ལོ་ཆེན་རིན་ཆེན་བཟང་པོ་གཉིས་ཀའི་གི་རྙིང་མའི་ཆོས་སྐོར་དེ་འདྲའི་ཁ་ཤས་བོད་སྐད་ནང་ལ་བསྒྱུར་ཡོད་རེད་བྱས་བྱས། དེ་གསུང་མཁན་དེ་སུ་རེད་ལབ་ཡིན་ན། བཅོམ་ལྡན་རིག་རལ་གྱིས་གསུངས་པ་རེད། བཅོམ་ལྡན་རིག་རལ་ཟེར་ཡ་དེ་ད་ག་སེ་ཅིག་ག་རེ་ཞུ་བས། བོད་ཀྱི་མཁས་པ་ཡིན་པ་ཙམ་མ་ཡིན་པ། ཁོང་བཀའ་བསྟན་ལ་ཡང་མཁྱེན་རྒྱ་ཆེན་པོ་ཡོད་མཁན་གྱི། བོད་ཀྱི་ད་ལྟ་དེ་ཅིག་ག་རེ་བཀའ་བསྟན་ལ་ཡང་ཞིབ་འཇུག་དང་དེ་ཕྱོགས་སྒྲིག་བྱེད་མཁན་མི་སྣ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཁོང་གིས་འདི་འདྲ་ཅིག་གསུངས་ཡོད་རེད། ད་ག་ནང་བཞིན་གྱི་འཇམ་མགོན་ས་སྐྱ་པཎྜི་ཏས་ཀྱིས་རྒྱ་གར་གྱི་དཔེ་ནས་ཚུར་བསྒྱུར་བཞག་པའི་གི་ཕུར་པའི་རྩ་རྒྱུད། དེ་འདྲས་ཡོད་པ་དང་། ད་ག་ནང་བཞིན་གྱི་ཐར་ལོ་ཉི་མ་རྒྱལ་མཚན་ཁོང་བལ་པོ་ལ་ཡང་ཕེབས་པའི་སྐབས་ལ་ཡང་ཁོང་གིས་བལ་པོ་ལ་ཡང་ཨ་ནི་ཕུར་པའི་གི་རྒྱ་དཔེ་ཅིག་མཇལ་བྱུང་བྱས་བྱས་དེ་འདྲས་གསུངས་འདུག་ག། དེའི་ཆ་ནས་བྱས་པ་ཡིན་ན་ཡང་ཅིག་ད་ལྟ་སྔ་འགྱུར་རྙིང་མའི་ཆོས་སྐོར་དུ་གཏོགས་པ་དཔེར་ན་ཕུར་པ་དང་ཕུར་པའི་གི་ཆོས་དེ་ཚོ་ཡིན་ན་ཡང་སྔོན་མ་ནས་ཅིག་རྒྱ་གར་ལ་ཡོད་པ་ཅིག་དེ་འདྲ་ཅིག་ཡིན་པ་ཅིག་སྒྲུབ་ཐུབ་ཡག་འདྲ་པོ་ཅིག་ཡིན་ས་རེད། ད་ནང་བཞིན་ད་ཕྱིས་སུ་ཏུན་ཧོང་བྲག་ཕུག་ནས་ཐོན་པའི་གི་ད་བོད་ཀྱི་ག་རེ་ཞུ་དགོས་རེད། དུས་རབས་ཕལ་ཆེར་དགུ་པ་བཅུ་པ་ཡན་ཆོད་ཀྱི་ད་དེ་འདྲས་ཀྱི་ཡིག་ཆ་མང་པོ་ཞིག་ཐོན་ཡོད་རེད་པ། ད་དེའི་ནང་ལོགས་ལ་ཡང་སངས་རྒྱས་སྦས་པའམ་ཡང་ཁ་ཤས་ཟེར་ན་ད་སངས་རྒྱས་གསང་བ་རེད་གསུང་གི་ཡོད་རེད། འོ་ད་དེ་གི་མཛད་བཞག་པའི་རྫོགས་ཆེན་སྐོར་གྱི་ཡིག་ཆ་རྙིང་པ་ཞིག་མིང་ལ་ཡང་སྦས་པའི་སྒོམ་བྱུང་གསུངས་འདུག་ག། འོ་ད་དེ་འདྲས་ཀྱི་ཡིག་ཆ་རྙིང་པ་ཅིག་བྱུང་ཡིན་པ་རེད། ད་ག་ནང་བཞིན་གྱི་ཏུན་ཧོང་གཏེར་ཡིག་ནང་ལོགས་ལ་ཕུར་པའི་རྒྱུད་ཀྱི་བྱུང་ཚུལ་གྱི་ལོ་རྒྱུས་ཅིག་ཡང་དེ་འདྲ་ཅིག་འདུག། དེ་འདྲ་ད་དེ་ལ་སོགས་པའི་གི་གང་ལྟར་དཔྱད་གཞིའི་གི་ཡིག་ཆ་མང་པོ་ཡོད་པ་ཅིག་དང་། ཨ་ནི་ཅིག་བསམ་བློ་གཏོང་ས་མང་པོ་ཅིག་ཡོད་པ་ཡིན་དུས་ཙང་ནས། ད་དེ་ཚོ་ལ་ཡང་བརྟག་དཔྱད་དེ་ཞིབ་འཇུག་མ་བྱས་པ་བྱས་བྱས། ལམ་སང་ཅིག་རྙིང་མའི་རྒྱུད་དེ་གི་དེ་བྱས་རྫུན་མ་རེད་བྱས་བྱས་བཤད་བཞག་པ་ཡིན་ན། མ་འགྲིག་པ་འདྲ་པོ་ཅིག་དེ་འདྲ་ཆགས་བསྡད་ཡོད། སྤྱིར་བཏང་གི་ཅིག་རྫོགས་པ་ཆེན་པོའི་གི་སེམས་ཀློང་མན་ངག་གི་ཆོས་སྐོར་དེ་གི་དེ། རྒྱ་གར་ལ་ཕལ་ཆེར་ཅིག་ཡོངས་གྲགས་འདྲ་པོ་ཅིག་ཡོད་ས་མ་རེད། ཡིན་ན་ཡང་། ད་ཡོངས་གྲགས་མེད་པ་ཙམ་ཞིག་གིས་ཡང་དེ་ཡང་དག་པ་མ་རེད་ཅེས་ལབ་ཐུབ་ཡ་ཁག་པོ་རེད། ག་རེ་རེད་ལབ་ཡིན་ན། བསྐལ་པ་སྔ་མོ་རྒྱ་གར་ལ་ཡ་ཅིག་སྔགས་ཀྱི་ཉམས་ལེན་བྱེད་པའི་སྐབས་ལ་སྔགས་ཀྱི་ཉམས་ལེན་དེ་ཤིན་ཏུ་སྦས་པའི་སྒོ་ནས་གསང་བའི་ཐོག་ནས་ཉམས་ལེན་བྱས་པ་མ་གཏོགས་པའི་དེང་སང་ནང་བཞིན་བྱེད་པའི་ཁྲོམ་བསྒྲགས་བྱས་ནས་ཚང་མ་ཤོག་དབང་གནང་གི་ཡོད་དེ་འདྲའི་ལུགས་སྲོལ་ཡོད་མ་རེད། རེད་པ། ད་དེང་སང་ད་ཅིག་གི་ཁྱབ་བསྒྲགས་ལ་ད་འདྲ་མི་འདྲ་བྱས་ཚར་ད། ད་ཁྱེད་རང་ཚོ་དེ་ཡིག་ཚད་ལོན་ཡིག་ཚད་དེ་སློབ་གྲྭ་ཕྲུ་གུ་ཡིག་ཚད་ལོན་འདོད་ཡོད་མཁན་དེ་ཚོ་ཡིན་དེ་འདྲ་ཡོད་པ་ཡིན་ན་འཇམ་དཔལ་དབྱངས་དབང་གནང་གི་ཡོད། ཁྱེད་རང་ཚོ་ཤོག། ཨ་ནི་ཚོང་པ་ཚོང་ཡག་པོ་འགྲོ་དགོས་བསམ་གྱི་འདུག་ན་དེ་རིང་ཛམ་བྷ་ལའི་དབང་གནང་གི་ཡོད། ཁྱེད་རང་ཚོ་ཤོག་ཟེར་བྱས་ད་དེ་འདྲ་པོ་ཅིག་ལབ་བསྡད་ཡོད་རེད་ད། ཚིག་ད་དེ་འདྲས་མ་རེད་དེ་ད་དེ་འདྲ་པོ་འདྲ་པོ་ཅིག་ལབ་བསྡད་ཡོད། ཡིན་ནའི་བསྐལ་པ་སྔ་མ་དེ་འདྲས་མ་རེད། གསང་ཞིང་སྦས་པའི་སྒོ་ནས་མིས་ཧ་གོ་ཡོང་བསམ། སྐྲག་ནས། ཨ་ནི་ག་རེ་ཞུ་རེད་གཟབ་གཟབ་བྱས་ནས་འོ་ད་འདི་འདྲས་བྱས་བྱས་དབང་གནང་དགོས་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཡོངས་གྲགས་མེད་པ་ཙམ་ཞིག་གིས་རྒྱ་གར་ལ་ཡོད་མ་རེད་ཅེས་ལབ་ཐུབ་ཡ་དཀའ་ལས་ཁག་པོ། རྒྱ་གར་ལ་ཡོངས་གྲགས་མེད་པ་ཡིན་ན་ལྐོག་ལྐོག་སུད་སུད་དེ་འདྲས་ལ་ཡོད་ཆོག་གི་རེད་པ། ད་ད་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བུ། སྐབས་དེ་དུས་རྒྱ་གར་གྱི་སྔགས་ཀྱི་སློབ་གཉེར་བྱེད་སའི་ལྟེ་གནས་དེ་ག་པར་ཆགས་བསྡད་ཡོད་རེད་ཟེར་ན་བི་ཀྲ་མ་ཤི་ལ་ཆགས་བསྡད། བི་ཀྲ་མ་ཤི་ལའི་མཁན་པོ་དེ་ཁོང་རེད། ད་ག་ནང་བཞིན་གྱི་དེ་ཙམ་དུ་མ་ཟད་པའི་སྐབས་དེ་དུས་ཀྱི་རྒྱ་གར་གྱི་གཙུག་ལག་ཁང་གལ་ཆེན་པོ་མང་པོ་ཅིག་གི་བདག་པོའམ་ལྡེ་མིག་དེ་ཁོང་གི་ལག་པར་སྤྲད་ཡོད་རེད། དེ་འདྲ་གསུངས་འདུག་ག། དེའི་རྒྱུ་མཚན་ལ་བརྟེན་ནས། ད་དེ་འདྲ་བོའི་གི་ཅིག་ག་རེ་ཞུ་བའི་སྐབས་དེ་དུས་རྒྱ་གར་གྱི་ནང་ལོགས་ལ་ཡོད་བསྡད་པའི་ཅིག་གསང་སྔགས་ཀྱི་ཆོས་སྐོར་དེ་གི་དེ་ལ་མཁྱེན་རྒྱ་ཆེན་པོ་ཡོད་བསྡད་པའི་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལྟ་བུས་ཀྱང་རྒྱ་གར་ལ་མེད་པའི་སྔགས་རྒྱུད་ཀྱི་རྒྱ་དཔེ་མང་པོ་ཅིག་བོད་དཔེ་མ་རེད་ད། བོད་དཔེ་ཡོད་ན་ད་ག་ཡང་བོད་པས་བཟོས་ཞེས་ལབ་ཆོག་རེད། རྒྱ་དཔེ་མང་པོ་ཞེ་པོ་ཅིག་ཡོད་པ་ཅིག་ད་ག་རེ་ཞུ་བས། བསམ་ཡས་ལ་གཟིགས་པ་ཡིན་དུས་ཙང་ནས་ད་དེ་དུས་ཙང་ནས་ཁོང་གིས་གསུངས་འདུག་ག། འདི་ཕལ་ཆེར་སློབ་དཔོན་པདྨའི་གི་རྫུ་འཕྲུལ་གྱིས་ཕལ་ཆེར་གནས་གཞན་དག་ནས་གདན་དྲངས་པ་ཡིན་གྱི་རེད་མ་གཏོགས། འདི་འདྲའི་ངས་སྔོན་མ་འདི་འདྲའི་རྩ་ནས་མཇལ་མ་མྱོང་། སྤྱིར་བཏང་གི་གསང་སྔགས་འདི་ལ་མཐའ་ཞིག་མི་འདུག་གསང་སྔགས་འདི་གི་འདི་ལ་ཅིག་རྫོགས་འགྲོ་ཡ་དེ་ཅིག་ག་རེ་ཞུ་བ་དེ། དཔེ་ཆ་དེ་རྒྱུད་འདི་གི་དེ་རྫོགས་འགྲོ་ཡ་གང་ཡང་མི་འདུག་གསུངས་བྱས། སྔར་ཡིན་ན་ཁོང་གིས་གསང་སྔགས་ལ་ང་མཁས་པོ་ཡོད་བསམ་ཡ་ར་བ་དེ་འདྲའི་ཅིག་གི་ང་རྒྱལ་འདྲ་པོ་ཅིག་ཏོག་ཙམ་ཡོད་པ་འདྲ། ད་ཡིན་ནའི་ད་དེ་གི་དེ་གི་དཔེ་ཆ་དེ་གཟིགས་ཚར་བའི་རྗེས་ལ་ང་རྒྱལ་ཆག་ནས། འོ་ད་དངོས་གནས་དྲང་གནས་གསང་སྔགས་ཟེར་བསམ་གྱིས་མི་ཁྱབ་པ་རེད་འདུག་ཟེར་དེ་འདྲའི་གི་ཅིག་དགོངས་པ་བཞེས་དགོས་ཡ་ཅིག་བྱུང་བ་རེད་ཟེར་ལབ་དགོས་རེད་བ། དེ་ལ་བལྟས་པ་ཡིན་ན་གསང་སྔགས་ལ་བསམ་ཡས་ལ་སྐབས་དེ་དུས་ཙང་ནས་རྒྱ་གར་ལ་མེད་པའི་སྔགས་ཀྱི་རྒྱ་དཔེ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་དང་། ད་ག་ནང་བཞིན་རྫོགས་ཆེན་གྱི་རྒྱུད་སྣ་ཚོགས་པ་ཡང་ཡོད་ཆོག་པའི་ད་དེ་འདྲས་ཀྱི་ཅིག་ཚོད་དཔག་བྱེད་ཐུབ། ཡང་ཕྱིས་སུ་མཁས་པ་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་རྙིང་མའི་རྒྱུད་འདི་ཚོ་ཡང་དག་མ་རེད། རྒྱུ་མཚན་ག་རེ་ཟེར་ན། གསར་མའི་རྒྱུད་འདི་ཚོའི་བཤད་སྟངས་དང་རྙིང་མའི་རྒྱུད་འདི་ཚོའི་བཤད་སྟངས་འདི་ཚོ་འདྲ་གི་མི་འདུག་དེའི་ཆ་ནས་ཨ་ནི་ཡང་དག་མ་རེད་གསུང་མཁན་དེ་འདྲ་ཡོང་བསྡད་ཡོད། ད་དེ་འདྲས་གསུངས་པ་ཡིན་ན་ཏོག་ཙམ་ཁག་པོ་ཡོད་ཀྱི་རེད་བསམ། ག་རེ་རེད་ཟེར་ན། དཔེ་ཆ་བཞག་པ་ཡིན་ན། སྔགས་ཀྱི་བཤད་སྲོལ་དེ་ཚོ་ཡིན་པས་ན་མདོ་ཕ་རོལ་ཏུ་ཕྱིན་པའི་བཤད་སྲོལ་དང་མཐུན་གྱི་མ་རེད། ཡིན་ན་ཡང་མདོ་ཕ་རོལ་ཏུ་ཕྱིན་པའི་བཤད་སྲོལ་དང་མི་མཐུན་པ་ཙམ་ཞིག་གིས་སྔགས་དེ་ཡང་དག་པ་མ་རེད་ཅེས་ང་ཚོས་ལབ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཕྱོགས་མང་པོ་ཞིག་ནས་ཐུགས་བསམ་མ་བཞེས་པ་བྱས། བཀག་ཅི་ཐུབ་གང་ཐུབ་གནང་བཞག་ན་མཐའ་མ་དེ་ལ་འགྲམ་ལྕག་སོ་སོའི་སྒང་ལ་ཕོག་ཡག་གི་ཉེན་ཁ་ཅིག་འདུག་ག་དེ་འདྲ་ཡིན་དུས་ཙང་ནས་ད་ཕྱོགས་མང་པོ་ཞིག་ནས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ང་རང་གི་འདུག་སེ་ཕར་བལྟས་པ་ཡིན་ན། སྤྱིར་བཏང་གི་ཅིག་ཆོས་བརྒྱུད་ཅིག་ཡང་དག་པ་རེད་དང་མ་རེད། ཁུངས་བཙུན་དང་མ་བཙུན་ཟེར་ཡ་དེ། ལྟ་གྲུབ་ཀྱི་ཆ་ནས་འགྲེལ་བཤད་རྒྱག་རྒྱུ་ཡོད་མེད་ཙམ་མ་ཡིན་པ། གཙོ་བོ་དེ་ག་པར་ཐུག་བསྡད་ཀྱི་འདུག་ཟེར་ན། བྱུང་བ་རིག་པ་དང་མཐུན་པའི་གི་ལོ་རྒྱུས་ཁ་གསལ་ཡོད་མེད། དེ་འདྲ་ཅིག་ལ་ཡ་རག་ལས་བསྡད་ཀྱི་འདུག་བསམ་དྲན། ད་ཡིན་ན་ཡང་སྤྱིར་བཏང་ཁ་སང་སྔོན་མ་ནས་ཞུས་ཚར་བ་རེད། ད་དེ་ང་ལ་ཚོར་བ་རྣོ་པོ་ཞེ་པོ་བྱུང་། བྱས་ཙང་ངས་ཡང་ནས་ཡང་དུ་ཞུ་དགོས་རྒྱུ་མཚན་དེ་ཡིན། གནའ་སྔ་མོའི་རྒྱ་གར་གྱི་མི་དེ་ཚོའི་གི་འདི་ཚོ་ལོ་རྒྱུས་ལ་དོ་སྣང་ཞེ་དྲག་གནང་མི་འདུག་བ། སྐབས་དེ་ད་སོ་སོའི་མིག་གིས་མཐོང་བ་ཙམ་གྱིས་འགྲིག་སྣང་ཤར། ད་ངས་མིག་ད་ལྟ་མཐོང་འདུག་ད་ངས་ག་རེ་བྱས་ནས་དྲན་འདུག་གོ་ར་བསམ་དྲན་གྱི་རེད་པ། ད་ང་རང་ཚོ་ད་ལྟ་དྲན་གྱི་རེད་པ། ད་དེ་སོ་སོའི་ག་རེ་ཞུ་མིག་གི་མདུན་ལ་ཡག་གོ་མཐོང་བསྡད་ཡ་དེ་ད་ལྟ་ད་ལྟ་བྱུང་མཐོང་བསྡད་ཀྱི་འདུག་དེ་འདྲས་ད་དེ་དྲན་ནས་ག་རེ་བྱ་དགོས། ང་དེ་རིང་ཁ་ལག་དེ་འདྲས་ཟས་པ་ཡིན་རེད་པ། ཨ་ནི་ཆུ་ཚོད་འདི་དུས་ཉལ་བ་ཡིན་བྲིས་དེ་ནས་ཆོག་ས་གི་མི་འདུག་བསམ་དྲན་གྱི་རེད་པ་ད། ཡིན་ན་ཡང་ད་དེ་ད་ལྟ་བལྟས་ན་ཆོ་ཡོད་མ་རེད་དེ། ཕྱི་རབས་ཀྱི་མི་དེ་ཚོ་ལ་བསམ་བློ་བཏང་ན་གལ་ཆེན་པོ་ཆགས་བསྡད་ཡོད། བྱས་ཙང་ད་རྒྱ་གར་མི་དེ་ཚོས་ཀྱི་སྐབས་དེ་དུས་སོ་སོའི་མིག་གིས་མཐོང་བ་ཙམ་གྱིས་འགྲིག་སྣང་བཞག་བསྡད་མ་གཏོགས་ཕྱི་རབས་ཀྱི་མི་དེ་ཚོའི་ཆེད་དུ་འགན་ཞེ་དྲག་འཁུར་མི་འདུག་བསམ། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལ་དཀའ་ངལ་ཆེན་པོ་འཕྲད། ག་རེ་ཟེར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་དུས་འཁྲུངས་པ་རེད། ག་དུས་འདས་པ་རེད་ཟེར། ཐ་ན་དེ་ཙམ་ལ་ཡང་ད་ང་ཚོ་ཅིག་ག་རེ་ཞུ་རྩོད་པ་ཐུག་བསྡད་ཡ་ནང་བཞིན་དེ་འདྲ་ཆགས་བསྡད། དེ་ལ་བལྟས་པ་ཡིན་མིན་ན། དེ་ལ་ལྟོས་པ་ཡིན་མིན་ན་ང་ཚོ་བོད་དེ་ཏོག་ཙམ་དྲག་ག་རུ་ཆགས། ལོ་རྒྱུས་ལ་ཏོག་ཙམ་དོ་སྣང་ཡོད། དོ་སྣང་ཆེ་རུ་ཆགས། ད་ཡིན་ན་ཡང་ང་རང་ཚོ་བོད་པ་ལ་ཡང་ད་དཀའ་ངལ་མང་པོ་བྱུང་། ལོ་རྒྱུས་ཀྱི་ཡིག་ཆ་ཆ་མ་ཚང་བའི་དཀའ་ངལ། དཔེར་ན་བསྟན་པ་སྔ་དར་གྱི་སྐབས་ཀྱི་ལོ་རྒྱུས་ཡིག་ཆ་ཤིན་ཏུ་དཀོན་པོ་ཡིན་པ་དང་། ད་ནང་བཞིན་བོད་སིལ་བུར་འཐོར་བའི་རྗེས་ལ་ཡང་དུས་ཚོད་གང་འཚམ་ཅིག་གི་རིང་ལ་དཔེ་ལོ་རྒྱུས་ཁོ་རང་ནག་ཁུང་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྔ་འགྱུར་རྙིང་མའི་གི་ལོ་རྒྱུས་ལ་ཡང་ཞིབ་འཇུག་བྱས་ལ་ཡིན་ན་ཡང་དཀའ་ངལ་ཆེན་པོ་ཞིག་འཕྲད། དཔེ་ཆ་བཞག་པ་ཡིན་ན། ཐུན་མོང་གི་སྣང་ངོ་དང་མཐུན་པའི། འཇིག་རྟེན་གྱི་སྤྱི་བཏང་སྤྱིའི་འགྲོ་སྟངས་དང་མཐུན་པའི་སློབ་དཔོན་རིན་པོ་ཆེ་གི་གུ་རུ་རིན་པོ་ཆེ་གི་རྣམ་ཐར་ཅིག་ཡོད་རེད་པས་ལབ་ཡིན་མིན་ན། ད་ཅ་ལས་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་བཞག་པའི་རྣམ་ཐར་རྒྱ་གར་མ་ཟེར་ཆོག་ད་དེ་ཐུན་མོང་གི་སྣང་ངོ་གཞི་བཞག་བྱས་བྱས་དེ་འདྲའི་བྲིས་གནང་བཞག་ཆོག་དེ་མ་གཏོགས་ཕལ་ཆེར་རྣམ་ཐར་གཞན་དག་མང་པོ་ཡོད་རེད། དེ་ནས་རྣམ་ཐར་མང་ཆེ་དེ་གཏེར་མ་ཆགས་བསྡད་ཡོད་རེད། གཏེར་མ་དེ་ཚོ་ཡིན་ན་ཡང་ནང་དོན་དེ་ཏིས་ཏིས་མི་མཐུན་པ། གཞི་ཚུལ་དེ་ཚོ་མི་མཐུན་པ་དེ་འདྲས་ཡོང་དེ། ད་ག་ནང་བཞིན་གྱི་སློབ་དཔོན་རིན་པོ་ཆེ་ད་ང་ཚོས་ནམ་རྒྱུན་ག་རེ་ལབ་བསྡད་ཡོད་རེད་ཟེར་ན། སློབ་དཔོན་རིན་པོ་ཆེ་དེ་དབུས་གཙང་ཙམ་དུ་མ་ཟད་པའི་གི་ཨ་ནི་ལྷོ་འབྲུག་དང་མདོ་ཁམས་སྟོད་སྨད་ལ་སོགས་པ་མདོར་ན་བོད་ཀྱི་ས་ཆ་པའི་སྦར་མཐིལ་ཙམ་མ་གཏོགས་མེད་པ་ཡིན་ན་ཡང་དེ་ལ་སློབ་དཔོན་རིན་པོ་ཆེ་ཞབས་ཀྱིས་མ་བཅགས་པ་མེད་ཟེར། སློབ་དཔོན་རིན་པོ་ཆེ་མ་ཕེབས་ས་དང་ཅིག་དང་རྫུ་འཕྲུལ་མ་བསྟན་ས་ཅིག་རྩ་ནས་མེད་པ་རེད་ཅིག་ང་ཚོས་ཤེས་ཏེ། ད་ག་ནང་བཞིན་གྱི་ཐ་ན་བོད་ལ་ཡང་སློབ་དཔོན་རིན་པོ་ཆེ་ག་ཚོད་བཞུགས་པ་རེད་བ། ཟླ་བ་ག་ཚོད་བཞུགས་པ་རེད། ལོ་ག་ཚོད་བཞུགས་པ་རེད་ཟེར་དེའི་སྐོར་ལ་ཡང་ད་ཡང་གསུང་སྟངས་མི་འདྲ་མང་པོ་ཡོད་པ་བྱས། ད་དེ་གི་དེ་གསུང་སྟངས་མི་འདྲ་མང་པོ་ཡོད་པ་དེ་རྒྱལ་རབས་ལོ་ཚིགས་ལ་ཚུར་སྒྲིག་དགོས་དུས་ད་དཀའ་ངལ་མང་པོ་ཅིག་འཕྲད་རེད། དེ་འདྲ་ཡིན་དུས་དེ་ཚོའི་སྐོར་ལ་ཡང་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་ཐར་གྱི་ཤན་ཕྱེ། རྒྱལ་རབས་ལོ་ཚིགས་དང་གུང་བསྒྲིགས། དེང་དུས་ཀྱི་བྱུང་བ་རིག་པ་དང་མཐུན་པའི་གི་ཞིབ་འཇུག་ཚད་ལྡན་གནང་དགོས་པ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་འདུག་བསམ་གྱི། ད་ག་ནང་བཞིན་ང་རང་ཚོ་གནུབས་སངས་རྒྱས་ཡེ་ཤེས་ཀྱིས་མཛད་བཞག་པའི་གི་བསམ་གཏན་མིག་སྒྲོན་ཟེར་ཞིག་དེ་འདྲའི་ཕྱག་དཔེ་ཞིག་འདུག་ག་དེ་ལ་ཡང་ང་ཚོས་དཔྱད་པ་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ག་རེ་རེད་ཟེར་ན་དེའི་ནང་ལོགས་ལ་ཡ། ཅིག་བསམ་གཏན་པའི་ག་རེ་ཟེར་བ་རེད། རྒྱ་ནག་ཧྭ་ཤང་ཟེར་ལབ་དགོས་རེད། ད་ནམ་རྒྱུན་བསམ་གཏན་པའི་གི་སྐོར་ཡིན་ན་ཡང་མང་པོ་ཅིག་གསུངས་ཡོད་རེད་ལ། རྫོགས་ཆེན་གྱི་ཆོས་སྐོར་ཡིན་ན་ཡང་མང་པོ་ཞིག་གསུངས་ཡོད་རེད། དེ་ལ་ཡང་ཞིབ་འཇུག་ཡག་པོ་གནང་བ་ཡིན་ན་ང་རང་ཚོ་བོད་པ་ཚོའི་གི་ལོ་རྒྱུས་ཐོག་ལ་ཡང་རྒྱ་ནག་ཧྭ་ཤང་གམ་བསམ་གཏན་པའི་ཆོས་ལུགས་ལ་ཡང་ལྟ་སྟངས་ནོར་འཁྲུལ་ཅན་ཟེར་ན་འདྲ་འདུག་གོ་བ་ནོར་བསྡད་པ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་དེ་ཚོ་གོ་ནོར་སེལ་ཡག་ལ་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཙམ་དུ་མ་ཟད་པའི་ཅིག་བསམ་གཏན་པའི་ལྟ་བ་དང་རྫོགས་ཆེན་གྱི་ལྟ་བའི་བར་དུ་གི་ཁྱད་པར་ག་འདྲ་ཡོད་པ་དང་། ད་ག་ནང་བཞིན་རྫོགས་ཆེན་གྱི་ལྟ་གྲུབ་ཀྱི་འཕེལ་རིམ་དེ་ཚོའི་ཐད་ལ་ཡིན་པ་ཡིན་ན་ཨ་ནི་བསམ་གཏན་མིག་སྒྲོན་དེ་རིན་ཐང་བྲལ་བའི་གི་དཔྱད་གཞིའི་ཡིག་ཆ་རབ་ཞིག་ཆགས་བསྡད་འདུག་དེ་ནས་དེ་ལ་ངེས་པར་དུ་ཐུགས་སྣང་མཛད་དགོས་ཡ་རབ་ཞིག་རེད་ཤག་ད་ཡིན་ན་ཡང་ད་དེ་ལ་ཡང་ཞིབ་འཇུག་བྱས་ཡོང་དུས་ཙ་ན་དེ་ལ་ཡང་དང་པོ་དེ་ལ་གནུབས་ཁོ་རང་གི་གནུབས་སངས་རྒྱས་ཡེ་ཤེས་ཁོ་རང་གི་འཁྲུངས་འདས་ཀྱི་ལོ་ཚིགས་དེ་ཡང་ཅིག་ཐག་ཅིག་ཆོད་དགོས་འདུག་བ། ད་དེ་ལ་ཡང་བཤད་ཚུལ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཡིན་ན་ངས་འདུག་སེ་ཕར་བལྟས་པ་ཡིན་ན་མངའ་བདག་དཔལ་འཁོར་བཙན་གྱི་དུས་ལ་ཡང་བྱོན་པ་རེད་ཟེར་ཏེ་གཅིག་བྱས་ན་ཐད་ཆེ་བ་མེད་འགྲོ་བསམ་བསམ་རུ་འདུག་དེ་ཡིན་པས་ན་ད་གཙོ་བོ་མཁས་པ་རྣམ་པ་ཚོས་ཀྱི་དཔྱད་པ་ཞིབ་མོ་གནང་རོགས་ཞེས་ཞུ་ཡ་མ་གཏོགས་ཅིག་ངས་ཁ་ཚོན་བཅད་ནས་ཞུ་ཐུབ་ཡ་གང་ཡང་མི་འདུག་གང་ལྟར་ཡང་འདས་པའི་ལོ་རྒྱུས་ནང་ལོགས་ལ་སྔ་འགྱུར་རྙིང་མ་ལ་ཡང་ཅིག་དགག་པ་རྒྱག་མཁན་ཟེར་ན་འདྲ་འདུག་དེ་ལ་ཡང་དོགས་འདྲི་གནང་མཁན་མང་པོ་ཅིག་བྱུང་ཡོད། དེ་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ཅིག་བསྟན་པ་དག་ཐེར་ཡོང་ཡ་དང་། ད་ག་ནང་བཞིན་གྱི་རང་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་ཀྱི་ཉམས་ལེན་ལ་གོ་རྟོགས་སད་ཡ་དང་། ད་ག་ནང་བཞིན་གྱི་ལོ་རྒྱུས་དང་བྱུང་བ་ཁ་གསལ་དུ་འགྲོ་ཡ་ལ་ཡ་བཟང་ཕྱོགས་ཀྱི་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་ནས་ཅིག་འོ་ད་ཁོས་ཅིག་རྙིང་མ་ལ་དགག་པ་བརྒྱབ་འདུག་བསམ་བསམ་རུ་བྱས་ཅིག་དེ་དགག་པ་དེ་ཚང་མ་རུ་ཅིག་ཕར་གཡུག་གཡུག་བཞག་རེད་པ། ཅིག་ད་བཀྲ་མི་ཤིས་པ་རེད་པ། ཅིག་དེ་འདྲ་ཅིག་ལ་ཡང་མ་བརྩིས་པ་བྱས་ཅིག་དེ་ཚོ་ལ་བརྟེན་ནས་ཅིག་དེ་ཚོ་ལ་ཡང་སློབ་སྦྱོང་བྱས་ཞིབ་འཇུག་བྱས། དེ་འདྲས་ཀྱི་ཨ་ནི་དཔྱད་གཞི་འདྲ་པོ་ཅིག་ལ་བཟུང་བ་ཡིན་པ་ན་ཨ་ནི་ཁེ་ཕན་ཆེ་ཡོང་ཡ་འདྲ་པོ་ཅིག་དེ་འདྲས་འདྲ་པོ་ཅིག་ང་རང་གི་འདུག་མཐོང་འདུག་ད་སྐབས་སུ་བབས་པའི་བརྗོད་བྱ་དངོས་དང་འབྲེལ་ནས་ཞུ་གི་ཡིན་ལ། སྐབས་སུ་བབས་པའི་བརྗོད་བྱ་དངོས་དང་འབྲེལ་ནས་ཞུ་ཡོང་དུས་ཙང་ནས། ད་ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས། ད་ཁ་སང་སྔོན་མ་ཞུས་པ་ནང་བཞིན། རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་། ངས་དེ་ཡང་སྐུ་པར་འདུག་བྱ། འོ་དེ་སྐུ་པར་དེ་སྔོན་མ་ང་ཚོ་དགུ་བརྒྱའི་དུས་ཆེན་སྐབས་ལ་ཡང་། ཨ་ནི་མི་བསྐྱོད་རྡོ་རྗེ་གི་རྙིང་མའི་གི་དགག་ལན་དེ་ང་ཚོའི་དེབ་གཟུགས་ཐོག་ལ་ཡང་པར་སྐྲུན་ཞུས་པ་རེད། ང་ཚོ་ནི་ལྟར་དག་གི་རྫོགས་ཆེན་དཔོན་སློབ་རིན་པོ་ཆེ་ཁོ་རང་ཚོ་གི་དབུ་ཁྲིད་ནས་ཨ་ནི་ནི་ལྟར་དག་གི་འདུག་པར་སྐྲུན་ཞུས་པ་རེད་དེ་དུས། དེའི་གི་དེབ་དེ་གི་མདུན་ཤོག་དེ་འདི་འདྲ་རེད། ད་ཁ་སང་ཞུས་པ་ནང་བཞིན་གྱི་སྤྱིར་བཏང་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་ད་མདོ་དང་སྔགས་ཀྱི་གཞུང་འགྲེལ་མང་པོ་ཅིག་ཡོད་རེད་ཞུས་ཡིན་པ། ད་གཞུང་འགྲེལ་གསུང་རྩོམ་མང་པོ་ཅིག་ཡོད་པ་དེ་གིས་ག་རེ་མཚོན་ཐུབ་ཀྱི་རེད་ལབ་ཡིན་ན། སྤྱིར་བཏང་ཁོ་རང་ནང་པ་སངས་རྒྱས་པའི་གི་ལྟ་གྲུབ་དང་ཉམས་ལེན་ལ་ཡང་ཐུགས་སྣང་ཆེན་པོ་ཡོད་པ། དེ་ལ་དོ་སྣང་ཆེན་པོ་ཡོད་པ་ཞིག་མཚོན་ཐུབ་ཀྱི་རེད་ལ། ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་ལྟ་གྲུབ་དང་ཉམས་ལེན་གྱི་སྐོར་ལ་ཡང་ཁོ་རང་གི་ཅིག་ཐུན་མོང་མ་ཡིན་པའི་གཟིགས་ཚུལ་འམ། ཡང་ན་བཞེད་ཚུལ། ཡང་ན་ལྟ་སྟངས་དམིགས་བསལ་ཡོད་པ། དེ་འདྲ་ཅིག་མཚོན་ཐུབ་ཡོད་པ་རེད། དེ་འདྲའི་ཡིན་དུས་ཙང་ནས་ད་མི་བསྐྱོད་རྡོ་རྗེ་ཁོང་ཅིག་ནམ་རྒྱུན་ཅིག་ཡང་མི་ཁ་ཤས་ཅིག་སོ་སོའི་བླ་མའི་མན་ངག་ཡིན་བྱས་བྱས་པོ་ཏི་ཆུང་ཆུང་འདྲ་བོ་ཅིག་ལ་ཡང་བདག་པོ་བརྒྱབ་བྱས་དེ་ལ་ཡང་མགོ་འཁོར་ནས་བསྡད་ཡག་རུ་འབྱོར་བ་དེ་འདྲས་མ་ཡིན་པ་བྱས་བྱས། བཀའ་བསྟན་གྱི་གཞུང་རྒྱ་ཆེན་པོ་ལ་ཡང་སྦྱང་བརྩོན་གནང་མཁན་ཅིག་དང་། ད་ནང་བཞིན་གཞུང་དཔེ་ཆ་ལ་ཡང་ཆ་རྒྱུས་ཡོད་མཁན་གྱི་ཆེད་ལས་པ་མཁས་པ་དེ་འདྲས་ཅིག་ཆགས་བསྡད་ཡོད་པ་དེ་ཕལ་ཆེར་ག་རེ་ཞུ་ཅིག་ཐག་བཅད་ནས་ཞུ་ཐུབ་ཡག་རུ་ཆགས་བསྡད་ཡོད་པ། ད་སྤྱིར་བཏང་གི་ཞིབ་འཇུག་པ་ཡིན་ན་རེད། མཁས་པ་ཡིན་ན་རེད། ད་དེ་ཚོ་ནང་ཕན་ཚུན་ལ་ཡ་ཅིག་ནམ་རྒྱུན་ཅིག་ལྟ་གྲུབ་མི་འདྲ་བ་དང་ཆོས་ཚུལ་མི་འདྲ་བའི་ཐོག་ལ་ཡ་རང་རང་སོ་སོའི་གི་དགོངས་ཚུལ་འམ། ཡང་ན་ཅིག་རང་རང་སོ་སོའི་གི་ལྟ་སྟངས་མི་འདྲ་དེ་འདྲ་ཡོང་དེ། དེ་འདྲའི་ཡིན་དུས་ད་དེ་འདྲའི་གི་དགོངས་ཚུལ་མི་འདྲ་བ་བྱུང་བ་ལ་ཡ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་སྐྱོན་ཡོ་བསྲང་བྱེད་རེས་བྱེད་ཡག་དང་། ད་ག་ནས་གཅིག་གིས་གཅིག་ལ་དོགས་སློང་བྱེད་རེས་དང་། གཅིག་གིས་གཅིག་ལ་ཡང་བགྲོ་གླེང་གནང་རེས་བྱེད་ཡག་དེ་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་མཁན་ཐམས་ཅད་ཀྱི་ལུགས་སྲོལ་འམ་འགྲོ་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ད་གཅིག་གིས་གཅིག་ལ་ཡང་ཅིག་དགག་པ་བརྒྱབ་འདུག་གཅིག་གིས་གཅིག་ལ་ཡང་དྲི་བ་དོགས་པ་དོགས་འདྲི་བྱས་འདུག་ལབ་པ་ཡིན་ན་ཡང་ང་ཚོ་ཅིག་ཧ་ལས་དགོས་ཡག་གང་ཡང་ཡོད་མ་རེད། ག་རེ་ཟེར་ཁོ་རང་ཚོའི་ལུགས་སྲོལ་རེད། རིག་པ་སྨྲ་བ་ཚོའི་འགྲོ་སྟངས་ཅིག་རེད། དེ་ཡང་ནང་པ་ཙམ་དུ་མ་ཟད་པའི་གི་གནའ་རབས་དང་དེང་རབས་ཀྱི་ཤེས་བྱ་འདྲ་མིན་ལ་ཞིབ་འཇུག་བྱེད་མཁན་གྱི་ཤར་ནུབ་ཀྱི་མཁས་པ་ཚང་མ་ཡིན་པ་ནི་ཡང་དེ་འདྲ་བྱས་ཏེ་ཡོད་རེད། ལྷག་པར་དུ་མི་བསྐྱོད་རྡོ་རྗེ་ལྟ་བུ་གཞུང་གི་འགྲེལ་པ་མང་པོ་བརྩམས་མཁན་དེ་འདྲ་ཅིག་གི་མཁས་པ་ཅིག་ཡིན་པའི་ཆ་ནས་དེ་བས་ཀྱང་ད་གང་ལྟར་ཅིག་དོགས་འདྲི་བྱེད་ཡག་དང་ད་ག་ནང་བཞིན་གྱི་ག་རེ་ཞུ་རེད། ཅིག་ཕན་ཚུན་གཅིག་གཅིག་ལ་བགྲོ་གླེང་བྱེད་ཡག་དང་དོགས་འདྲི་བྱེད་ཡག་དང་ཁོ་རང་བཞིན་གྱི་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་རྙིང་མའི་དགག་ཡིགའམ་ཡང་ན་རྙིང་མའི་དྲི་བ་དེ་མི་བསྐྱོད་རྡོ་རྗེས་མཛད་མ་མཛད་ཀྱི་སྐོར་ལ་ཡང་སྔོན་ལ་ང་ཚོས་ཐག་གཅོད་བྱེད་ངག་མི་འདུག་ལམ་སང་མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་ཐག་བཅད་ཡ་མི་འདུག་མི་བསྐྱོད་རྡོ་རྗེས་མཛད་པ་མ་རེད་བྱས་བྱས་ཡང་ལམ་སང་བཤད་དགོས་བྱུང་ན་བཤད་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ན་སྔོན་ལ་ཐག་གཅོད་ཡ་དེ་སྔ་རྒྱུ་མི་འདུག་ཐག་གཅོད་སྔ་བྱེད་རྒྱུ་མི་འདུག་སྔོན་ལ་ཡང་ག་རེ་བྱེད་དགོས་འདུག་ལབ་པ་ཡིན་ན། རྒྱབ་ལྗོངས་ཀྱི་གནས་ཚུལ་དང་རྒྱུ་མཚན་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཆགས་རེད། རྒྱབ་ལྗོངས་ཀྱི་གནས་ཚུལ་དང་རྒྱུ་མཚན་བསམ་བློ་བཏང་ནས་གཞི་ནས་དེ་ད་མི་བསྐྱོད་རྡོ་རྗེས་མཛད་པ་རེད་འདུག་མི་འདུག་ཐག་བཅད་དགོས། མ་གཏོགས་ཅིག་དེ་འདྲའི་བསམ་བློ་རྩ་ནས་མ་བཏང་བྱས། ཨ་ནི་འདིའི་མཛད་བྱང་དེ་ལ་མི་བསྐྱོད་རྡོ་རྗེས་མཛད་པ་ཡིན་བྲིས་བཞག་པ་ཙམ་ཞིག་གིས་ཨ་ནི་མི་བསྐྱོད་རྡོ་རྗེས་མཛད་པ་རེད་ཅེས་ལབ་ཐུབ་ཡ་ཁག་པོ་རེད། ད་དེ་ཡང་ཁ་སང་སྔོན་མ་ངས་མི་བསྐྱོད་རྡོ་རྗེ་གིས་མཛད་པ་མ་རེད་ཟེར་རོ། ད་དེ་འདྲས་ཀྱི་མཛད་པ་མ་ཡིན་པའི་རྒྱུ་མཚན་ཁ་ཤས་ཅིག་ཞུས་པ་རེད། ད་དེ་ཙམ་དུ་མ་ཟད་དེ་ཙམ་ལ་ཡང་ཅིག་ག་རེ་ཞུ་རེད། ཆོག་ཤེས་པར་མ་བྱས་པ་བྱས་བྱས། ད་དུང་ཡང་ང་ཚོས་ཕྱོགས་མང་པོ་ཅིག་ནས་བརྟག་དཔྱད་བྱེད་དགོས་ཡ་དེ། བརྟག་དཔྱད་བྱེད་དགོས་པ་ཅིག་དང་བྱེད་དགོས་ཡ་ཅིག་རེད་བསམ་དྲན་འདུག་ད་གཤམ་ལ་ཡང་ང་རང་གི་ངོས་ནས་རྒྱུ་མཚན་ཁ་ཤས་རེ་མཐོང་སོང་། དེ་ཚོ་ཅིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། ཁོང་གི་ཐུགས་གཤིས་དང་དེ་མིན་གནས་སྟངས་མང་པོ་ཞིག་ལ་བརྟེན་ནས་རྙིང་མའི་དགག་ཡིག་དེ་ཁོང་གིས་མཛད་པ་མ་ཡིན་པའི་ཕྱོགས་ལ་རྒྱུ་མཚན་ཆེ་བ་ཡོད་ཟེར། ད་དེ་ནས་གཉིས་པ་དེ་ཕྱིས་བྱོན་གྱི་མཁས་པ་མང་པོས་མི་བསྐྱོད་རྡོ་རྗེས་བརྩམས་པ་ལྟར་བྱས་ནས་ལན་འབྲི་དགོས་དོན་གང་ཡིན་ཟེར་ན། རྒྱུ་མཚན་གཙོ་བོ་དེ་ནི་མི་བསྐྱོད་རྡོ་རྗེས་དགག་ལན་དེ་ཉིད་མ་གཟིགས་པས་ལན་པར་དྲན་གྱི་འདུག་ཟེར། ད་དེ་ལ་ཡང་རྒྱུ་མཚན་དང་པོ་དེ། ཁོང་གི་ཐུགས་གཤིས་དང་དེ་མིན་གནས་སྟངས་མང་པོ་ཅིག་ལ་བརྟེན་ནས་རྙིང་མའི་དགག་ཡིག་དེ་ཁོང་གིས་མཛད་པ་མ་ཡིན་པའི་ཕྱོགས་ལ་རྒྱུ་མཚན་ཆེ་བ་འདུག་ཟེར་དེ་སྐོར་ཞུས་པ་ཡིན་ན། ད་རྙིང་མའི་དགག་ཡིག་འམ། ཡང་ན་རྙིང་མའི་གི་ག་རེ་ཟེར་དྲི་བ་དེ་བྱུང་བའི་དུས་ཚོད་དེ་མི་བསྐྱོད་རྡོ་རྗེ་དགུང་ལོ་46གི་སྐབས་ལ་ཡང་བྱུང་བ་འདྲ་པོ་ཆགས་ཡོད། ད་ཡི་གེ་དེ་བྱུང་བའི་སྐབས་ལ་ཡང་། ཡི་གེ་དེ་བྱུང་བའི་རྗེས་ལ་ཡང་དུས་ཚོད་རིང་པོ་མ་ཐོགས་པ་ལ་ཡང་། ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་སྐུ་ངོ་མའི་གི་ཨ་ནི་ངས་བརྩམས་པ་མིན་ཞེས་བྱས། གསལ་བཤད་གནང་། ད་ག་ནང་བཞིན་གྱི་དྲི་བ་དེ་ཚོ་ལ་ཡང་དྲིས་ལན་གྱི་ཡི་གེ་གནང་། དེ་འདྲ་བྱས་ཡོད་རེད་པ། ད་ཡིན་པ་ཡིན་ན་ཡང་མི་ཁ་ཤས་ཀྱིས་ལབ་སྲིད་ཀྱི་རེད་པ། ཨོ་ད་མི་བསྐྱོད་རྡོ་རྗེ་ཁོ་རང་གིས་མཛད་པ་མ་ཡིན་གསུངས་པ་ཙམ་ཞིག་གིས་མཐའ་གཅིག་ཏུ་ཁོང་གིས་མཛད་པ་མ་ཡིན་པ་སྒྲུབ་ཐུབ་ཡ་ཁག་པོ་རེད། ད་ཁོང་གིས་མཛད་པ་ཡིན་ན་ཡང་ཁོང་གིས་མཛད་པ་མ་ཡིན་ཟེར་ལབ་གསུང་ཆོག་གི་རེད་ཟེར། དེ་འདྲའི་སྐོར་དྲན་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ལབ་ཡིན་ན། སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ཟེར་ང་ཚོ་ལབ་བསྡད་ཡོད་པ། འོ། དེ་སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་གསུངས་པ་ནང་བཞིན། བསྟན་བཅོས་ཁོ་རང་རྩོམ་པ་པོ་དེའི་གི་ཁོ་རང་གཤིས་ཀ་ཟེར་ན་འདྲ། རྩོམ་པ་པོའི་གི་མི་ག་འདྲ་ཞིག་ཡོད་པ་དེ་གི་རྩོམ་པ་པོ་ཁོ་རང་ལ་དགོངས་པ་ག་འདྲ་ཡོད་པ། གཤིས་ཀ་ག་འདྲ་ཡོད་པ་དེ་འདྲ་ཅིག་ལ་ཡང་བརྟག་དཔྱད་བྱས་ནས། ཨ་ནི་ཁོང་གི་རྩོམ་པ་པོ་དེ་གི་དཔེ་ཆ་འདི་འདྲ་ཅིག་བརྩམས་ས་རེད་དང་མ་རེད་བྱས་བྱས་ང་ཚོ་བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་ཆགས་འདུག་ད་དེ་ལ་ཡང་དང་པོ། འོ་རེད། ངས་འདི་ངས་འདི་བྲིས་ཐུབ། ལགས་སོ། ད་དང་པོ་དེ་ལ་ཡང་རྒྱུ་མཚན་གཅིག་དེ་ག་རེ་ཡོད་རེད་ཟེར་ན། ང་རང་ད་མི་བསྐྱོད་རྡོ་རྗེ་ལ་ཡང་ཆ་རྒྱུས་ད་ག་ལ་གང་འཚམ་རེད། 100%་མི་བསྐྱོད་རྡོ་རྗེ་ལ་རྒྱུས་ཡོད་རེད་ཟེར་ངས་ཞུ་ཕོད་ཀྱི་མ་རེད། ཡིན་ན་ཡང་ད་ཆ་རྒྱུས་ག་ལ་གང་འཚམ་ཡོད་རེད། དེ་ནས་ཡིན་ན་ཆ་རྒྱུས་ག་ལ་གང་འཚམ་ཡོད་པ་དེའི་ཐོག་ནས་ཞུས་པ་ཡིན་ན། སྤྱིར་བཏང་མི་བསྐྱོད་རྡོ་རྗེ་དེ་ནམ་རྒྱུན་ནས་ཅིག་ས་དགེ་བཀའ་རྙིང་གི་ལྟ་གྲུབ་ལ་ཡང་དོགས་འདྲི་གནང་མཁན། དོགས་པ་ཡོད་ས། ཁོ་རང་དོགས་པ་ཡོད་ས་དེ་ཚོ་ལ་དོགས་འདྲི་གནང་མཁན་ཅིག་དང་། ཅིག་དགག་བཞག་གནང་མཁན་དེ་འདྲ་ཅིག་གི་གང་ཟག་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་ཁོང་གི་གསུང་རྩོམ་དེ་ཚོའི་ནང་ལ། ད་དེ་ཡང་ངས་ལབ་དགོས་མ་རེད། ད་ཁོང་གི་གསུང་རྩོམ་དེ་ཚོའི་ནང་ལ་ཕར་ཅིག་མཇལ་བ་ཡིན་ན། ཨ་ནི་ཁོ་རང་གི་ཅིག་གྲུབ་མཐའ་གཞན་དག་གི་ཅིག་ལྟ་གྲུབ་ལ་ཡ་ཁོ་རང་གི་དགོངས་ཚུལ་དང་བསམ་ཚུལ་རུ་ག་རེ་ཡོད་པ་དེ་སྦས་གསང་མེད་པ་བྱས་ཅིག་བྲིས་གནང་ཡོད། ལྷག་པར་དུ་རྙིང་མའི་སྐོར་འདྲ་པོ་ཅིག་ལ་མཚོན་པ་ཡིན་ན། ཁོང་གིས་མཛད་པའི་ཆོས་དང་ཆོས་མ་ཡིན་པ་རྣམ་པར་འབྱེད་པའི་གཏམ་ཟེར་ཡ་ཅིག་དེ་འདྲ་ཅིག་ད་མི་བསྐྱོད་རྡོ་རྗེ་བཀའ་འབུམ་ནང་ལ་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རྫོགས་ཆེན་ནས་བཤད་པའི་གི་ལྟ་བ་དང་གྲུབ་མཐའི་དབྱེ་བ་དེ་འདྲ་ནང་པ་སངས་རྒྱས་པ་ཡོངས་གྲགས་ལ་ཡོད་མ་རེད་གསུངས་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་མིག་གཉིས་བཙིར་བ་ལ་བརྟེན་ནས་འོད་གསལ་མངོན་དུ་བྱེད་ཚུལ་བཤད་ཡ་དེ་ཚད་མ་མ་རེད་གསུངས་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་བོད་ལ་ཡ་ཇོ་བོ་རྗེ་གི་གནའ་སྔ་མོ་ཇོ་ཁང་ནང་ལ་ཕེབས་བྱས་ཇོ་ཁང་གི་ཀ་བ་གཅིག་ནས་ཨ་ནི་དཔེ་ཆ་འདྲ་པོ་ཅིག་གཏེར་སྟོན་གནང་ཡོད་རེད། དེ་ཙམ་མ་གཏོགས་པའི་གཞན་གཏེར་ནས་བཏོན་པ་དེ་ཚོ་ལ་ཡ་ཅིག་ཡིད་རྟོན་རུང་བ་འདྲ་པོ་དང་ཅིག་ཚད་མར་འཛིན་ས་འདྲ་པོ་ཞེ་དྲག་ཡོད་མ་རེད་གསུངས་བཞག་པ། ད་དེ་འདྲ་ཞིག་དེ་འདྲ་ཡོད་རེད། ད་ག་ནང་བཞིན་ཁོང་གིས་རྒྱ་སྟོན་བྱ་བྲལ་བའི་གི་དྲིས་ལན་གྱི་ནང་ལོགས་ལ་ཡ། རྒྱ་སྟོན་བྱ་བྲལ་བའི་གི་དྲི་བ་ག་རེ་ལན་ཡོད་རེད་ཟེར་ན། སློབ་དཔོན་རིན་པོ་ཆེ་དེ་སངས་རྒྱས་ལས་ཁྱད་པར་ལྔས་ཁྱད་པར་དུ་འཕགས་པ་རེད། སངས་རྒྱས་ལས་ཁྱད་པར་དུ་འཕགས་པ་རེད། རྒྱུ་མཚན་ལྔ་ཡི་སྒོ་ནས་སངས་རྒྱས་ལས་ཁྱད་པར་དུ་འཕགས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སློབ་དཔོན་རིན་པོ་ཆེ་སློབ་བརྒྱུད་ལ་ནོར་བ་མེད་པས་ཁྱབ་ཀྱི་རེད་བྱས་བྱས་དེ་འདྲའི་དྲི་བ་བཀོད་ཡོང་དུས་ཙང་དེ་ལ་ཡང་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་སློབ་དཔོན་རིན་པོ་ཆེ་དེ་ཨ་ནི་སངས་རྒྱས་ལས་ཁྱད་པར་ལྔས་ཁྱད་པར་དུ་འཕགས་པ་རེད་བྱས་བྱས་གསུངས་བཞག་པ་དེ་འདྲའི་གི་ལུང་དེ་འདྲ་ཡོད་རེད། དེ་ནས་ལུང་དེ་ཚོ་ལྡེམ་པོར་དགོངས་པའམ་དྲང་དོན་རེད། ངེས་དོན་མ་རེད་བྱས་བྱས་དེ་འདྲ་གསུངས་ཡོད་རེད། ད་ཡིན་ན་དེ་ཙམ་གསུངས་པ་ཙམ་ཞིག་གིས་ཡང་མི་བསྐྱོད་རྡོ་རྗེ་ཁོང་ཅིག་གྲུབ་མཐའ་གཞན་དག་དང་ལྷག་པར་དུ་སྔ་འགྱུར་རྙིང་མ་པ་ལ་སྙིང་ཐག་པ་ནས་དགའ་པོ་མེད་པ་རེད་པས་ཟེར་ལབ་ཡིན་ན། དེ་བཤད་ཐུབ་གོ། ཁོང་གིས་དེ་འདྲའི་གསུང་ཡག་དེ་གཙོ་བོ་དེ་གཞན་གྱི་ལྟ་གྲུབ་དང་འདོད་ཚུལ་འདྲ་མི་འདྲ་ཡོད་པ་དེ་ཚོ་ལ་ཡང་ཁོ་རང་སྒེར་གྱི་གཟིགས་ཚུལ་ག་འདྲ་ཡིན་པ། ད་ནི་ཁོ་རང་སྒེར་གྱི་བསམ་འཆར་ག་འདྲ་ཡོད་པ་དེ་མར་གསུངས་བཞག་པ་ཙམ་རེད་མ་གཏོགས་པའི་གི། རྦད་དེ་ངས་བཤད་པ་ནང་བཞིན་ཡིན་དགོས་ཀྱི་ཡོད་ཟེར་དེ་གསུང་གི་ཡོད། དེ་གསུང་གི་མེད་པ་དེ་ཁོང་གིས་ཡང་གསུང་རྩོམ་གཞན་དག་ལ་ཡང་བལྟས་པ་ཡིན་ན་ཨ་ནི་ང་ཚོས་ཚོད་དཔག་བྱེད་ཐུབ་ཡག་ཅིག་རེད། སྤྱིར་བཏང་ང་ཚོའི་གི་ག་རེ་ཧ་གོ་དགོས་ཡོད་རེད་ཟེར་ན། མི་བསྐྱོད་རྡོ་རྗེ་ཁོང་གི་གཤིས་ཀ་དེ་ཁ་རི་ཁ་ཐུག་ཅིག་ཁ་རི་ཁ་ཐུག་ཅིག་ཡིན་དུས་ཙང་ནས་ཁོང་གི་ཐུགས་ལ་ག་རེ་དྲན་གྱི་ཡོད་པ་ཡིན་ན་དེ་སྦས་གསང་བྱེད་མ་ཐུབ་པ་བྱས་བྱས་ཞལ་ནས་ཤོར་འགྲོ། ཁོ་རང་གི་གཤིས་ཀ་ཡིན་ཙང་། ད་དངོས་གནས་བྱས་ན་ཅིག་བཀའ་མོལ་ཁ་ཤས་མ་གསུངས་ན་ཡག་རེད་འབྱོར། ཡིན་ན་ད་ཁོང་གི་གཤིས་ཀ་དེ་གི་ཐུགས་ལ་ག་རེ་དྲན་ན་དེ་ཚང་མ་ལོ་ཞལ་ནས་ཤོར་འགྲོ་གི་ཡོད་ས། དེ་འདྲ་ཡིན་དུས་ཁོ་རང་གིས་གསུངས་ཡོད་རེད། ངས་ཁ་ནས་གང་བྱུང་མ་བྱུང་མང་པོ་བཤད་ཀྱི་ཡོད་རེད། གང་བྱུང་མ་བྱུང་མང་པོ་བཤད་མཁན་ཅིག་ཡིན་བྱས་བྱས་ཁོ་རང་གིས་ཁས་ལེན་གནང་ཡོད་རེད་ལ། ཁོང་གི་སློབ་མ་དཔའ་བོ་གཙུག་ལག་ཕྲེང་བ་དེ་ཚོ་ཡིན་པ་ནས་མི་བསྐྱོད་རྡོ་རྗེ་ཁོང་ཡང་ཅིག་གསུང་རྒྱུ་འབེལ་པོ་ཡོད་རེད་ཟེར་དེ་འདྲ་ཅིག་བྲིས་ཤག་དེ་འདྲ་ཡིན་དུས་ཙང་ནས་དེ་ཕྱོགས་གཅིག་ནས་ཁོང་ཅིག་འདྲ་མི་འདྲ་མང་པོ་གསུངས་བསྡད་ཡ་དེ་ཕྱོགས་གཅིག་ནས་ཁོ་རང་གི་སྐུ་སྒེར་གྱི་གཤིས་ཀ་འདྲ་བོ་ཅིག་རེད། ཕྱོགས་གཉིས་ནས་བཤད་པ་ཡིན་ན་ཁོང་རིགས་པ་སྨྲ་བ་འདྲ་བོ་ཅིག་ཡིན་པ་ཡིན་དུས་ཙང་ནས་ཡང་ཅིག་རིགས་པ་སྨྲ་བ་ཟེར་ཡ་དེ་མཚམས་མཚམས་ཅིག་ ཅིག་རིགས་པའི་ལམ་དང་འགྲིག་མི་འགྲིག་མ་འགྲིག་རུ་བྱུང་ལམ་སང་ཅིག་དགག་པ་རྒྱག་རུ་ཅིག་དེ་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་ད་དེ་རིགས་པ་སྨྲ་བའི་སྐྱོན་ཟེར་ན་འདྲ་འདུག་རིགས་པ་སྨྲ་བའི་ཡོན་ཏན་ཟེར་ན་འདྲ་འདུག་ད་དེ་འདྲ་ཅིག་ཡོད་དེ། གང་ལྟར་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གི་བཀའ་བརྒྱུད་ནང་ཁུལ་ལ་ཡང་ཅིག་དོགས་འདྲི་གནང་བཞག་པ་དེ་འདྲ་དང་དགག་པ་བསྐྱོན་བཞག་པ་དེ་འདྲ་ཡོད་རེད། གྲུབ་མཐའ་གཞན་དག་ལ་ཡང་དོགས་པ་དོགས་འདྲི་གནང་བཞག་པ་དང་དགག་པ་བསྐྱོན་བཞག་པ་དང་ཟུར་ཟ་བྱས་བཞག་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མི་བསྐྱོད་རྡོ་རྗེ་གྲུབ་མཐའ་གཞན་དག་ལ་ཡང་དགག་པ་རྩ་ནས་བརྒྱབ་ཡོད་མ་རེད་ཟེར་བྱས་ང་ཚོས་ལབ་ཐུབ་མ་རེད། ལ་ད་ནི་ལབ་དགོས་དོན་ཡང་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་དེ་ཙམ་ཞིག་ལ་བརྟེན་ནས་ཨོ་ད་མི་བསྐྱོད་རྡོ་རྗེ་གྲུབ་མཐའ་གཞན་དག་ལ་དགག་པ་རྒྱག་གི་ཡོད་རེད། བྱས་ཙང་རྙིང་མ་ལ་དགག་པ་རྒྱག་གི་རེད། རྙིང་མ་ལ་དགག་པ་རྒྱག་གི་ཡོད་དེ་ད་རྙིང་མའི་དགག་ཡིག་དེ་མི་བསྐྱོད་རྡོ་རྗེ་ཁོ་རང་མཛད་པ་རེད་ཐག་བཅད་ཆོག་གི་རེད་ལབ་ཡིན་ན་དེ་འགྲིག་མ། ག་རེ་རེད་ལབ་ཡིན་པ་ན། རྙིང་མའི་དགག་པའམ་དྲི་བ་དེ་ང་ཚོ་འདུག་སེ་བལྟས་པ་ཡིན་ན་མགོ་ནས་མཇུག་བར་དུ་ལ་ཡང་སྔ་འགྱུར་རྙིང་མ་པ་ལ་དམིགས་ཕུག་ནས། སྔ་འགྱུར་རྙིང་མ་པ་དེ་བཀག་དགོས་བསམ་ནས། ཅིག་ཏོག་ཅིག་བསམ་བློ་ངན་པ་འདྲ་པོ་འཆང་ཅིག་བྲིས་བཞག་པ་འདྲ་པོ་ཅིག་ཡོད་རེད། དེ་འདྲ་བའི་གི་ཡི་གེ་དམིགས་བསལ་ཅིག་བྲིས་ནས་དེ་ཅིག་ཁྱབ་བསྒྲགས་གནང་བཞག་པ་ཡིན་མིན་ན། མི་ཚོས་ཀྱི་ལྟ་སྟངས་ག་འདྲ་ཡོང་གི་ཡོད་མེད་དེ་ཁོང་གིས་མཁྱེན་གྱི་རེད། མི་བསྐྱོད་རྡོ་རྗེ་དེ་ག་ཅིག་མི་བླུན་པོ་ཅིག་མ་རེད། ཁོང་ཅིག་མཁྱེན་རྒྱ་ཡོད་མཁན་ཉམས་མྱོང་ཡོད་མཁན་དེ་འདྲ་ཅིག་མི་ཞིག་ཡིན་པ་ཡིན་དུས་ཙང་ད་ཁོང་གིས་འདི་འདྲ་ཅིག་ཡི་གེ་ཅིག་བྲིས་ནས་ཅིག་བཀྲམ་བཞག་ན། ཨ་ནི་མི་ཚོའི་ལྟ་སྟངས་ག་རེ་ཡོང་གི་ཡོད་པ་དེ་ཁོང་མཁྱེན་གྱི་རེད། དེ་འདྲ་ཡིན་དུས་བྲིས་པ་དང་མ་བྲིས་པའི་གི་ཁེ་དང་ཉེན་ཁ་དེ་གསལ་པོ་དེ་འདྲ་ཡོད་བཞིན་དུ་ད་དུང་ཡིན་ནའི་ཨུ་ཚུགས་བརྒྱབ་ནས་འབྲི་དགོས་ཡག་གི་རྒྱུ་མཚན་འདྲ་པོ་ཅིག་ངས་ཞེ་དྲག་མཐོང་མ་སོང་། ད་ཡང་ཅིག་དེ་འདྲའི་ཡང་ཁུངས་དག་ཅིག་ག་རེ་ཁུངས་བཙན་པོ་ཡོད་པའི་དཔང་རྟགས་གཞན་དག་བསྟན་ཡ་ཡོད་ན་ནི་ད་ངས་ཀྱི་ག་རེ་ཟེར་དེ་ལ་ཡང་རྒྱབ་སྐྱོར་མ་ཞུས་རང་ཞུས་རེད་བ། གཞན་མ་གཏོགས་ངས་ད་ལྟ་དེ་འདྲའི་གི་རྒྱུ་མཚན་གསལ་པོ་ཅིག་ངས་མཇལ་མ་སོང་། ད་ག་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནི་ད་གིན་གོང་དུ་ཞུས་པ་ད་མི་བསྐྱོད་རྡོ་རྗེ་ཁོང་གཤིས་ཀ་དམིགས་བསལ་ཡོད་མཁན་གྱི་བླ་མ་ཅིག་ཆགས། དེ་འདྲ་ཡིན་དུས་ལྟ་གྲུབ་ཀྱི་དགོངས་ཚུལ་གྱི་ཐད་ལ་ཡང་ལྟ་གྲུབ་འདྲ་མིན་གྱི་ཐོག་ལ་ཡང་ཅིག་བསམ་ཕོད་མཁན་བཤད་ཕོད་མཁན་དེ་འདྲ་ཅིག་གི་མི་ཅིག་ཆགས་ཏེ། གལ་སྲིད་དངོས་གནས་ཁོང་གིས་རྙིང་མའི་དགག་ཡིག་དེ་འདྲ་ཅིག་མཛད་ཡོད་པ་ཡིན་ན། ད་ངས་བྲིས་པ་ཡིན་བྱས་བྱས་ངོས་ལེན་གནང་གི་རེད་བསམ། ག་རེ་ཟེར་གང་ལྟར་ཁོང་གསུང་རྩོམ་གཞན་དག་ནང་ལ་དགག་པ་སྐྱོན་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་རྙིང་མའི་དགག་ཡིག་དེ་ངས་བྲིས་པ་ཡིན་ཟེར་དངོས་གནས་བྱས་ན་ཁོ་རང་གི་གཤིས་ཀ་ལ་བལྟས་པ་ཡིན་ན་ངས་བྲིས་པ་ཡིན་ཟེར་ངོས་ལེན་གནང་གི་རེད་བསམ། ད་རྒྱུ་མཚན་དེ་གོང་དུ་ཞུས་པའི་རྒྱུ་མཚན་དེ་ཚོ་དང་དེའི་སྒང་ལ་ད་དུང་ཡིན་པ་ཡིན་ན་ཡང་ང་ཚོ་རྒྱུ་མཚན་གཅིག་བསམ་བློ་ག་རེ་བཏང་ཡོད་རེད་ཟེར་ན། མི་བསྐྱོད་རྡོ་རྗེའི་སྔོན་ལ་ཡ་དཔེར་ན་ས་སྐྱ་པཎ་ཆེན་ས་སྐྱ་པཎྜི་ཏ་ཆེན་པོའི་གི་ས་སྐྱ་པཎྜི་ཏ་ཆེན་པོ་ལ་སོགས་པ་དེ་ཚོའི་གི་གྲུབ་མཐའ་གཞན་དག་ལ་ཡང་ཡོངས་གྲགས་ཀྱི་ཐོག་ནས་དངོས་སུ་ཐོན་ནས་དགག་པ་ཤུགས་ཆེན་པོ་གནང་ཡོད་རེད། ད་དེ་མཁས་པ་འདི་འདྲའི་དགག་པ་གནང་མཁན་རེ་རེ་གཉིས་རེ་མ་རེད། མཁས་པ་མང་པོ་བྱུང་ཡོད་རེད། ད་དེ་ཚོས་དགག་པ་གནང་དུས་ཙང་ནས་དང་པོ་སྔོན་ལ་ཕར་དགག་པ་གཅིག་བརྒྱབ། ད་དེ་ལ་ཡང་ཚུར་ལན་བརྒྱབ་ཡོང་དུས་ཙང་ནས་ཡང་དེ་ལ་ཡང་ལན་གཅིག་བྲིས་བྱས་ནས་དེ་འདྲས་ཀྱི་དཔེ་ཡང་ནས་ཡང་དུ་དགག་པ་སྐྱོན་ཡག་གི་ལུགས་སྲོལ་ཡོད་རེད་བ། ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་སེ་ར་རྗེ་བཙུན་པའི་གི་གོ་ལན་དང་ཤགས་ལན་དེ་ཚོ་སྐུལ་མ་གནང་མཁན་དེ་བྲིས་ཤོག་ཞེས་སྐུལ་མ་གནང་མཁན་དེ་མི་བསྐྱོད་རྡོ་རྗེ་རེད་ཅེས་བྱས་དེ་འདྲའི་གི་གསུང་སྲོལ་ཅིག་ཡོང་བསྡད་འདུག་དེ་ཚོ་ལ་ཡང་བལྟས་པ་ཡིན་ན། མི་བསྐྱོད་རྡོ་རྗེ་ཁོང་གིས་དང་པོ་རྙིང་མ་ལ་ཡང་དགག་ཡིག་ཅིག་བྲིས། ད་དེ་འདྲའི་བྲི་ཕོད་པའི་གི་བློ་ཁོག་རེ་ཡོད་པ་བྱས། ད་དེའི་རྗེས་ལ་ཡང་། ཨ་ནི། སོ་སོས་བྲིས་བཞག་པ་དེ་ངས་བྲིས་པ་ཡིན་ཟེར་ངོས་ལེན་གནང་མི་ཕོད་པར་ཨ་ཡོད་ན་བསམ། ལྷག་པར་དུ་དགག་ཡིག་དེ་བྱུང་ནས་དུས་ཚོད་རིང་པོ་མ་ཕྱིན་པ་བྱས་བྱས་ཨ་ནི་ལམ་སང་མི་བསྐྱོད་རྡོ་རྗེ་ཁོ་རང་གིས་འདི་ངས་བྲིས་པ་མ་ཡིན་བྱས་བྱས་གསུངས་པ་རེད་བ། ད་དེ་ལམ་སང་དེ་འདྲ་གསུང་དགོས་དོན་ཡང་ཞེ་དྲག་མི་འདུག་ག་ད་གལ་སྲིད་ཁོང་གིས་བྲིས་པ་ཡིན་ན་ཟེར་གོ། དེ་འདྲ་ཡིན་དུས་ཙང་ནས་ཕྱོགས་མང་པོ་ཅིག་ནས་བརྟག་དཔྱད་བྱས་ཡོང་དུས་ཙང་ནས། ཨ་ནི་ཕལ་ཆེར་དེ་རྙིང་མའི་གི་དགག་ཡིག་དེ་མི་བསྐྱོད་རྡོ་རྗེས་མ་མཛད་པའི་ཕྱོགས་དེ་ལ་རྒྱུ་མཚན་མང་བ་འདྲ་པོ་ཅིག་ཅིག་དང་། ད་ག་ནང་བཞིན་ཁོང་གིས་དགག་ཡིག་དེ་ལ་དགག་ལན་བརྩམས་པ་དེ་ཡང་དངོས་གནས་དྲང་གནས་ཁོ་རང་གིས་དེ་འདྲའི་གི་དགག་པ་སྐྱོན་མེད། དེ་འདྲའི་གི་གནས་ཚུལ་བདེན་པ་དེ་གསལ་པོ་བཟོ་ཡག་གི་ཆེད་དུ། ཨ་ནི་དེ་འདྲའི་གི་ད་ ལན་སྐྱོན་བཞག་པ་རེད་ཅིག་དེ་འདྲ་ཅིག་ལ་ཡ་ང་རང་དེ་འདྲ་མཇལ་གྱི་འདུག་ད་ཡིན་ན་ཡང་བརྒྱ་ལ་གལ་སྲིད་ཟེར་བ་དང་རྟག་པ་མཐའ་བཟུང་བྱས་ནས། ད་གལ་སྲིད་ཡི་གེ་དེ་ཁོང་གིས་མཛད་པ་ཡིན་ན། ད་ག་འདྲ་རེད་ལབ་ཡིན་ན། ད་ཁོང་གལ་སྲིད་མི་བསྐྱོད་རྡོ་རྗེ་གི་རྙིང་མའི་དགག་ཡིག་དེ་ཁོ་རང་གིས་མཛད་པ་ཡིན་ན་ཡང་། ང་ཚོས་བསམ་བློ་གཏོང་ས་ཅིག་ག་རེ་ཡོད་རེད་ལབ་ཡིན་ན། ཁོང་གིས་དང་པོ་ཅིག་མར་དོགས་འདྲི་འདྲ་པོ་ཅིག་གནང་། དོགས་པ་འདི་འདྲ་འདི་འདྲ་འདུག་ཅེས་དྲི་བ་འདྲ་པོ་དྲི་བའི་ལམ་ནས་ཕར་དགག་པའི་བཟོ་ཞིག་གནང་། དགག་པ་གནང་བཞག་པ་དེ་ལ་ཡང་ཁོ་རང་གི་དྲིས་ལན་དེའི་ནང་ལོགས་ལ་ཡང་དོགས་པ་དེ་ཚོ་ལ་ཡང་རེ་རེ་བཞིན་དུ་སླར་ཡང་ཞིབ་འཇུག་གཏིང་ཟབ་མོ་གནང་། དྲི་བ་རེ་རེ་ལ་བའི་ལན་བསྐྱོན། ད་ནང་བཞིན་དམིགས་བསལ་གྱི་གསལ་བཤད་གནང་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྔ་འགྱུར་རྙིང་མའི་བསྟན་པ་ལ་གནོད་ལས་ཕན་ཆེ་བ་འདྲ་པོ་ཅིག་བྱུང་ཡོད་རེད་བསམ་དྲན་འདུག་ཡིན་ན་ཡང་བློ་ཕམ་ཤོས་ཀྱི་གནས་ཚུལ་དེ་ག་རེ་རེད་ཟེར་ལབ་ཡིན་ན། ང་རང་ཚོ་ཕྱིས་སུ་བྱོན་པའི་བཀའ་བརྒྱུད་པའི་རྗེས་འཇུག་ཡིན་ན་ཡང་འདྲ། ད་ནང་བཞིན་སྔ་འགྱུར་རྙིང་མའི་རྗེས་འཇུག་ཡིན་ན་ཡང་འདྲ། དེ་ཚོ་ཚང་ཕལ་ཆེར་དེ་གིས་ཀརྨ་པའི་རྙིང་མ་ལ་དགག་པ་བརྒྱབ་ཡོད་རེད་བྱས་ཀྱི་ཁྱབ་བསྒྲགས་གནང་བ་མ་གཏོགས་པའི་གི་མི་བསྐྱོད་རྡོ་རྗེ་གིས་དེ་ལ་ལན་འདི་འདྲ་བརྒྱབ་ཡོད་རེད་ཅེས་གསུང་མ་ཐུབ་པ་དེ་གིས། དེ་ནས་རྙོག་དྲའི་གི་རྒྱུན་དེ་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡང་ལྷག་བསྡད་ཡ་དེ། གཙོ་བོ་ང་རང་ཚོ་རྗེས་འཇུག་འདི་ཚོས་ཀྱི་རང་གི་བསྟན་པ་དང་བླ་མ་ལ་འགན་མ་འཁུར་བའི་གནས་སྟངས་ཅིག་རེད་བསམ་དྲན། དགག་པ་བརྒྱབ་པ་རེད། མི་བསྐྱོད་རྡོ་རྗེ་གིས་རྫོགས་ཆེན་ལ་དགག་པ་བརྒྱབ་པ་རེད། རྙིང་མ་ལ་དགག་པ་བརྒྱབ་པ་རེད་གསུང་ཡ་ཅིག་མ་གཏོགས་པའི་གི། ད་མི་བསྐྱོད་རྡོ་རྗེ་གིས་རྙིང་མའི་གི་སྐོར་ལ་ཡ་དོགས་པ་ཡོད་ས་དེ་ཚོ་ལ་ལན་འདི་འདྲའི་བརྒྱབ་ཡོད་རེད། ག་རེ་ཟེར། དོགས་པ་སེལ་ཡག་གི་ཨ་ནི་ལན་འདི་འདྲའི་བརྒྱབ་ཡོད་རེད་གསུང་ཡ་མི་འདུག་ག་ཞེ་དྲག་གསུང་གི་མི་འདུག་ཨོ་ད་དེའི་རྒྱུ་མཚན་བརྟེན་ནས་ད་ག་རེ་ཟེར། རྙོག་དྲའི་རྒྱུན་ལོ་བརྒྱ་ཕྲག་ནང་གནས་ཡག་ཅིག་དེ་ད་ང་ཚོ་རྗེས་འཇུག་ཚོས་ཞེ་དྲག་མ་འཇོན་པ་འདྲ་པོ་ཅིག་དེ་འདྲའི་ཅིག་ལ་ཡང་མཐོང་གི་འདུག་ལགས་སོ། ད་ངས་ནི་ཡ་བར་གསེང་ཅིག་བཞག་ན་ཡག་གི་མེད་འགྲོ། ཆུ་ཚོད་ཕྱེད་ཀ་བར་གསེང་བཞག་འདི་ནས་མར་མུ་མཐུད་ཞུ་ཆོག་ཅིག་ད་དེ་ནས་དེའི་གཤམ་ལ་ཡང་གཉིས་པ་དེ་ལ་ཡ་ག་རེ་རེད་ལབ་ཡིན་ན། ད་འདི་རེད། ད་རྒྱུ་མཚན་གཉིས་པ་དེའི་ཐོག་ལ་ཡང་ཞུ་ཡ་ཡིན་ད། ད་རྒྱུ་མཚན་གཉིས་པ་དེ་ལ་ཡང་ག་རེ་ཟེར་ན། ཕྱིས་བྱོན་གྱི་མཁས་པ་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེ་གིས་བརྩམས་པ་གཞི་བཞག་གནང་བྱས་ཨ་ནི་དེ་ལ་ཡང་ལན་གནང་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་དེ་འདྲས་ཡོང་དགོས་དོན་རེད་པ་ག་རེ་རེད་ལབ་ཡིན་མིན་ན། ད་དེ་ལ་ཡང་རྒྱུ་མཚན་གཙོ་བོ་གསུམ་འདུག་དྲན་གྱི་ཡོད་རེད། ད་རྒྱུ་མཚན་གཙོ་བོ་གསུམ་འདུག་བསམ་དྲན་གྱི་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་མིན་ན། ཨ་ནི་ག་རེ་ཞུ་རེད། རྒྱུ་མཚན་གཙོ་བོ་དེ་མི་བསྐྱོད་རྡོ་རྗེ་གི་དགག་ལན་མ་གཟིགས་པའི་གི་ཉེར་ལེན་ལ་བརྟེན་བྱས་ནས་བྱུང་འདུག་བསམ་པ་རེད་དྲན་གྱི་འདུག་དེ་ལ་ཡང་ཁོང་རྣམ་པ་ཚོས་ཀྱི་དགག་ལན་དེ་མ་གཟིགས་པའི་རྒྱུ་མཚན་ད་ག་འདྲ་ཅིག་ཡོད། རྒྱུ་མཚན་ཁག་ཁ་ཤས་ཤིག་མཐོང་གི་འདུག་ད་དེ་ནང་ནས་རྡོག་རྡོག་རུ་ཞུས་པ་ཡིན་ན་རྒྱུ་མཚན་གསུམ། རྒྱུ་མཚན་དང་པོ་དེ་ག་རེ་ཟེར་ལབ་ཡིན་ན། ད་ང་རང་ཚོ་སྐབས་དེ་དུས་ཙ་ནས་ད་དུས་རབས་16པ་འཁེལ་བསྡད་ཡོད་རེད། དུས་རབས་16པའི་སྐབས་ལ་ཡ་བོད་ལ་ཡ་ད་ལྟ་ནང་བཞིན་གྱི་ད་ཆ་འཕྲིན་གྱི་དུས་རབས་ཟེར་མ་རེད་པས། Information era ཟེར་མ་རེད་པ། ད་དེ་འདྲའི་ཆ་འཕྲིན་གྱི་དུས་རབས་ཅིག་ལ་སླེབས་ཡོད། དེ་འདྲའི་ཡིན་དུས་ཕན་ཚུན་གཅིག་གིས་གཅིག་ལ་ཡི་གེ་གཏོང་རེས་བྱ་ལ་ཡིན་པ་ཡིན་ན་ཡང་ལས་སླ་པོ་རྩ་ནས་ཡོད་མ་རེད། ལྷག་པར་དུ་ཕྱག་དཔེ་མང་པོ་ཅིག་ག་རེ་ཡོད་རེད་ཟེར་ན། ལག་པས་བྲིས་བཞག་རྒྱུ་རྐྱང་མང་ཆེ་དེ་ལག་པས་བྲིས་བཞག་རྒྱུ། ད་ལག་པས་བྲིས་བཞག་རྒྱུ་དེ་ལ་ལག་པས་བྲིས་བཞག་རྒྱུ་དང་པོ་མ་དཔེ་གཅིག་མ་གཏོགས་མེད་པ་བྱས་རེད་པ། མ་དཔེ་དཀོན་པོ་ཞེ་པོ་བྱས། ཕལ་ཆེར་མ་དཔེ་གཅིག་མ་གཏོགས་མེད་པ་ཡིན་པ་ན། ད་དེ་མར་དཔེ་བཤུ་དགོས་རེད་པ། མི་གཅིག་གིས་དཔེ་རེ་རེ་བཞིན་དུ་བྱས་ནས་དཔེ་བཤུ། དེ་དཔེ་བཤུ་ནས། ད་དེ་ནས་ཕར་ཁྱབ་སྤེལ་ཡོང་ཡ་ལ་དེ་ལ་བརྟེན་ནས་དཔེ་བཤུ་ནས་དཔེ་བཤུ་ནས་ལག་པ་རང་གིས་བྲི་དགོས་དུས་ཙང་ད་དེ་འགྲེམས་སྤེལ་བྱེད་ཡ་ལ་ཡ་དེང་སང་གི་མི་ཡིས་བསམ་བློ་གཏོང་མི་ཐུབ་པའི། དེང་སང་གི་མི་ཡི་བློ་ལ་འཆར་མི་ཐུབ་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་ལྟ་ང་ཚོ་འདྲ་པོ་ཅིག་ཡིན། ད་ལྟ་འདྲ་པོ་ཅིག་ཡིན་ན། དཔེར་ན་སོ་སོའི་གི་ཝི་ཆེཊ་དེ་འཕྲིན་ཕྲན་གྱི་གྲོགས་ཚོམས་ཀྱི་ནང་ལོགས་ཅིག་བཏང་བཞག་ན། ཡང་ན་ངོ་དེབ་ཕེ་སི་བུག་ནང་ལ་ཅིག་བཞག་བཞག་པ་ཡིན་ན། དེ་བཞག་བཞག་པ་ཙམ་ཞིག་གི་ལམ་སང་མི་མང་པོ་ཅིག་གིས་མཐོང་ཐུབ་ཡ་འདྲ་པོ་ཅིག་སྐར་མ་ཁ་ཤས། སྐར་ཆ་ཁ་ཤས་ནང་ལ་མི་མང་པོས་མཐོང་ཐུབ་ཡ་ཆགས་འདུག་དེ་འདྲ་ཡིན་དུས་ཙ་ནས། སྐབས་དེའི་གི་མཁས་པ་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེ་གིས་མཛད་པར་གྲགས་པའི་དགག་ཡིག་དེ་གཟིགས། ཡིན་ན་ཡང་དེ་ལ་དགག་ལན་འམ་གསལ་བཤད་གནང་བཞག་པ་དེ་མ་གཟིགས་པ། དེ་འདྲའི་གི་གནས་སྟངས་ཡོང་ཡག་གི་ད་གང་ལྟར་སྐོར་ཅིག་ཡོང་ཡག་གི་ག་རེ་ད་ཅིག་ཆ་དེ་ད་ཤུགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ཁོ་རང་ཚོས་ཀྱི་དགག་པ་གཟིགས་ལ་དགག་ལན་མ་གཟིགས་པ་དེ་ལ་ཡང་ཁག་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་རྒྱུ་མཚན་གཉིས་པ་དེ་ག་རེ་རེད་ལབ་ཡིན་ན། མི་བསྐྱོད་རྡོ་རྗེ་གིས་ད་ལྟ་རྙིང་མའི་དགག་ལན་འམ་གསལ་བཤད་དེ་མཛད་ནས་ལོ་གཅིག་གི་རྗེས་ལ་ཡང་དགོངས་པ་རྫོགས་རེད། མི་བསྐྱོད་རྡོ་རྗེ་དེ་དགུང་ལོ་48་མ་གཏོགས་བཞུགས་ཡོད་མ་རེད་བ། ད་ལྟ་དེ་དགག་ལན་དེ་46་སྐབས་ལ་ཡང་བརྩམས་གནང་རེད། དེའི་རྗེས་ལ་ལོ་གཅིག་གི་རྗེས་ལ་དགོངས་པ་རྫོགས་སོང་། དེ་འདྲ་ཡིན་དུས་ཙང་ནས་ཁོང་གིས་ཕར་བཀའ་ལན་གནང་བཞག་པ་དེ་མི་བསྐྱོད་རྡོ་རྗེ་དགོངས་པ་རྫོགས་པའི་རྐྱེན་གྱིས། ཨ་ནི་མི་མང་པོ་ཅིག་ལ་ཡང་ཁྱབ་སྤེལ་བྱེད་མ་ཐུབ་བྱས། རྒྱ་མཚོའི་ནང་ལ་རྡོ་གཡུག་བཞག་པ་ནང་བཞིན་གོ་མེད་ཚོར་མེད་དུ་འགྲོ་ཡག་གི་ཉེན་ཁ་ཆེན་པོ་ཡོད། ག་རེ་ཟེར་ན་རྩོམ་པ་པོ་ཁོ་རང་དགོངས་པ་རྫོགས་སོང་། བྱས་ཙང་ནས་མུ་མཐུད་ནས་རྒྱུན་སྐྱོང་བྱེད་མཁན་དང་དེའི་ཐོག་ལ་ཡང་ཅིག་པ་ཤུགས་རྒྱག་མཁན་རབ་ཞེ་དྲག་མེད་པ་བྱས། ང་ཚོས་སྔོན་ལ་སྐབས་དེ་དུས་ཀྱི་གནས་སྟངས་གཅིག་པུ་བསམ་བློ་མ་བཏང་། དེང་སང་ད་ལྟའི་གནས་སྟངས་གཅིག་པུ་བསམ་བཏང་པ་ཡིན་ན་ཡང་ང་ཚོས་དེ་ར་སྤྲོད་གསལ་པོ་ཡོང་གི་རེད། ད་ལྟ་ང་ཚོའི་གི་མི་བསྐྱོད་རྡོ་རྗེའི་དགག་ལན་དེ་མཇལ་ཡག་ཡོད་པ་དེ་ཡང་གཙོ་བོ་1998་ཀྱི་རྗེས་ལ་ཡང་། 99འི་ནང་དུ་བ། ཨ་ནི་འབྲས་སྤུངས་དང་པོ་ཏཱ་ལའི་ནང་ལོགས་ནས་མི་བསྐྱོད་རྡོ་རྗེའི་གསུང་རྩོམ་རྙིང་པ་མང་པོ་ཅིག་རྙེད་ཡོང་། རྙེད་པ་རེད་བ། འོ་ད་དེ་ལ་བརྟེན་ནས་ཨ་ནི་གཞི་ནས་མི་བསྐྱོད་རྡོ་རྗེ་གི་སྔ་འགྱུར་རྙིང་མ་པ་ལ་དགག་ལན་འདི་འདྲ་ཅིག་འདུག་ཟེར་ཡག་ཅིག་ང་ཚོས་མཇལ་ཡག་བྱུང་བ་རེད། མ་གཏོགས་དེའི་སྔོན་ལ་མི་བསྐྱོད་རྡོ་རྗེའི་དགག་ལན་ཁོ་རང་ང་རང་ཚོས་དེ་ད་ལྟ་ཡིན་ན་ཡང་མཇལ་ཡག་ཁག་པོ་ཞིག་ཆགས་བསྡད་ཡོད། ད་འབྲས་སྤུངས་དང་པོ་ཏཱ་ལའི་ནང་ལོགས་བཞུགས་བསྡད་པའི་གི་ཕྱག་དཔེ་དེ་ཚོ་ཕལ་ཆེར་དེ་ལོ་300་ལྷག་ཙམ་གྱི་རིང་ལ་ཡང་ཕྱི་ལོགས་ཀྱི་མི་ཚོས་མཇལ་ས་མེད་པ་དེ་འདྲའི་གི་ས་ཆ་ཅིག་ལ་བཞག་བཞུགས། དེ་འདྲ་ཡིན་དུས། ཨ་ནི། ད་གང་ལྟར། རྒྱུ་མཚན་མང་པོ་ཅིག་བཏང་ཡིན་དུས་དེ་འདྲ་ཡིན་དུས་ག་རེ་ཞུ། མི་བསྐྱོད་རྡོ་རྗེའི་གསུང་དེ་ཚོ་སྔོན་ལ་ཡང་མཇལ་ཡག་ཁོ་རང་ལ་ཡང་དཀའ་ལས་ཁག་པོ་ཡོད་པ་ཡིན་ན་ཡང་དེ་སྤྱི་བཏང་གི་མི་ཚོས་མཇལ་ཐུབ་ཡག་ཁོ་རང་ལ་དཀའ་ངལ་ཡོད་པ་ཅིག་དེ་འདྲ་ཅིག་རེད། ད་དེ་ནས་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ལབ་ཡིན་ན། གལ་སྲིད་མི་བསྐྱོད་རྡོ་རྗེས་མཛད་པ་ཡིན་ཟེར་ཡག་གི་རྙིང་མའི་དགག་པ་དེ་མི་བསྐྱོད་རྡོ་རྗེས་མཛད་པ་མ་ཡིན་པ་བྱས་རེད་བ། མི་གཞན་དག་ཅིག་གིས་བྲིས་ཡོད་པ་ཡིན་ན། ད་མི་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། མི་དེ་དཔེ་ཧ་ཅང་གི་དེ་ག་རེ་ཞུ། ཧམ་པ་ཚ་བ་ཅིག་ཆགས་རེད། ག་རེ་རེད་ཟེར་ལབ་ཡིན་ན། ཕྱོགས་གཅིག་ནས་ཁོས་མི་བསྐྱོད་རྡོ་རྗེའི་མཚན་རྐུ་མ་བརྒྱབ། མཚན་རྐུ་མ་བརྒྱབ་པ་ཙམ་དུ་མ་ཟད་པའི་གི་ཨ་ནི་མི་བསྐྱོད་རྡོ་རྗེའི་གི་མཚན་གཡར་ནས་རྙིང་མ་ལ་དགག་པ་ཞིག་བརྒྱབ་པ་ཡིན་དུས་དེ་གི་རྙོག་དྲ་སློང་དགོས་བསམ་དྲན་གྱི་ཡོད་རེད་པ། ད་དེ་འདྲའི་གི་མི་དཔེ་ཁོག་པ་ནག་པོ་ཅིག་ཆགས་རེད། དེའི་སྒང་ལ་ད་དུང་ཁོའི་གི་བྱེད་སྟངས་དེ་ལ་བལྟས་པ་ཡིན་ན་ཁོ་དཀྲུག་ཤིང་རྒྱག་ཡག་ལ་ཡང་མཁས་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་། འཆར་གཞི་ངན་པ་བཏིང་ཤེས་མཁན་ཅིག་ཡིན་པ་དེ་ཕལ་ཆེར་བཤད་མ་དགོས་པ་ཆགས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཀརྨ་པའི་མཚན་བེད་སྤྱོད་བཏང་། རྙིང་མ་པ་ཐམས་ཅད་ཀྱི་མཚང་ལ་ཕོག་འགྲོ་ཡག་གི་ཡི་གེ་དེ་འདྲ་ཞིག་བྲིས་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཕྱོགས་གཅིག་ནས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡང་མི་མང་པོ་ཞེ་པོ་ཅིག་གིས་ཨོ་ད་མི་བསྐྱོད་རྡོ་རྗེ་དེ་འདྲ་ཅིག་མཛད་ཡོད་རེད་ད་ཟེར་ཅིག་གི་དོ་སྣང་བྱེད་ཡག་གི་བྱེད་ས་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་འགྱུར་ཡག་ཅིག་ཁོས་དང་པོ་ནས་འཆར་གཞི་བསྒྲིགས་ནས་འདི་བཟོས་བཞག་ད་ནང་བཞིན་གྱི་གལ་སྲིད་མི་བསྐྱོད་རྡོ་རྗེ་གི་བཀའ་ལན་འམ་གསལ་བཤད་དེ་གལ་སྲིད་ཁྱབ་སྤེལ་བྱུང་བ་ཡིན་ན། ཨ་ནི། དེ་ལྟ་དེ་བཀའ་ཡིག་རྫུན་མ་བརྩམས་མཁན་དེ་ལ་ཡང་ཁོ་ལ་གནོད་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་བཀའ་ཡིག་རྫུན་མ་དེ་ཁྱབ་སྤེལ་མི་ཡོང་བའི་གི་ཐབས་ཤེས་ཡིན་ན་ཡང་ག་རེ་ཐུབ་ཐུབ་བྱེད་སྲིད། གལ་སྲིད་བཀའ་ལན་དེ་ཁྱབ་སྤེལ་བྱུང་བ་ཡིན་པ་ཡིན་ན། ཕྱག་དཔེ་ཇི་ཙམ་བྱུང་བ་དེ་ཙམ་གྱིས་ཁོའི་གི་ཡི་གེའི་ནུས་པ་དེ་ཉམས་བྱས་ཤོག་ཉོག་ཁ་ཤས་ཅིག་མ་གཏོགས་ཤོག་ཉོག་ཁ་ཤས་ཅིག་ཆགས་ནས་འགྱུར་འགྲོ་ཡ་རེད་བ། དེ་ཙམ་དུ་མ་ཟད་པའི་ད་དུང་ཁོས་མི་བསྐྱོད་རྡོ་རྗེ་གིས་མ་མཛད་པ་ཅིག་ཁོས་བརྩམས་པ་ཡིན་རེད། མི་བསྐྱོད་རྡོ་རྗེས་མཛད་པ་ཡིན་ཁོས་བྲིས་བཞག་པ་ཡིན་དུས་ཙང་དེའི་རྗེས་ལ་རྩད་གཅོད་ཡོང་སྲིད་པ་དང་ར་མདའ་ཡོང་སྲིད་པ་ཡིན་དུས། ད་ཁོས་ཀྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་བྱས་ནས་མི་བསྐྱོད་རྡོ་རྗེ་གི་བཀའ་ལན་འམ་གསལ་བཤད་དེ་ཁྱབ་སྤེལ་མི་ཡོང་བའི་ཐབས་ཤེས་བྱེད། དེ་ལ་སོགས་པའི་ད་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཅིག་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་གི་བཀའ་ལན་འམ་དགག་ལན་དེ་སྐབས་དེ་དུས་ཡིན་ན་ཡང་ཁྱབ་བསྒྲགས་དེ་ཙམ་བྱུང་ཡོད་ས་མ་རེད། ཐ་ན་ང་ཚོ་ད་ལྟ་དུས་རབས་21པ། ད་ཅིག་ཆ་འཕྲིན་གྱི་དུས་རབས་ཅིག་ལ་སླེབས་ཡོད་པ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་བཀའ་ལན་དེ་ད་ལྟ་ཅིག་དེབ་གཟུགས་ཡིན་ན་རེད། ད་ནང་བཞིན་དཔེ་གཟུགས་ཡིན་ན་རེད། དེ་འདྲའི་ནང་ལ་འཁོད་བསྡད་པ་ཉུང་ཉུང་རེད་འདུག་མི་མང་པོ་ཅིག་གིས་དེ་མཇལ་མྱོང་མི་འདུག་དེ་འདྲའི་འདི་བསྐལ་པ་སྔ་མོ་དེ་བས་ཀྱང་གི་ཕན་ཚུན་གཅིག་གིས་གཅིག་ལ་ཡང་འབྲེལ་བ་བྱེད་ཡག་དང་། ཡི་གེ་གཏོང་རེས་བྱེད་ཡག་དེ་ཚོ་ད་ལྟ་ལས་ལྡབ་མང་པོའི་གི་དཀའ་ངལ་ཆེ་ཡོད་པ་ཡིན་དུས་ཙང་ནས་སྐབས་དེ་དུས་ཙང་ནས་ད་ཕལ་ཆེར་ག་རེ་ཞུ་ཅིག་མི་བསྐྱོད་རྡོ་རྗེ་གསུང་བཀའ་ལན་དེ་མཇལ་མ་ཐུབ་པ་ལ་ཡ་ག་རེ་ཞུ་རྒྱུ་མཚན་མང་པོ་ཡོད། ད་གལ་སྲིད་མི་བསྐྱོད་རྡོ་རྗེ་གི་བཀའ་ལན་འམ་ཁོང་གི་དགག་ལན་དེ་མཇལ་མྱོང་མེད་པ་བྱས། མཇལ་མྱོང་མེད་པ་ཡིན་པ་ཡིན་ན། དེ་ནི་མི་ཕལ་ཆེར་གྱིས་ག་རེ་དྲན་གྱི་རེད་ལབ་པ་ཡིན་པ་ན། མི་བསྐྱོད་རྡོ་རྗེས་མཛད་པ་ཡིན་བྱས་བྱས་ད་ག་ན་མི་བསྐྱོད་རྡོ་རྗེ་མཚན་ཆེན་པོ་ཅིག་བྲིས་ཡོད་རེད། ད་གཞུག་གུ་དེ་ལས། ད་མཚན་ཆེན་པོ་ཞིག་བྲིས་བཞག་པའི་ཡི་གེ་དེ་འདྲ་མཐོང་ཡོང་དུས་འོ་ད་མི་བསྐྱོད་རྡོ་རྗེས་མཛད་པ་ཡིན་མིན་ཐེ་ཚོམ་ཁོ་རང་སྐྱེ་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། སུས་མི་བསྐྱོད་རྡོ་རྗེ་མཚན་རྐུ་མ་བརྒྱབ་ནས་བྲིས་པ་རེད་དྲན་གི་རེད་བ། དེ་དྲན་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། མི་དེ་འདྲའི་ཧམ་པ་ཆེན་པོ་ཅིག་ཡོད་པ་ཅིག་ལམ་སང་སོ་སོའི་གི་སེམས་ལ་ལམ་སང་དེ་དྲན་ཐུབ་ཡག་ཁག་པོ་རེད། ལྷག་པར་དུ་རྙིང་མའི་དགག་ཡིག་དེ་ནང་དོན་དམིགས་བསལ་ཡོད་པའི་ཡི་གེ་ཆགས་བསྡད་ཡོད་རེད་པས། རྩོད་རྙོག་ཅན་གྱི་ཡི་གེ་རྩོད་པ་ཡོད་པའི་ཡི་གེ། རྙོག་དྲ་བཟོ་ཡག་གི་ཡི་གེ་ཅིག་ཆགས་བསྡད་ཡོད་པ་ཡིན་དུས་འདི་འདྲའི་གི་ཡི་གེ་ཅིག་ད་ག་སེ་མི་གཅིག་གིས་བྲིས་ཕོད་ཀྱི་རེད་དྲན་གྱི་མ་རེད་བ། ལྷག་པར་དུ་གལ་སྲིད་དགག་ཡིག་དེ་གྲུབ་མཐའ་གཞན་དག་གི་མི་གི་ལག་པ་ལ་ཐེབས་ཡོད་པ་ཡིན་ན། གྲུབ་མཐའ་གཞན་དག་གི་མི་ཚོས་ཀྱིས་མི་བསྐྱོད་རྡོ་རྗེ་གི་ཐུགས་ཀྱི་གཤིས་ཀ་ག་འདྲས་ཡོད་པ། མཛད་པ་འཕྲིན་ལས་ག་འདྲས་ཡོད་པ་དེ་ཚོ་ལ་ཆ་རྒྱུས་ཞེ་དྲག་ཡོད་མ་རེད། ད་ག་ནང་བཞིན་དོ་སྣང་ཞེ་དྲག་བྱེད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་མི་བསྐྱོད་རྡོ་རྗེས་མཛད་པ་རེད་བྲིས་འདུག་ན་དེ་ཡིན་ཤག་ཤག་བྱེད་ཀྱི་རེད་མ་གཏོགས་མི་བསྐྱོད་རྡོ་རྗེས་བྲིས་འདུག་དང་མི་འདུག་བརྟག་དཔྱད་བྱས་ནས་རེད་བ། བསམ་བློ་བཏང་དེ་འདྲ་བྱེད་ཀྱི་མ་རེད། འོ་རྒྱུ་མཚན་འདི་འདྲས་ལ་བརྟེན་བྱས་ནས་ཨ་ནི་ཕྱི་རབས་ཀྱི་མི་མང་པོ་ཅིག་གིས་ཀརྨ་པས་མཛད་པ་ཡིན་པ་རང་ཐག་བཅད་བྱས་ནས་ཐག་གཅོད་བྱས་བྱས། གཅིག་གིས་10ལ་བཤད། 10གིས་100ལ་བཤད། ཐ་མ་ཐ་མ་དེ་ལ་ཅིག་ཤིང་ལ་འཛེར་མ་བཏབ་པ་ནང་བཞིན་རིམ་པས་བཞིན་དུ་འགྱུར་བ་མེད་པའི་གནས་ཚུལ་བདེན་པ་འདྲ་པོ་ཅིག་ཡང་གྱུར་ཡིན་པར། ད་ག་ནང་བཞིན་གྱི་ད་ལྟ་མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་ཡག་གི་ད་དགག་ཡིག་དེ་ལ་ཡང་ལན་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་བོད་ལ་སྔ་ཕྱིར་བྱོན་པའི་མཁས་པ་མང་པོ་ཅིག་དེ་ལན་བསྐྱོན་ཡོད་རེད། དེ་འདྲ་ཡིན་དུས་ཙང་ད་མི་བསྐྱོད་རྡོ་རྗེས་མཛད་བཞག་པ་དེ་ལ་གཞན་དང་མི་འདྲ་བའི་གི་ཅིག་དོ་སྣང་གནང་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ད་ལྟ་སོག་ཟློག་པའི་གི་དགག་པ་ནང་ལོགས་ལ་ཡང་བྲིས་གནང་ཡོད་རེད། ད་ག་རེ་བྲིས་གནང་ཡོད་རེད་ཟེར་ན། ད་དེ་དོན་དག་རྡོག་རྡོག་རེད་དེ་ག་རེ་ཟེར་ན་དཔེ་ཧ་ཅང་གི་མི་བསྐྱོད་རྡོ་རྗེ་ད་ཁོང་གིས་མི་བསྐྱོད་རྡོ་རྗེས་མཛད་པ་ཡིན་པ་གཞི་བཞག་ཅིག་གསུང་གི་ཡོད་རེད། ད་མི་བསྐྱོད་རྡོ་རྗེ་གིས་མཛད་བཞག་པ་དེ་དཔེ་དངོས་གནས་དྲང་གནས་ཀྱི་ཚིག་སྦྱོར་ཡིན་ན་ཡང་ཡག་པོ་ཞེ་དྲག་ཡོད་པ། དོན་དེ་ཚོ་ཡང་བརླིང་པོ་ཞེ་དྲག་ཡོད་པ། ད་ག་ནང་བཞིན་རིགས་པ་དེ་ཚོ་ཡིན་ན་ཡང་དཔེ་ཅིག་རྣོ་པོ་ཞེ་དྲག་ཡོད་པ། དེ་འདྲའི་འདུག་ཟེར་ཅིག་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། དེ་ལ་ཡང་བལྟས་པ་ཡིན་ན་དགག་ཡིག་དེ་མི་བསྐྱོད་རྡོ་རྗེས་མཛད་པ་ཡིན་ནའང་འདྲ་མཛད་པ་མིན་ནའང་འདྲ་གང་ལྟར་དགག་པ་དེའི་ནང་ལོགས་ལ་ཡང་དེ་དྲི་བ་ཁ་ཤས་རྣོན་པོ་འདྲ་པོ་དང་ཡང་ན་ཅིག་མཚང་ལ་ཕོག་པོ་འདྲ་པོ་ཅིག་བྱུང་བ་ཡིན་དུས་ཙང་ནས་སྐབས་དེ་དུས་ད་སྔ་འགྱུར་རྙིང་མ་པ་དེ་ཚོས་ཀྱི་དགག་པ་དེ་ལ་ཡང་ཚོར་བ་རྣོན་པོ་འདྲ་པོ་བྱུང་བྱས་ཨ་ནི་དེའི་སྐོར་ལ་ཡང་ཅིག་དྲི་བ་དྲིས་ལན་གནང་ཡག་དང་དགོངས་ཚུལ་གསུང་མཁན་མང་པོ་ཅིག་བྱུང་བ་ཡིན་ས་རེད། ད་སྤྱིར་བཏང་གི་འདི་འདྲ་བའི་དགག་པ་ཅིག་བྱུང་བ་ཡིན་པ་ཡིན་ན། ད་སྔ་འགྱུར་རྙིང་མ་བ་ཙམ་མ་རེད། ད་ཆོས་བརྒྱུད་སུ་འདྲ་ཅིག་ལ་ཡིན་པ་ན་འདི་འདྲའི་དགག་པ་ཅིག་བྱུང་སོང་ན། ད་ང་ཚོ་ཅིག་ཀོ་ག་རེ་ཞུ་དེ་མཐོང་སྟངས་ཟེར་ནའང་འདྲ་འདུག་དེ་ད་དབྱིན་ཇིའི་སྐད་ལ་ཡང་རི་ཡག་ཤན་ལབ་ཀྱི་ཡོད་རེད་པ། ད་ང་ཚོའི་ཅིག་ལྟ་སྟངས་མཐོང་ཕྱོགས་འདྲ་པོ་གཅིག་པ་ཡོང་། དཔེར་ན་གྲུབ་མཐའ་གཞན་དག་ཅིག་གི་མཁས་པ་ཅིག་གིས་ བཀའ་བརྒྱུད་པ་ལ་ཡང་དགག་པ་རྣོན་པོ་རུ་བྲིས་པ་ཡིན་ན། ཨ་ནི་བཀའ་བརྒྱུད་པའི་ནང་ནས་མི་ཅིག་ཡར་ལངས་བྱས་དེ་ལ་ངེས་པར་དུ་ཅིག་ལན་རྒྱབ་ཡོད་ཐུབ་མི་ཐུབ་ལྟ་གི་རེད་བ། ད་དེ་འདྲ་བའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས། ད་འདས་པའི་ལོ་400་ལྷག་ཙམ་རིང་ལ་ཡང་དུས་རབས་འདྲ་མིན་དུ་བྱོན་པའི་མཁས་པ་མང་པོ་ཅིག་གིས་མི་བསྐྱོད་རྡོ་རྗེས་མཛད་པ་རེད་ཟེར་ཡག་གི་རྙིང་མའི་དགག་ཡིག་དེ་ལ་ལན་མང་པོ་ཞིག་གནང་ཡོད་རེད། དེ་ལན་མང་པོ་ཞིག་གནང་ཡོད་པ་དེ་གིས་ཕྱོགས་གཅིག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་ན། ཨ་ནི་མཁས་པ་སྔ་མ་དེ་ཚོའི་གིས་སྔ་འགྱུར་རྙིང་མའི་བསྟན་པ་ལ་ཤ་ཚ་དང་ཞེན་ཁོག་ཡོད་པ་ཅིག་མཚོན་ཐུབ་ཀྱི་ཡོད་རེད། ཕྱོགས་གཉིས་ནས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་ཁོ་རང་ཚོའི་གི་མང་ཆེ་དེ་གིས་མི་བསྐྱོད་རྡོ་རྗེས་མཛད་པ་ཡིན་པ་གཞི་བཞག་གནང་གི་ཡོད་པ་ཡིན་དུས་ཙང་ནས། ད་རྩོམ་པ་པོའི་གི་མཚན་སྙན་གྱི་ཆ་ནས་ཡིན་ནའང་འདྲ། རྩོམ་བྱའི་ནང་དོན་གྱི་ཆ་ནས་ཡིན་ནའང་འདྲ། གང་ལྟར་ཤུགས་རྐྱེན་ཆེན་པོ་ཡོད་པ་གཟིགས་བྱས། ཨ་ནི་དེ་ལ་ཡང་དགག་ལན་མང་པོ་ཅིག་གནང་ཡིན་པ་རེད། མ་གཏོགས་ཅིག་དེ་ག་སེ་མི་དཀྱུས་མ་ཅིག་གིས་གང་བྱུང་བྱུང་བྲིས་བཞག་པ་རུ་བྱེད་མི་ཡིན་ན། ཨ་ནི་ཕལ་ཆེར་ཐུགས་སྣང་དེ་ག་ཙམ་གནང་སྲིད་མ་རེད་བ། ད་མདོར་ན་ད་དོན་དག་རྡོག་རྡོག་རུ་འདི་ངས་མཐའ་དོན་ག་རེ་ཞུ་ཡ་ཡོད་ཟེར་ལབ་ཡིན་ན། ང་རང་ཚོའི་གི་ད་དུས་རྒྱུན་དུ་དཔེར་ན་མི་གཞན་དག་ཅིག་མཁས་པ་གཞན་དག་ཡིན་ན། ནམ་རྒྱུན་ང་རང་ཚོའི་གི་ཉིན་རེའི་གི་འཚོ་བའི་ནང་ལོགས་ལ་ད་ཅིག་མི་གཞན་དག་གི་ཅིག་དགོངས་ཚུལ་དང་བསམ་འཆར་དེ་འདྲའི་མང་པོ་ཅིག་ང་ཚོའི་གི་གོ་གི་ཡོད་རེད་བ། ཨ་ནི་དམིགས་བསལ་དུ་ལོ་རྒྱུས་ཐོག་གི་མི་སྣ་དེ་ཚོའི་གི་ཅིག་དགོངས་ཚུལ་དང་བསམ་འཆར་འདི་འདྲས་རེད་འདི་འདྲས་མ་རེད་བྱས་བྱས། ད་ག་འདྲ་འགྲེལ་བཤད་རྒྱག་དགོས་ཡག་གི་དེ་འདྲས་ཀྱི་དུས་ཚོད་དེ་འདྲས་ཡོང་གི་རེད། དེ་ཡོང་བའི་སྐབས་ལ་ཡང་ངེས་པར་དུ་ང་ཚོས་ཀྱི་སེམས་ལ་ཡང་གྲ་སྒྲིག་ཅིག་ག་རེ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། བློ་གཟུ་བོར་གནས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་རེད། ད་ག་ནང་བཞིན་ཞི་བདེ་ལྷོད་གསུམ་དང་ལྡན་པ་དེ་གལ་ཆེན་པོ་ཞིག་ཆགས་རེད། འོ་ཡང་དེ་འདྲས་ཀྱི་དཔེ་དོགས་འདྲི་བྱས། དོགས་སློང་བྱས། ཨ་ནི་དགག་པ་རྒྱག་ཡོང་དུས་ཙང་ནས་མི་དེ་རང་བཞིན་གྱིས་ད་ཨིན་ཇིའི་སྐད་ལ་ཨི་མོ་ཤི་ནལ་ལབ་ཀྱི་ཡོད་རེད། ད་བོད་སྐད་ནང་ལོགས་ལ་ཁོ་ཅིག་ཚོར་བ་རྣོན་པོ་རུ་ཆགས་བྱས་ཅིག་ཁོང་ཁྲོ་ཟ་དང་དེ་འདྲས་ཀྱི་ཉེན་ཁ་ཡོད་རེད་པ། བྱས་ཙང་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད། སེམས་ལྷོད་ལྷོད་བྱས་ནས་ད་དེ་ལྟ་དེ་དངོས་གནས་གནད་འགག་ཡོད་པའི་གི་གནད་དོན་ཅིག་ལ་ཡང་བགྲོ་གླེང་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། དེ་ང་ཚོའི་ནམ་རྒྱུན་ཁ་རྩོད་ཤོར་བ་དང་འདྲ་གི་མ་རེད། དེ་ནང་དོན་དེ་གསལ་པོ་ཡོང་ཡ་ཅིག་དང་། ནང་དོན་དེ་ར་སྤྲོད་ཡོང་ཡ་ཆེད་དུ་ད་བགྲོ་གླེང་བྱེད་ཀྱི་ཡོད་པ་ཡིན་དུས་ཙང་། ཡིན་གཅིག་མིན་གཅིག་སེམས་ལྷོད་ལྷོད་བཞག་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ཁུངས་སྐྱེལ་ར་སྤྲོད་བྱེད་ཡག་གི་ཀུན་སློང་འཁྱེར་དགོས་རེད། མ་གཏོགས་ད་ག་ཅིག་ཧམ་པ་ཅིག་བཤད། རྫུན་ཅིག་བཤད་བཞག་ན་འགྲིག་གི་འདུག་བསམ་བསམ་དེ་འདྲ་གི་ཀུན་སློང་འཁྱེར་ཡ་ཡོད་མ་རེད། ཁུངས་སྐྱེལ་ར་སྤྲོད་བྱེད་ཡག་ཀུན་སློང་ཅིག་གི་སྙིང་སྟོབས་ཅིག་འཁྱེར་ནས་ཨ་ནི་ཞིབ་འཇུག་གནང་དགོས་རེད། དེ་འདྲའི་གི་ཞིབ་འཇུག་ཅིག་བྱེད་ཐུབ་པ་བྱུང་བ་ཡིན་མིན་ན། ཨ་ནི་གཞི་ནས་ཅིག་ཆེད་ལས་པ་དང་ཞིབ་འཇུག་པའི་ཚད་ལོངས་ཐུབ་པ་ཅིག་ཡོང་གི་རེད་བསམ་དྲན་འདུག་ད་དེང་སང་མི་མང་པོ་ཅིག་གིས་ཚན་རིག་དང་མཐུན་པ་ཟེར་ཡ་དེ་གལ་ཆེན་པོ་ཅིག་ཡོད་རེད་པ། དེ་རིང་དུས་ད་དེའི་གི་ཐོག་ནས་བཤད་པ་ཡིན་ན་ཡང་ཅིག་ཚན་རིག་དང་མཐུན་པ་ཟེར་ཡ་དེ་དེ་འདྲའི་དེ་འདྲའི་བྱས་བྱས་ཡོང་ཐུབ་ཡ་ཅིག་ཡོད་ས་རེད། དེ་འདྲ་བའི་ཞིབ་འཇུག་བྱེད་སྟངས་དེ་ནམ་རྒྱུན་ང་ཚོའི་གི་རྟགས་གསལ་གཏོང་བ་དང་འདྲ་པོ་རེ་རེད། ཨ་ནི་རྟགས་གསལ་བཏང་པའི་སྐབས་ལ་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སྒྲུབ་བྱེད་ཀྱི་རིགས་པ་ཚད་ལྡན་དགོས་རེད། རིགས་པ། ཁོའི་གི་དམ་བཅའ་དེ་ལ་ཡང་དངོས་གནས་དྲང་གནས་ཀྱི་གནོད་བྱེད་དུ་འགྲོ་ཐུབ་ཡག་གི་རིགས་པ་ཚད་ལྡན་དགོས་རེད། ད་ག་ནང་བཞིན་ཁུངས་སྐྱེལ་གྱི་དཔེ་ཁ་གསལ་ཅིག་མཐུན་པའི་དཔེ་གསལ་པོ་དགོས་རེད། དེ་འདྲའི་ཅིག་གི་ད་མཐུན་དཔེ་ཡོད་པ་བྱས། སྒྲུབ་བྱེད་ཀྱི་རིགས་པ་ཚད་ལྡན་ཡོད་པའི་ཐོག་ནས་ད་དངོས་ཐོག་བདེན་འཚོལ་གྱི་ཐོག་ནས་ཅིག་ག་རེ་ཞུ་རེད། ག་རེ་ཞུ། རྟགས་གསལ་བཏང་ཡོང་དུས་ཙང་ནས་ཨ་ནི་གཞི་ནས་ཅིག་སོ་སོའི་གི་ཅིག་གྲུབ་དོན་ཅིག་རྙེད་ཡག་ཡོང་དགོས་རེད་པ། འོ་ད་དེ་འདྲས་བྱས་བྱས་ནས་ཨ་ནི་ག་རེ་དངོས་ཐོག་བདེན་འཚོལ་གྱི་བསམ་བློ་བཏང་དགོས་རེད་མ་གཏོགས། གཞན་སོ་སོའི་གི་འདོད་པ་གཙོ་བོ་བཟུང་རེད་པ། སོ་སོའི་གི་ལྟ་སྟངས་དང་སོ་སོའི་གི་མཐོང་ཚུལ་གཅིག་པུ་དེ་ཡག་པོ་ཡིན་རབས་དང་བདེན་པ་ཡིན་རབས་རྐྱང་རྐྱང་བཤད། ད་དེ་མི་གཞན་དག་གིས་ཁས་བླངས་རོགས་མ་བྱས་ན་ཨ་ནི་ཁོང་ཁྲོ་ཟ་ཚིག་རེད་པ། ཁོང་ཁྲོ་ཟ། ཨ་ནི་ད་ནང་བཞིན་གྱི་ཅིག་སེམས་པ་མ་སྐྱིད་པ་ཆགས། ཨ་ནི་དེའི་ཞོར་ལ་ཡང་མི་གཞན་དག་ལ་ཡང་ཅིག་དམའ་འབེབས་ཀྱི་ཚིག་རྩུབ་རྩུབ་པོ་དེ་འདྲས་བེད་སྤྱོད་བཏང་ཡག་དེ་འདྲས་འགོ་ཚུགས་ཡོང་གི་རེད་པ། དེ་འདྲས་ཡིན་དུས་ཙང་ནས། མདོར་ན་དོན་ལ་ཡང་ཅིག་དཔང་རྟགས་དང་རྒྱུ་མཚན་གང་ཡང་མེད་པ་བྱས། ཧོབ་སྟེ་བལྟས་པ་ཡིན་ན་ནི་ཅིག་ཁོ་རྒྱུ་མཚན་ཡོད་མདོག་ཁ་པོ་ཡོད་པ་ཅིག་ལ་ཡང་རིགས་པས་དཔྱད་ན་དཔྱད་མི་ཐུབ་པ། དེ་འདྲའི་གི་ག་རེ་ཞུ་བ་ད་དགག་བཞག་ཟེར་ན་འདྲ་འདུག་དེ་འདྲའི་གི་ད་གཏམ་བཤད་མང་པོ་ཅིག་དེང་སང་སྤེལ་བསྡད་ཀྱི་འདུག་བ། དེ་ཚོ་ལ་ཡང་ང་ཚོས་ངོ་མཚར་དུ་འཛིན་དགོས་ཡ་ཞེ་དྲག་མི་འདུག་བསམ་དྲན་འདུག་ད་ག་ནང་བཞིན་ཁོ་ཚོས་ད་ཞེ་པོ་ཅིག་བཤད་འདུག་བྱས་བྱས་ང་ཚོ་ཅིག་ཞེད་སྣང་རུ་སྐྱེ་དགོས་ཡ་ཀྱང་ཞེད་སྣང་སྐྱེ་དགོས་ཡ་དེ་བས་ཀྱང་མི་འདུག་བསམ་དྲན། ད་དེ་ཚོ་ཚང་མ་ལོ་ང་རང་ནམ་རྒྱུན་དཔེར་ན་ལྟད་མོ་འཁྲུག་པོ་བལྟས་པ་ནང་བཞིན་ཅིག་གློག་བརྙན་འཁྲུག་པོ་དེ་འདྲ་བལྟས་པ་ནང་བཞིན་བྱས་བྱས། གནས་སྐབས་དེ་ཅིག་ཚ་ཚ་འུར་འུར་ཅིག་ཞེ་པོ་ཅིག་གི་ད་གང་ལྟར་ཅིག་གི་ལྟད་མོ་ཆེན་པོ་རུ་ཡོད་རེད་དེ། ཡིན་ན་ཡང་དོན་ལ་ཁོ་འཁྲབ་སྟོན་ཙམ་མ་གཏོགས་ཅིག་དངོས་ཡོད་གནས་ཚུལ་བདེན་པ་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཁོས་བདེན་པ་མ་ཡིན་པའི་གནས་ཚུལ་ཅིག་བཤད་ཡོང་གི་ཡོད་པ་ཡིན་ན། ད་དེ་ལ་ཡང་ང་ཚོས་ཞེ་པོ་ཅིག་གི་ཅིག་ག་རེ་ཞུ་བ་ཅིག་ངོ་མཚར་དུ་འཛིན་དགོས་ཡ་རུ་ཅིག་དང་། ཡང་དེ་ལ་ཅིག་ཞེད་སྣང་སྐྱེ་དགོས་ཡ་རུ་ཞིག་ད་མི་འདུག་བསམ། ལྷག་པར་དུ་ང་ཚོས་ཞིབ་འཇུག་བྱེད་པའི་སྐབས་ལ་ཡང་སོ་སོའི་གི་བརྟག་དཔྱད་ཚད་ལྡན་བྱེད་དགོས་པ་ཙམ་དུ་མ་ཟད་པའི་མི་གཞན་དག་གི་གནས་ལུགས་དང་མཐུན་པའི་རྒྱུ་མཚན་བཤད་ཡག་དང་། སྐྱོན་ཡོ་བསྲང་བྱེད་ཡག་དང་། བསམ་ཚུལ་སྟོན་ཡག་རུ་དེ་འདྲ་བྱུང་བ་ཡིན་པ་ན། ང་ཚོས་ངེས་པར་དུ་དེ་དང་ལེན་བྱེད་ཐུབ་པ་བྱེད་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གཞན་མ་གཏོགས་ཅིག་སོ་སོའི་འདོད་པ་གཙོ་བོ་བྱས། རེད་བ། ཅིག་སོ་སོ་ལ་ཤེས་ཡོན་གྱི་ཆུ་ཚད་དེ་ཙམ་མེད་པ་ཡིན་པ་ན་ཡང་ཅིག་མི་གཞན་དག་གིས་སོ་སོ་ལ་ཡང་དོ་སྣང་ཡོང་ཡག་གི་ཆེད་དུ་ཧམ་པ་རྐྱང་རྐྱང་བཤད་ནས་བསྡད་པ་ཡིན་པ་ན། ད་དེ་ཅིག་སྲང་ལམ་སྟེང་གི་སྐད་ཆ་བཤད་མཁན་འདྲ་པོ་ཅིག་མ་གཏོགས་པའི་གི་རིག་པའི་གཞུང་ལུགས་ཀྱི་ཐད་ལ་ཡང་རིན་ཐང་གང་ཡང་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་འགྲོ་གི་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ངེས་པར་དུ་རྒྱུ་མཚན་དང་ལྡན་པ། རིགས་པ་དང་ལྡན་པའི་གཏམ་བཤད་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ད་གཤམ་ནས་ཡང་ད་རེས་ཀྱི་གནད་དོན་འདི་དང་འབྲེལ་བྱས་ནས། ད་ང་ཚོའི་གི་ཕྱོགས་སྤྱི་ཡོངས་ཀྱི་ཆ་ནས་ད་ང་ཚོ་ཅིག་བཀའ་བརྒྱུད་པ་སྤྱི་དང་ཡང་སྒོས་སུ་སྒྲུབ་བརྒྱུད་ཀརྨ་ཀམ་ཚང་འདི་ཉིད་བོད་ཀྱི་གྲུབ་མཐའ་ཐམས་ཅད་དང་འབྲེལ་བ་ག་འདྲ་ཡོད་པ་དེ་ཚོའི་སྐོར་ལ་ཡང་ཨ་ནི་ཅིག་རོབ་ཙམ་ཞུ་ཐུབ་ན་བསམ་དྲན་སོང་། ད་དེ་ཡང་ཕྱིས་འཇམ་མགོན་བློ་གྲོས་མཐའ་ཡས་ཀྱི་གསུང་དེ་ཚོའི་ནང་ལོགས་ལ་ཡང་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་བྱས་བྱས་དེ་འདྲའི་གསུང་སྲོལ་ཅིག་བྱུང་བསྡད་པ་རེད་པ། དེ་ནས་ཡིན་དུས་ད་དེའི་ནང་ལོགས་ནས་དཔེར་ན་ས་སྐྱ་པ་ལྟ་བུ་ལ་མཚོན་པ་ཡིན་ན། ད་ཀརྨ་ཀམ་ཚང་གི་མདོ་ཕྱོགས་ཀྱི་གཞུང་བཤད་དེ་གི་དེ་ཚང་མ་ལོག་བརྒྱུད་པ་དེད་ས་དེ་དཔལ་ལྡན་ས་སྐྱ་པ་ཆགས་ཏེ། དེ་ཡང་ས་སྐྱ་པའི་གི་མཁས་པ་ཆེན་པོ་རོང་སྟོན་ཤེས་བྱ་ཀུན་གཟིགས་དང་། ད་ནང་བཞིན་བྱམས་ཆེན་རབ་འབྱམས་པ་སངས་རྒྱས་འཕེལ། དེ་ཡི་སློབ་མ་ཀརྨ་འཕྲིན་ལས་ཕྱོགས་ལས་རྣམ་རྒྱལ་ལ་སོགས་ནས་བྱས་བྱས། ད་གང་ལྟར་མདོ་ཕྱོགས་ཀྱི་བཤད་པའི་བརྒྱུད་པ་དེ་དཔལ་ལྡན་ས་སྐྱ་པ་ནས་བརྒྱུད་བསྡད་པ་ཆགས་བསྡད་ཡོད། བྱས་ཙང་འདི་ང་ཚོས་ཡང་ཧ་གོ་དགོས་པ་དེ་གལ་ཆེན་པོ་ཆགས་བསྡད་ཡོད། ད་དགེ་ལྡན་པ་འདྲ་པོ་ཅིག་ལ་མཚོན་པ་ཡིན་པ་ན། ད་དགེ་ལྡན་པའི་གི་སྤྱིར་བཏང་ནམ་རྒྱུན་ཕྱག་ཆེན་དང་ཆོས་དྲུག་གསུང་གི་ཡོད་རེད། ཕྱག་ཆེན་དང་ཆོས་དྲུག་དེ་ད་གཙོ་བོ་དེ་རྗེ་རིན་པོ་ཆེ་གི་ཕྱག་ཆེན་ཆོས་དྲུག་དེ་ཚོ་གསན་ས་ཡང་བཀའ་བརྒྱུད་ཆགས་བསྡད་ཡོད་རེད་ལ། ཨ་ནི་དགེ་ལྡན་པའི་ཕྱག་ཆེན་ཆོས་དྲུག་དེ་ཚོ་ཡིན་པ་ན་ཡང་གཙོ་བོ་བཀའ་བརྒྱུད་པའི་ལུགས་བཞིན་དུ་གནང་གི་ཡོད་རེད། ད་ནང་བཞིན་གྱི་དགེ་ལྡན་པའི་གི་སྔགས་ཕྱོགས་ཀྱི་ཉམས་ལེན་གཙོ་བོ་དེ་གསང་བ་འདུས་པ་ཆགས་བསྡད་ཡོད་རེད། གསང་འདུས་དེ་ལ་ཡང་སྤྱིར་བཏང་གི་ད་འགོས་ཀྱི་བཤད་པ་ལ་སོགས་པ་ཡོད་པ་ཡིན་ན་ཡང་གཙོ་བོ་དེ་མར་ལུགས་ཀྱི་བཤད་པ་གཙོ་བོ་གནང་བྱས་གསུང་གི་ཡོད་པའི་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་མདོ་ཕྱོགས་ཀྱི་ཉམས་ལེན་གྱི་གཙོ་བོ་ག་རེ་གནང་གི་ཡོད་རེད་ཟེར་ལབ་པ་ཡིན་ན། ལམ་རིམ་དང་བློ་སྦྱོང་དེ་ཚོ་གཙོ་བོ་མཛད་ཀྱི་ཡོད་རེད། ད་དེ་ཚོ་ཡིན་པ་ན་ཇོ་བོ་བཀའ་གདམས་པ་ནས་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་བའི་རྒྱུ་མཚན་ལ་བརྟེན་ནས། སྤྱིར་དབུ་མའི་གི་ལྟ་བ་དང་ལ་སོགས་པའི་གི་ཡང་ཅིག་ལྟ་གྲུབ་ཀྱི་བཞེད་ཚུལ་ཁ་ཤས་མི་མཐུན་པ་དང་མི་འདྲ་བ་ཡོད་རེད་མ་གཏོགས་པའི་གཞན་ཆོས་ཀྱི་ཆ་ནས་བྱས་པ་ཡིན་ན་དགེ་ལྡན་པ་དང་བཀའ་བརྒྱུད་པ་དེ་ཕན་ཚུན་འབྲེལ་བ་ཆེ་ཤོས་འདྲ་པོ་ཆགས་ཡོད། ད་ཡིན་ན་དེ་མི་མང་པོ་ཞིག་གིས་དེ་ཞེ་དྲག་རང་མགོ་ཚོས་མེད་པའི་བཟོ་ཞིག་འདུག་ད་དེ་ནས་ད་སྦྱོར་དྲུག་གམ་ཡང་ན་ཇོ་ནང་པ་ལྟ་བུ་ལ་མཚོན་པ་ཡིན་པ་ན་ཡང་གྲུབ་ཆེན་ཀརྨ་པཀྵི་དང་ཨ་ནི་རང་བྱུང་རྡོ་རྗེ་ནས་བཟུང་སྟེ་འབྲེལ་བ་ཟབ་མོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྔོན་གྱི་བཀའ་བརྒྱུད་ཀྱི་བླ་མ་ཕལ་མོ་ཆེ་གིས་གཞན་སྟོང་གི་ལྟ་བ་བཞེས་ཀྱི་ཡོད་པ་ཡིན་པ་རེད། ད་ཕྱིས་སུ་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ནས་བཟུང་སྟེ། ད་གཞན་སྟོང་གི་ལྟ་བ། སྤྱིར་གཞན་སྟོང་གི་ལྟ་བ་བཞེད་པ་བཞེད་པའི་ནང་ནས་ཡང་སྒོས་སུ་ད་ཇོ་ནང་པས་བཞེད་པའི་གཞན་སྟོང་ནང་བཞིན་གྱི་གསུང་ཡག་ཅིག་གི་ད་འགོ་ཚུགས་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྟ་བའི་ཆ་ནས་བྱས་པ་ཡིན་པ་ན་ཨ་ནི་ཀརྨ་ཀམ་ཚང་དང་ཇོ་ནང་པ་དེ་དབྱེར་མེད་ཀྱི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་བའི་གི་ཅིག་འབྲེལ་བ་རྒྱུན་མ་ཆད་པ་དེ་ད་ལྟ་བར་དུ་གནས་བསྡད་པ་དེ་རེད། ད་དེ་བཞིན་དུ་ཅིག་ཤངས་པ་བཀའ་བརྒྱུད་དང་། ད་ཞི་བྱེད་ཟེར་ན་གཅོད་ཀྱི་བརྒྱུད་པ་དང་། ད་ནང་བཞིན་རྡོ་རྗེ་བསྙེན་སྒྲུབ་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་ཡང་། ཀརྨ་པ་རང་བྱུང་རྡོ་རྗེ་ཡས་མས་ལ་ཡང་ཀརྨ་ཀམ་ཚང་ལ་དར་བ་བྱས། ཨ་ནི་ཕྱིས་སུ་འཇམ་མགོན་བློ་གྲོས་མཐའ་ཡས་ལ་སོགས་པའི་སྐུ་དྲིན་ལ་བརྟེན་བྱས་ནས། ཨ་ནི་དེ་དག་གི་དབང་ལུང་མན་ངག་གི་བརྒྱུད་པ་འཛིན་མཁན་གཙོ་བོ་གཅིག་ཡང་ཨ་ནི་ཀརྨ་ཀམ་ཚང་རུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་བརྒྱུད་པ་མང་པོ་གཅིག་དང་ཀམ་ཚང་བར་དུ་འབྲེལ་བ་དེ་ཨ་ནི་འབྲེལ་བ་གཏིང་ཟབ་མོ་གཅིག་དང་། ང་ཚོ་དོ་སྣང་བྱེད་དགོས་ས་ཅིག་ཆགས་བསྡད་ཡོད་རེད། ང་ཚོ་སྤྱིར་བཏང་གི་བོད་ཀྱི་ཆོས་བརྒྱུད་ཚང་མ་ལ་གཅིག་གིས་གཅིག་ལ་འབྲེལ་བ་མེད་པ། གཅིག་གིས་གཅིག་ལ་མ་འདྲེས་པ་ཡོད་མ་རེད། ཅིག་མཚམས་མཚམས་ང་ཚོ་ཅིག་ཟེར་གྱི་འདུག་བ། ཅིག་གཙང་མ་གཙང་རྐྱང་ཡིན་ན་ཅིག་དགོས་ཡོད་ལབ་ཀྱི་འདུག་བ། གཙང་མ་གཙང་རྐྱང་ཟེར་ཡ་དངོས་གནས་བྱས་ན་ཡོད་མ་རེད་ད། གཙང་མ་གཙང་རྐྱང་ཟེར་དུས་ག་འདྲ་ཅིག་ཡོད་དགོས་རེད་ད། གཅིག་གིས་གཅིག་ལ་འབྲེལ་བ་མེད་པ་ཅིག་དང་། ཆོས་ཀྱི་བརྒྱུད་པ་དེ་གཅིག་གིས་གཅིག་ལ་ཡ་མ་བསྡད་པ་ཅིག་ད་མེད་དེ། གཙང་མ་གཙང་རྐྱང་ཟེར་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་དྲན་འདུག་དེ་དངོས་ཡོད་གནས་ཚུལ་དང་མ་མཐུན་པའི་བསམ་བློ་ཅིག་མེད་འགྲོ་བསམ་པ་ངས་དེ་འདྲ་ཅིག་དྲན་ཏེ། ད་དེ་ནས་གཤམ་ལ་ཡ་སྐབས་དོན་ང་རང་ཚོ་ད་ལྟ་ང་རང་ཚོ་རྙིང་མའི་སྔ་འགྱུར་རྙིང་མ་པ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་དེ་ཡོད་རེད། བྱས་ཙང་ད་སྔ་འགྱུར་རྙིང་མ་པ་དང་འབྲེལ་བའི་གི་ཐོག་ནས་ཞུས་པ་ཡིན་ན། ད་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་སྲོལ་གཏོད་མཁན་དེ་དཔལ་ལྡན་དུས་གསུམ་མཁྱེན་པ་རེད་བ། དེ་ཁྱེད་རང་ཚང་མས་མཁྱེན་གྱི་རེད་བ། དཔལ་ལྡན་དུས་གསུམ་མཁྱེན་པའི་གི་ཡབ་ཚང་དེ་རྙིང་མ་རེད། ཁོང་གི་ཡབ་དེ་ཚོ་ཚང་མ་ལོ་རྙིང་མ་རེད། ཁོང་གིས་ད་སྟོང་དཔོན་ཤེས་རབ་མགོན་པོ་ཟེར་ཡ་དེ་ལོ་རྒྱུས་ཁ་ཤས་ནང་ལོགས་ཁོང་གི་ཡབ་རེད་གསུངས། ཁ་ཤས་ནང་ལོགས་ལ་ཁོ་རང་གི་སྤོ་བོ་རེད་གསུངས་ཡོད་རེད། གང་ལྟར་ཡང་ཕ་མེས་ཀྱི་སྲུང་མ་དེ་ལྷ་མོ་རང་བྱུང་རྒྱལ་མོ་ཆགས་བསྡད་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་ཀམ་ཚང་གི་སྲུང་མའི་གཙོ་བོ་གཅིག་དེ་ལྷ་མོ་རང་བྱུང་རྒྱལ་མོ་ཆགས་ཡོད་རེད་པ། དེ་ལྷ་མོ་རང་བྱུང་རྒྱལ་མོ་ཟེར་ཡ་དེ་དུས་གསུམ་མཁྱེན་པ་ནས་མར་བརྒྱུད་བསྡད་པ་ཞིག་རེད། དེ་ཡང་བརྒྱུད་ཡག་དེ་ཡང་དུས་གསུམ་མཁྱེན་པའི་གི་ཕ་མེས་ཀྱི་སྲུང་མ་ཆགས་བསྡད་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ཀམ་ཚང་ལ་དར་ཡིན་པ་རེད། ད་ནང་བཞིན་གྱི་དུས་གསུམ་མཁྱེན་པའི་གི་ཆོས་རྗེ་བྲག་དཀར་མོ་བ་ཟེར་ཡ་དེའི་སྐུ་མདུན་ནས་ཨ་རོལ་རྫོགས་ཆེན་གྱི་སྙན་བརྒྱུད་ལ་སོགས་པའི་གི་རྙིང་མའི་ཆོས་མང་པོ་ཞིག་གསན་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་ཀམ་ཚང་ཐོག་མར་སྲོལ་གཏོད་མཁན་དུས་གསུམ་མཁྱེན་པ་ཡང་ཁོ་རང་གི་ཕ་མེས་ཀྱི་ཆ་ནས་བྱས་པ་ཡིན་ནའང་འདྲ། ཆོས་ཀྱི་ཆ་ནས་བྱས་པ་ཡིན་ནའང་འདྲ། གང་ལྟར་ཡང་སྔ་འགྱུར་རྙིང་མ་པ་ལ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ན་ད་རིང་ངས་ཞུ་དུས་ཙམ་འདི་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་བཀའ་བརྒྱུད་རྒྱལ་བ་ཡབ་སྲས་ཐམས་ཅད་ངོ་སྤྲོད་ཞུ་ཐུབ་ཡ་མི་འདུག་ད་མང་དྲགས་ཞུ་ཐུབ་ཡ་མི་འདུག་ད་ཅིག་རྙིང་མ་དང་འབྲེལ་བ་ཆེ་ཆེ་དེ་ཚོ་ངོ་སྤྲོད་ཞུ་ཡ་འདུག་ཟེར་གྱི་རེད་པ། ད་དེ་ནས་ཀརྨ་པ་སྐུ་ཕྲེང་གཉིས་པ་དེ་གྲུབ་ཆེན་ཀརྨ་པ་ཞིག་རེད། གྲུབ་ཆེན་ཀརྨ་པ་ཞིག་ཁོང་གི་ཡབ་རྒྱུད་ཀྱང་རྙིང་མ་ཆགས། རྙིང་མ་ཆགས་ནས་དེ་ནས་སྟག་ནམ་མཁའི་ལྷ་སྲུང་ནས་བཟུང་སྟེ་སྔགས་འཆང་མི་རབས་13་གྱི་བར་དུ་མར་བརྒྱུད་བསྡད་པའི་གི་མགོན་པོ་བེར་ཆེན་གྱི་ཆོས་སྐོར། ང་རང་ད་ལྟ་དེ་མགོན་པོ་བེར་ཆེན་ཟེར་ད་ཀརྨ་ཀམ་ཚང་གི་ད་སྲུང་མའི་གཙོ་བོ་ཆགས་བསྡད་ཡོད་རེད་པ། ད་དེ་ཀརྨ་པཀྵི་གི་ད་ཕ་མེས་ནས་མར་བརྒྱུད་བསྡད་པའི་ཆོས་སྐོར་ཆགས་བསྡད་ཡོད། ད་དེ་ང་རང་ཚོ་ད་ཀམ་ཚང་གི་ཕ་ཆོས་ཆགས་བསྡད་ཡོད་རེད་པ། དེ་རེད། དེ་ནས་ཀཿཐོག་པ་བྱམས་པ་འབུམ་ཟེར་ཅིག་ད་སྔོན་མ་ཀཿཐོག་ཟེར་ཡ་དེ་བསྐལ་པ་སྔ་མོ་ཀཿཐོག་ཅིག་མདོ་སྒྱུ་སེམས་གསུམ་གྱི་རྙིང་མའི་གི་ཅིག་མདོ་སྒྱུ་སེམས་གསུམ་གྱི་ཅིག་བསྟན་པ་དར་སའི་བསྟི་གནས་འདྲ་པོ་ཆགས་འདུག་ག་བྱས་ཙང་ད་དེ་ལ་ཡང་ཀཿཐོག་བྱམས་པ་འབུམ་ཟེར་ཡ་དེའི་སྐུ་མདུན་ནས་ཨ་ནི་ཀརྨ་པཀྵི་གི་མདོ་སྒྱུ་སེམས་གསུམ་གྱི་སྐོར་དེ་དེ་གསན་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་སྤྱིར་བཏང་ད་ཀརྨ་པ་པཀྵི་ཁོ་རང་ཡང་གཞན་དང་མི་འདྲ་བྱས་བྱས་ཅིག་སྔོན་གནས་རྗེས་དྲན་ཟེར་བ་རེད་པས། སྐྱེ་བ་སྔ་མའི་གནས་ཚུལ་དེ་ཚོ་ཁོང་གིས་གསལ་པོ་དྲན་གནང་གི་འདུག་ག་བྱས་ཙང་ཁོང་སྐྱེ་བ་སྔོན་མ་ཨིནྡྲ་བོ་དྷིའི་སྐབས་དང་རྒྱལ་པོ་ཛ་ཡི་སྐབས་དང་དགའ་རབ་རྡོ་རྗེ་དེ་ཚོའི་སྐབས་ལ་ཡང་གསང་སྔགས་གསར་རྙིང་གི་ཆོས་མང་པོ་ཅིག་ལ་སློབ་སྦྱོང་གནང་བ་དེ་ཚོ་དྲན་ནས། དེ་དྲན་པའི་སྟོབས་ལ་བརྟེན་ནས་ཕྱག་རྫོགས་དབྱེར་མེད་ཀྱི་ལྟ་སྒོམ་སྐུ་བཞི་གནད་ཀྱི་ངོ་སྤྲོད་བྱས། ད་ང་རང་ཚོ་ཕལ་ཆེར་ཀརྨ་པའི་ཁྱད་ཆོས་སྐུ་གསུམ་ངོ་སྤྲོད་ཟེར་ཡག་གི་གདམས་ངག་འདི་གཙོ་བོ་དེ་ཀརྨ་པཀྵིས་མཛད་གནང་བ་དེ་འདྲ་ཅིག་རེད། ད་ནང་བཞིན་ཁོང་གིས་ད་ཡོ་ག་རྣམ་གསུམ་གྱི་འགྲེལ་པ་ལ་སོགས་པའི་གི་བསྟན་བཅོས་མང་པོ་ཞེ་པོ་ཅིག་མཛད་ཡོད་པ་འདྲ། ད་བསྟན་བཅོས་དེ་ཚོའི་མཛད་བྱང་ནང་ལོགས་ལ་ག་རེ་བྲིས་གནང་ཡོད་རེད་ཟེར་ན། འཁོར་བ་མ་སྟོངས་ཀྱི་བར་དུ་ཆོས་འདི་མི་རྫོགས། ངའི་དཔེ་ཆ་འདི་ད་རྫོགས་པ་རེད་དེ། དངོས་གནས་དྲང་གནས་བྱས་ན་ཆོས་འདི་གི་འདི་བྲིས་ནས་བྲིས་ཚར་ཡ་མེད་པ། རྫོགས་རྒྱུ་མེད་པ་ཡོད་རེད་ཅེས་དེ་འདྲ་གསུངས་གནང་། བྱས་ཙང་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་ཀརྨ་པཀྵི་ལ་ཡང་གསུང་འབུམ་མང་པོ་ཞེ་པོ་ཅིག་ཡོད་རེད་ཞུས་ཡིན་པ། ད་གསུང་འབུམ་དེ་ཚོ་མང་ཆེ་ཅིག་རྒྱ་ནག་ལ་ཡོད་རེད་ཅེས་དེ་འདྲས་ཀྱི་གསུང་སྲོལ་ཅིག་ཡོད་པ། རྒྱ་ནག་ལ་བཞུགས་ཡོད་རེད། ཀརྨ་པཀྵི་དེ་ཕ་གིའི་ཧོར་ལ་ཡང་རྒྱུན་རིང་པོ་བཞུགས་པ་ཡིན་ཙང་། ཨ་ནི་བཀའ་འབུམ་པོ་ཏི་མང་ཆེ་བ་དེ་ཨ་ནི་རྒྱ་ནག་ལ་བཞུགས་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་པོ་ཏི་100་ལྷག་ཙམ་ཡོད་རེད། ད་དེའི་ནང་ལོགས་ནས་ཕལ་ཆེར་དེ་རྙིང་མའི་ཆོས་རེད། རྙིང་མའི་ཆོས་སྐོར་རྐྱང་རྐྱང་རེད་བྱས་བྱས་དེ་འདྲས་ཀྱི་གསུང་རྒྱུན་ཅིག་ཡོད་པ་ཡིན་པ་རེད། ད་དེ་ནས་གྲུབ་ཐོབ་ཨོ་རྒྱན་པ། ངས་དེ་རིང་འདིར་གྲུབ་ཐོབ་ཨོ་རྒྱན་པ་དེ་དམིགས་བསལ་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། ཕྱོགས་གཅིག་ནས་གྲུབ་ཐོབ་ཨོ་རྒྱན་པ་དེ་གྲུབ་ཆེན་ཀརྨ་པཀྵི་གི་སློབ་མ་ཆགས་བསྡད་ཡོད་རེད་ལ། ཕྱོགས་གཅིག་ནས་རྒྱལ་བ་རྒོད་ཚང་པའི་གི་ ད་བརྟུལ་ཞུགས་རང་དང་མཉམ་པའི་སློབ་མ་ཆགས་བསྡད་ཡོད་རེད་བ། ད་ངས་འདི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། ཕྱོགས་གཅིག་ནས་ཁོང་སྔ་འགྱུར་རྙིང་མའི་གི་ཆོས་སྐོར་དེ་ཚོ་ལ་ཡང་ཨ་ནི་གསན་བཞེས་གནང་། ད་ལོ་7་ནས་16་གི་བར་དུ་ཡང་དག་དང་ཕུར་པ་དེ་ཚོ་ལ་ཡང་གསན་སྦྱོང་གནང་ཡིན་གསུངས་འདུག་བ། ད་ནང་བཞིན་གྱི་ཆུ་བོ་རི་ནས་ཨོ་རྒྱན་གྱིས་སྦས་བཞག་པའི་ཚེས་བཅུ་གདན་འདྲེན་ཞུས་པ་ལ་སོགས་པ་ད་དེ་འདྲའི་གནས་ཚུལ་མང་པོ་གསུངས་བཞག་ཡིན་ན་གཙོ་བོ་དེ་ག་རེ། ངས་དེ་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ཁོང་རྒྱ་གར་ལ་ཕེབས། རྒྱ་གར་ལ་ཕེབས། ཨོ་རྒྱན་ཡུལ་དེ་ཚོ་ལ་ཕེབས་དེ་འདྲ་གནང་རེད། བྱས་ཙང་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཕྱིས་སུ་དེ་ནས་བོད་ཀྱི་ལོ་ཙཱ་བ་མང་པོ་ཅིག་གིས་རྙིང་མའི་ཆོས་དེ་གི་དེ་ཚང་མ་ལོ་བོད་ནས་བོད་པ་ཚོས་ད་ག་སེ་བཟོས་བཞག་པ་རེད་མ་གཏོགས་པའི་རྒྱ་གར་ལ་ཡོད་མ་རེད་བྱས་བྱས་ཁ་བཏང་གི་འདུག་ད་ཡིན་པ་ནས་ཡང་ཁོང་རྒྱ་གར་ལ་ཡང་ཕེབས་པའི་སྐབས་ལ་ཡང་ཐང་བི་ཧ་རི་གཙུག་ལག་ཁང་ཟེར་ཡག་ཞིག་འདུག་དེའི་ནང་ལོགས་ལ་ཡང་རྫོགས་ཆེན་གཅིག་པུའི་གི་རྒྱ་དཔེ། རྫོགས་ཆེན་གཅིག་པུའི་རྒྱ་དཔེ་དེ་ཚོའི་གི་མཚན་ཚུར་རུག་རུག་བྱས་བཞག་པ་ཡིན་པ་ཡིན་ན་ཡང་འབུམ་ཙམ་ཡོང་ས་རེད། རྒྱལ་ཡུམ་འབུམ་པ་ཙམ་ཡོང་ས་རེད་ཅེས་གསུངས་འདུག་མང་པོ་ཞེ་པོ་ཅིག་ཡོད་པའི་བཀའ་མོལ་གནང་འདུག་འོ་ད་བྱས་ཙང་འདི་ཡང་ཅིག་གནད་འགག་རུ་འདུག་བསམ་དྲན་པ་རེད། ད་དེ་ནས་གྲུབ་ཐོབ་ཨོ་རྒྱན་པའི་གི་སློབ་མ་དང་ཀརྨ་པཀྵི་གི་ཡང་སྲིད་དེ་སུ་ཆགས་བསྡད་ཡོད་རེད་ཟེར་ན། ཀརྨ་པ་རང་བྱུང་རྡོ་རྗེ། ཀརྨ་པ་སྐུ་ཕྲེང་གསུམ་པ་དེ་ཆགས་བསྡད་ཡོད་རེད། ད་ཀརྨ་པ་སྐུ་ཕྲེང་གསུམ་པ་དེ་སྔ་འགྱུར་རྙིང་མ་པ་ལ་འབྲེལ་བ་ཆེ་ཤོས། ཀརྨ་པ་སྐུ་ཕྲེང་རིམ་བྱོན་ནང་ལོགས་ད་གནད་འགག་ཆེ་ཤོས་ཅིག་དང་འབྲེལ་བ་ཆེ་ཤོས་ཅིག་ཆགས་བསྡད་འདུག་ཁོང་ཐོག་མར་སྔ་འགྱུར་རྙིང་མའི་གི་ཆོས་གསན་ས་དེ་གྲུབ་ཐོབ་ཨོ་རྒྱན་པའི་སྐུ་མདུན་ནས་ཅིག་སྔ་འགྱུར་རྙིང་མའི་ཆོས་མང་པོ་ཞིག་གསན་ཡོད་ས་རེད། ད་ནང་བཞིན་གཉན་ཐོག་ཀུན་དགའ་དོན་གྲུབ་ཀྱི་སྐུ་མདུན་ནས་མདོ་སྒྱུ་སེམས་གསུམ་ལ་སོགས་པའི་རྙིང་མའི་རྒྱུད་ལུང་མང་པོ་ཅིག་གསན་ཤག་ལྷག་པར་དུ་ཁོང་ཀརྨ་དགོན་ལ་ཡང་བཞུགས་པའི་སྐབས་ལ་པཎ་ཆེན་བི་མ་མི་ཏྲ་དེ་རང་གི་མཛུབ་བུ་ལ་ཡང་ཐིམ་པའི་གི་དག་སྣང་བྱུང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་ལ་སྙིང་ཐིག་གི་དོན་ཇི་ལྟ་བ་བཞིན་དུ་མཁྱེན་ནས། ཨ་ནི་ཀརྨ་སྙིང་ཐིག་ཟེར་ཡག་ཅིག་དེ་འདྲས་ཀྱི་ཕྱག་དཔེ་བརྩམས་ཡོད། ད་དེ་སྙིང་ཐིག་གི་ནང་ནས་ཡང་ཁོ་རང་ཅིག་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་དེ་རེད་ཤག་ད་དངོས་གནས་བྱས་པ་ཡིན་ན་ཁོ་རང་ལ་ཅིག་དག་སྣང་གི་ཐོག་ནས་ཅིག་བརྒྱུད་པ། དོན་གྱི་བརྒྱུད་པ་འདྲ་པོ་དེ་ཐོབ་ཡོད་པ་ཡིན་མིན་ཡང་ཐུན་མོང་གི་སྣང་ངོ་ལ་ཡང་བླ་མ་བསྟེན་དགོས་ཡ་ཅིག་དང་། ཨ་ནི་སློབ་དཔོན་པདྨ་འབྱུང་གནས་ནས་རིམ་གྱིས་བརྒྱུད་བསྡད་པའི་བརྒྱུད་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་གཟིགས་བྱས་ནས། སྐབས་དེ་དུས་ཙ་ནས་ད་རྫོགས་ཆེན་གྱི་བརྒྱུད་པ་འཛིན་མཁན་གཙོ་བོ་དེ་གྲུབ་ཆེན་མེ་ལོང་རྡོ་རྗེ་ཞུ་ཡ་དེ་ཡིན་པ་རེད། དེ་གི་སློབ་མའི་གཙོ་བོ་དེ་རིག་འཛིན་ཀུ་མཱ་ར་ཛ་རེད། རིག་འཛིན་ཀུ་མཱ་ར་ཛ་དེ་དངོས་གནས་བྱས་པ་ཡིན་ན་རང་བྱུང་རྡོ་རྗེ་ཁོ་རང་གཉིས་མཆེད་གྲོགས་རེད། ག་རེ་ཟེར་ན་སྔོན་མ་དེ་ཨུ་རྒྱན་པ་དང་གཉན་རས་དགེ་འདུན་འབུམ་གྱི་སྐུ་མདུན་ནས་ཆོས་གསན་པའི་སྐབས་ལ་ད་ཁོང་རྣམ་པ་གཉིས་མཆེད་གྲོགས་འདྲ་པོ་བྱས་བྱས་ད། རིག་འཛིན་ཀུ་མཱ་ར་ཛ་དེ་ཨུ་རྒྱན་པའི་གི་སློབ་མ་དང་གཉན་རས་དགེ་འདུན་འབུམ་གྱི་སློབ་མ་རེད་འདུག་པ། ཡིན་ན་ཡང་ད་རིག་འཛིན་ཀུ་མཱ་ར་ཛ་དེ་རྫོགས་པ་ཆེན་པོའི་གི་རྟོགས་པ་བརྙེས་པའི་གི་གྲུབ་ཐོབ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙ་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རང་བྱུང་རྡོ་རྗེ་གིས་རིག་འཛིན་ཀུ་མཱ་ར་ཛའི་སྐུ་མདུན་ནས་བི་མ་སྙིང་ཐིག་གི་ཆོས་སྐོར་དེ་ཚོ་གསན་གནང་ཡོད་པ་རེད། དེ་ནས་དེ་ཙམ་དུ་མ་ཟད་པའི་གི་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་གཏེར་སྟོན་པདྨ་ལས་འབྲེལ་རྩལ་མཇལ་ནས་ཨ་ནི་ཤོག་སེར་གྱི་སྟེང་ནས་མཁའ་འགྲོ་སྙིང་ཐིག་གི་དབང་ལུང་དེ་ཚོ་རང་བྱུང་རྡོ་རྗེ་ལ་ཕུལ་བ་རེད་གསུང་ཡག་ཅིག་འདུག་དེ་ཡིན་ན་ཡང་རྒྱལ་བ་གཡུང་སྟོན་པས་མཛད་བཞག་པའི་གི་སྙིང་ཐིག་གི་ལོ་རྒྱུས་ནང་ལོགས་ལ་ཡང་པདྨ་ལས་འབྲེལ་རྩལ་གྱིས་མཁའ་འགྲོ་སྙིང་ཐིག་གཏེར་ལས་བཏོན་པའི་སྐབས་ལ་ཡང་ཨ་ནི་གཏེར་གཡོག་ཞབས་ཕྱི་ཞུ་མཁན་དེ་ལ་ཡང་ལོ་སྟོན་རྡོ་རྗེ་འབུམ་ཟེར་ཡག་ཅིག་ཡོད་རེད། འོ་ད་དེ་གི་ཤོག་སེར་དེ་ཚོ་བསྣམས་ནས་ཨ་ནི་རང་བྱུང་རྡོ་རྗེ་སྐུ་མདུན་ལ་ཕུལ་ཟེར་ཡག་ཅིག་མ་གཏོགས་པའི་གི་པདྨ་ལས་འབྲེལ་རྩལ་དང་རང་བྱུང་རྡོ་རྗེ་མཇལ་ཟེར་ཡག་གི་སྐད་ཆ་དེ་རྒྱལ་བ་ཡུམ་གྱིས་མཛད་བཞག་པའི་གི་སྙིང་ཐིག་གི་ལོ་རྒྱུས་ནང་ལོགས་ལ་མི་འདུག་དེ་འདྲ་ཡིན་དུས་ཡང་དེ་ཡང་ང་ཚོས་ཅིག་བརྟག་དཔྱད་གནང་དགོས་ཡ་ཅིག་རེད་ཤག་དེ་ནས་པདྨ་ལས་འབྲེལ་རྩལ་གྱི་སློབ་མ་ཤོ་རྒྱལ་སྲས་ལིང་བསྟན་ཟེར་ཡག་ཅིག་ཡོད་པ་རེད། ཁོང་གི་རང་རྣམ་ནང་ལོགས་ལ་ག་རེ་བྲིས་འདུག་ཟེར་ན། ཁོང་དགུང་ལོ་42་ཆུ་སྤྲེལ་ལོ་ལ་ཡ། ད་ཆུ་སྤྲེལ་ལབ་དུས་ཙང་ནས་1332་རུ་ཆགས་བསྡད་ཡོད་ས་རེད། འོ་ད་དེའི་ལོ་ལ་ཡ། ཨ་ནི་ཁོང་རང་བྱུང་རྡོ་རྗེ་གིས་ཀོང་པོ་ལ་ཡ་གདན་འདྲེན་ཞུས་བྱས་ནས། ཨ་ནི་མཁའ་འགྲོ་སྙིང་ཐིག་གི་ཤོག་སེར་གྱི་ཐོག་ནས་རེད་པ། མཁའ་འགྲོ་སྙིང་ཐིག་གི་ཤོག་སེར་གྱི་ཐོག་ནས་ཨ་ནི་དབང་དེ་ཚོ་གནང་བ་དེ་འདྲའི་གི་ལོ་རྒྱུས་འདུག་ད་ནང་བཞིན་ཁོང་སྐབས་དེ་དུས་ཙང་རང་བྱུང་རྡོ་རྗེ་སྐུ་མདུན་ལ་ཡ་ཟླ་བ་3་ཙམ་བཞུགས་ཤག་བཞུགས་བྱས་ཨ་ནི་རང་བྱུང་རྡོ་རྗེ་སྐུ་མདུན་ནས་ཆོས་མང་པོ་ཞིག་གསན་ཤག་སྤྱིར་བཏང་གི་པདྨ་ལེནྡྲའི་རྩེ་གི་མཁའ་འགྲོ་སྙིང་ཐིག་འདི་ཚོ་མར་གཏེར་ལ་བཏོན་གནང་གྲུབ་རེད་པ། གཏེར་བཏོན་དུས་ཙང་དང་པོ་དེ་གི་དེ་ཤོག་སེར་གྱི་ནང་ལ་བྲིས་འདུག་ག་གཏེར་གྱི་ཡི་གེ་དེ་ཚང་མ་ལ་ཤོག་སེར་སྒང་བྲིས་ཤོར་བ། ད་ཤོག་སེར་དེ་ག་རང་ཨ་ནི་ཤོ་རྒྱལ་སྲས་ལེགས་ལྡན་ལ་གནང་འདུག་ག་ཤོ་རྒྱལ་སྲས་ལེགས་ལྡན་ལ་གནང་བྱས་ནས་གནང་བའི་རྗེས་ལ་ཡང་པདྨ་ལེནྡྲའི་རྩེ་དེ་ད་ལོ་གཅིག་གཉིས་ཅིག་མ་གཏོགས་བཞུགས་ཡོད་མ་རེད། དགོངས་པ་རྫོགས་སོང་། ད་ཤོ་རྒྱལ་སྲས་ལེགས་ལྡན་གྱིས་ཤོག་སེར་གྱི་ཡི་གེ་དེ་ཚོ་གསང་བ་གནང་ནས་ཕལ་ཆེར་ལོ་10་11་ཅིག་གསང་བ་གནང་ནས་གཞན་སུ་གཅིག་ལ་མ་བསྟན་པ་བྱས་བྱས་བཞུགས་འདུག་ག་དེ་ནས་ལོ་10་11་གི་རྗེས་ལ་ཡ་ཨ་ནི་རང་བྱུང་རྡོ་རྗེ་ཁོང་གདན་འདྲེན་ཞུས། རང་བྱུང་རྡོ་རྗེ་ཁོང་གདན་འདྲེན་ཞུས་དུས་ཨ་ནི་གཞི་ནས་དེ་ཤོག་སེར་གྱི་ཡི་གེ་དེ་ཚོ་རང་བྱུང་རྡོ་རྗེ་ལ་ཡ་ཕུལ་བྱས། ཨ་ནི་ཤོག་སེར་ད་ག་རང་གི་ཐོག་ལ་ཡ་ཤོག་སེར་དེ་ཕར་བོད་ཡིག་ཐོག་ལ་ཡ་ད་ཕལ་ཆེར་མ་བསྒྱུར་བའི་བསྒྱུར་བའི་སྐད་ཆ་གང་མི་འདུག་ཤོག་སེར་རང་གི་ཐོག་ནས་ཨ་ནི་མཁའ་འགྲོ་སྙིང་ཐིག་གི་དབང་ལུང་དེ་ག་དེ་ཚང་མ་ལ་རང་བྱུང་རྡོ་རྗེ་གནང་བ་རེད་ཅེས་དེ་འདྲས་གསུངས་ཤག་ད་དེ་ཤོ་རྒྱལ་སྲས་ལེགས་ལྡན་ཁོ་རང་གི་རང་རྣམ་ནང་ལོགས་ལ་ཡང་དེ་འདྲས་ཅིག་གསུངས་ཤག་ཨ་ནི་ད་ནང་བཞིན་གྱི་གསང་སྔགས་རྙིང་མའི་གི་ད་སྙིང་ཐིག་གི་བདག་པོ་གཅིག་ག་རེ་ཆགས་བསྡད་ཡོད་ཟེར་ན་རྒྱལ་བ་ཀློང་ཆེན་རབ་འབྱམས་ཆགས་བསྡད་ཡོད་རེད། རྒྱལ་བ་ཀློང་ཆེན་རབ་འབྱམས་དེ་ད་ལྟ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གཏེར་སྟོན་པདྨ་ལེནྡྲའི་རྩེ་གི་ཨ་ནི་སྐུ་ཡི་སྐྱེ་བ་ཡིན་གསུང་གི་ཡོད་རེད་པ། འོ་ད་དེ་འདྲ་བྱས་བྱས་ད་ག་འདྲ་ཀློང་ཆེན་པས་ཀྱང་རང་བྱུང་རྡོ་རྗེ་སྐུ་མདུན་ནས་ཆོས་མང་པོ་གསན། ད་ལྟ་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱི་བཀའ་འབུམ་ནང་ལོགས་ལ་ཡང་རྫོགས་པ་ཆེན་པོའི་སྐོར་གྱི་དཀའ་གནད་དེ་འདྲའི་དྲི་བ་གནང་བཞག་པ་དེ་འདྲའི་ཚིགས་བཅད་ཅིག་ཡོད་རེད། ད་བཀའ་འདྲི་གནང་ས་དེ་རང་བྱུང་རྡོ་རྗེ་ལ་བཀའ་འདྲི་གནང་རེད། བཀའ་འདྲི་གནང་མཁན་དེ་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱིས་བཀའ་འདྲི་གནང་རེད། ད་དེའི་ནང་ལོགས་ལ་གཅིག་གཟིགས་པ་ཡིན་ན། ཨ་ནི་ཚིགས་བཅད་ཀྱི་མགོ་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་ན་གང་བློའི་ཐེ་ཚོམ་གཅོད་མཛད་ཅིང་། ཟབ་ཞི་བདེ་ཆེན་ལྷུན་གྲུབ་རྡོ་རྗེའི་ཐུགས། མཉམ་སྦྱོར་ཀུན་མཁྱེན་ཉིད་ལས་གཞན་འགའ་མེད། དེ་ལས་བདག་གིས་ཞུས་འདི་གནང་བར་མཛོད་གསུངས་ཡོད་རེད་པ་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ཚིགས་བཅད་དེ་མཐའ་མ་དེ་ལ་ཡ། བདག་ཀྱང་འདི་ནས་བྱང་ཆུབ་སྙིང་པོའི་བར། རང་བྱུང་བླ་མའི་ཞབས་དྲུང་དེར་སྐྱེས་ནས། ཆོས་ཀྱི་དགའ་སྟོན་རྒྱ་མཚོར་སྤྱོད་བྱེད་ཅིང་། ཐེ་ཚོམ་ཀུན་བྲལ་ཞི་བ་ཐོབ་པར་ཤོག་ཅེས་གསུངས་ནས། ད་གང་ལྟར་ཡང་རྒྱལ་བ་ཀློང་ཆེན་རབ་འབྱམས་དང་རང་བྱུང་རྡོ་རྗེ་བར་དུ་ལ་ཡང་ཧ་ཅང་གི་འབྲེལ་བ་དམ་ཟབ་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡིན་པ་རེད། ད་སྤྱིར་བཏང་གི་གྲུབ་མཐའ་གཞན་དག་གི་ནང་ལོགས་ལ་ཡིན་པ་ཡིན་ན་རྙིང་མའི་གི་ཆོས་བཀའ་གསན་མཁན་གྱི་བླ་མ་མང་པོ་ཡོད་རེད། བཀའ་བརྒྱུད་ནང་ལོགས་ལ་བྱས་པ་ཡིན་ན་རྙིང་མའི་གི་ཆོས་བཀའ་གསན་མཁན་གྱི་བླ་མ་མང་པོ་ཡོད་རེད། ཡིན་ན་ཡང་ད་རང་བྱུང་རྡོ་རྗེ་དེ་རྙིང་མའི་གི་ཆོས་བཀའ་གསན་པ་ཙམ་དུ་མ་ཟད་པའི་རྙིང་མའི་གི་རྫོགས་ཆེན་གྱི་བསྟན་པ་སྤེལ་ཡག་ལ་ཡང་དཔེ་ཧ་ཅང་གི་ག་རེ་ཞུ་དགོས་རེད། ད་ཅིག་བྱས་རྗེས་ཆེན་པོ་ཟེར་ན་འདྲ་འདུག་བཀའ་དྲིན་ཆེན་པོ་ཟེར་ན་འདྲ་འདི་འདྲ་ཅིག་ཆགས་རེད། དེ་འདྲ་ཡིན་དུས་ཙང་ད་རང་བྱུང་རྡོ་རྗེ་དང་རྒྱལ་བ་ཀློང་ཆེན་པ་གཉིས་ཀ་དེ་རིག་འཛིན་ཀུ་མ་ར་ཛའི་གི་རྫོགས་པ་ཆེན་པོའི་གི་སློབ་མའི་གཙོ་བོ་ཡིན་པ་བྱས། ལྷག་པར་དུ་ཕྱིས་སུ་འབྲི་གུང་རིན་ཆེན་ཕུན་ཚོགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ཆོས་འདིའི་བསྟན་པའི་བདག་པོ་དེ་རྒྱལ་བ་ཀློང་ཆེན་རབ་འབྱམས་པ་ཡིན། དེ་ནས་འཕྲིན་ལས་རྒྱ་ཆེན་པོ་ཡོང་ཡག་གི་དུས་ཚོད་དེ་ག་དུས་ཡིན་ཟེར་ན། རང་བྱུང་རྡོ་རྗེའི་སྐུ་དུས་ལ་བྱུང་བ་ཡིན་གསུངས་ཡོད། བྱས་ཙང་རང་བྱུང་རྡོ་རྗེ་གིས་རྫོགས་པ་ཆེན་པོའི་ཆོས་དེ་ཚོ་སོ་སོས་ཚུར་གསན་པ་ཙམ་དུ་མ་ཟད་པའི་གཞན་ལ་ཡང་གནང་ནས། རྫོགས་པ་ཆེན་པོའི་བསྟན་པ་དེ་རྒྱ་བོད་ཧོར་གསུམ་དུ་སྤེལ་མཁན་གཙོ་བོ་གཅིག་རང་བྱུང་རྡོ་རྗེ་ཆགས་རེད། ད་དེ་ཡིན་པ་དེ་ཡང་རྒྱལ་བ་གཡུང་སྟོན་པས་མཛད་བཞག་པའི་སྙིང་ཐིག་གི་ལོ་རྒྱུས་ནང་ལ་ག་རེ་གསུངས་འདུག་ཟེར་ན། ཆུ་ཕོ་སྤྲེའུའི་ལོ་ལ་ཡ། ད་མཚུར་ཕུ་ལ་ཡ། བདེ་ཆེན་ཡང་རི་ཟེར་ཡག་ཅིག་ཡོད་རེད། ད་རི་ཅིག་ཡོད་རེད། མཚུར་ཕུའི་གི་མར་དེ་ལ་ཡ་རི་མཐོ་པོ་ཅིག་ཡོད་རེད། ང་ལ་དེ་ཐེངས་གཅིག་འགྲོ་མྱོང་ཡོད། དེ་ལ་ཡ། དེའི་གི་བདེ་ཆེན་ཡང་རི་ཟེར་ཡ་ད་དབེན་གནས་ཅིག་ཡོད་རེད། དེ་ལ་ཡ་ཨ་ནི་རང་བྱུང་རྡོ་རྗེ་གི་ཞབས་ཕྱི་ཞུ་མཁན་ཉེ་གནས་ཡེ་ཤེས་རྒྱལ་མཚན་ཟེར་ཡ་དེ། ཉེ་གནས་ཡེ་ཤེས་རྒྱལ་མཚན་ཟེར་ཡ་དེ་ཁོང་གིས་མཛད་བཞག་པའི་བཀའ་བརྒྱུད་གསེར་ཕྲེང་གི་རྣམ་ཐར་ཅིག་ཡོད་རེད། འོ་ད་ཁོང་གིས་གསོལ་བ་བཏབ་ནས་ཨ་ནི་སྐབས་དེ་དུས་ཙ་ནས་ཨ་ནི་ད་མི་ལྔ་ལ་ཡ། ག་རེ་འབྲོང་རུ་བ་མཁན་པོ་རྒྱལ་མཚན། རྟོགས་ལྡན་ཡེ་རྒྱལ་དང་། ཨ་ནི་ སྤྲུལ་སྐུ་སྨན་ལུང་པ་དང་བདག་གཡུང་སྟོན་སྨྱོན་པ། གཡུང་སྟོན་སྨྱོན་པ་ཟེར་དེ་ད་གཡུང་སྟོན་པ་ཁོ་རང་ལ་ཟེར་བ། ང་ལ་ཡང་བཀའ་ཡི་གཉེར་གཏད། ཨ་ནི་དེ་དང་མཉམ་དུ་དེ་སྐབས་དེ་དུས་ཙམ་མཆོད་གཡོག་རྒྱུག་མཁན་དེ་འདྲ་དང་ཨ་ནི་ཅིག་གསོལ་ཇ་ཕུལ་མཁན་དེ་ཞབས་ཕྱི་དེ་འདྲ་ཡོད་རེད་པ། དེ་ཚོ་བྱས་ནས་ད་ག་ནི་མི་བདུན་ཙམ་ཞིག་མི་མང་པོ་ཞིག་ད་མེད་པ་ཅིག་མི་བདུན་ཙམ་ཞིག་ལ་ཡ་ཨ་ནི་ད་རྫོགས་པ་ཆེན་པོའི་སྙིང་ཐིག་གི་དབང་དེ་གི་དེ་ཚང་མ་ལོ་གནང་ནས་གདམས་པ་ཐམས་ཅད་ལྷག་མ་མེད་པར་དུ་གནང་སོང་གསུངས་འདུག་བ། ད་སྐབས་དེ་དུས་བཀའ་ཡི་གཉེར་གཏད་སོང་ཟེར་ཏེ་བཀའ་ཡི་གཉེར་གཏད་བྱེད་ལུགས་དེ་ག་འདྲ་རེད་ཟེར་ལབ་ཡིན་པ་ན། ཆོས་འབྱུང་མཁས་པའི་དགའ་སྟོན་ལ་སོགས་པ་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རང་བྱུང་རྡོ་རྗེ་གིས་ཁོང་གི་སློབ་མ་རྣམས་ལ་ཡ་ད་ངས་རྫོགས་པ་ཆེན་པོའི་བསྟན་པ་དེ་ཧ་ཅང་གི་རྩ་ཆེན་པོ་ཞིག་རེད། ད་འདི་ནུབ་སོང་ན་ཧ་ཅང་གི་ཕངས་པོ་འདུག་དེ་འདྲ་ཡིན་དུས་ཙང་ད་རྫོགས་པ་ཆེན་པོའི་བསྟན་པ་དེ་མི་ནུབ་པ་བྱས་ཀྱི་ཕྱོགས་ཐམས་ཅད་དུ་སྤེལ་དགོས་འདུག་དེ་འདྲ་ཡིན་དུས་ཙང་ནས་གཡུང་སྟོན་རྡོ་རྗེ་པ་ཁྱོད་རང་གིས་ཨ་ནི་གཙང་གི་ཕྱོགས་ལ་ཡ་དར་སྤེལ་གྱིས་ཤོག་ཡེ་ཤེས་རྒྱལ་མཚན་ཁྱོད་རང་གིས་ཁམས་དང་ཀོང་པོའི་ཕྱོགས་ལ་དར་སྤེལ་གྱིས་ཤོག་ཡ་གྱལ་བའི་དེ་ནས་ཡང་གཞན་དག་ཅིག་གིས་ཨ་ནི་ཧོར་དང་རྒྱ་ནག་ཅིག་རྒྱ་ནག་ཏུ་ཕར་དར་སྤེལ་བྱེད་ཤོག་སྨན་ལུང་པ་ཤཱཀྱ་གཞོན་ནུ་གིས་ཨ་ནི་དབུས་སུ་དར་སྤེལ་བྱེད་ཤོག་གསུངས་བྱས། གང་ལྟར་སོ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 ་ལ་ཡ་བའི་གཉེར་གཏད་བཀའ་བསྒོས་ནས་ཨ་ནི་རྫོགས་པ་ཆེན་པོའི་བསྟན་པ་འདི་འདུག་སེ་བྱས་བྱས་ཨ་ནི་ད་བོད་ཙམ་དུ་མ་ཟད་པའི་རྒྱ་བོད་ཧོར་གསུམ་དེ་ཚོ་ཐམས་ཅད་ལ་ཡ་ཁྱབ་སྤེལ་གནང་ནས། ཨ་ནི་དེ་དག་ལས་བརྒྱུད་པའི་གི་བརྒྱུད་པ་ཡན་ལག་ཉིང་ལག་མང་པོ་ཞེ་པོ་ཅིག་བྱུང་ནས་ད་གང་ལྟར་རྫོགས་ཆེན་གྱི་བསྟན་པ་དེ་སྔོན་མ་ཡིན་པས་ན་གང་ལྟར་ག་ཞུ་བའི་ཅིག་ཧ་ཅང་གི་སྣོད་ལྡན་གྱི་སློབ་མ་རེ་རེ་གཉིས་རེ་ལ་མ་གཏོགས་ཅིག་སྤེལ་གནང་གི་མེད་པ་ཡིན་ན་ཡང་ཕྱིས་སུ་རང་བྱུང་རྡོ་རྗེའི་སྐབས་ལ་ཡ་ཨ་ནི་རྫོགས་པ་ཆེན་པོའི་བསྟན་པ་འདི་ཕྱོགས་ཐམས་ཅད་ལ་སྤེལ་ནས། ཨ་ནི་ད་ཅིག་རྒྱུན་མ་ཆད་པར་ཡོང་ཡ་གཅིག་དེ་ཨ་ནི་རང་བྱུང་རྡོ་རྗེ་གི་ག་ཞུ་ད་བཀའ་དྲིན་ཟེར་ན་ཁོ་རང་གི་མཛད་པ་རུ་ཆགས་བསྡད་ཡོད་ཟེར། དེ་ཡང་མཁའ་འགྲོ་སྙིང་ཐིག་ཁོ་རང་ནང་ལོགས་ལ་ལུང་བསྟན་གནང་ཡོད་རེད། ག་རེ་ཟེར་ན་ས་ལ་གནས་པའི་བྱང་སེམས་ཀྱིས་རྒྱ་མཚོའི་བར་དུ་སྤེལ་བར་བྱེད་ཅེས་བྱས་ལུང་བསྟན་གནང་ཡོད་རེད། ལུང་བསྟན་གནང་བ་ནང་བཞིན་ཨ་ནི་རང་བྱུང་རྡོ་རྗེ་གིས་དོན་དུ་གནས་པ་ཅིག་གི་མཛད་པ་ཅིག་བསྐྱངས་པ་རེད་གསུངས། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་རང་བྱུང་རྡོ་རྗེ་ཟེར་ཡ་དེ། ཧ་ཅང་ག་རེ་ཞུ་རྙིང་མ་དང་འབྲེལ་བ་ཆེན་པོ་ཡོད་པ། འབྲེལ་བ་ཆེན་པོ་ཡོད་པ་ཙམ་དུ་མ་ཟད་པའི་རྫོགས་པ་ཆེན་པོའི་བསྟན་པ་སྤེལ་ཡག་ལ་ཡང་ད་མཛད་པ་ཕྱག་རྗེས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་རང་བྱུང་རྡོ་རྗེ་གི་སློབ་མ་ཡིན་པ་ལ་ཨ་ནི་ཀམ་ཚང་གི་དོན་བརྒྱུད་ནང་ལོགས་བཞུགས་བསྡད་པ་དེ་སུ་རེད་ཟེར་ན། རྒྱལ་བ་གཡུང་སྟོན་པ། རྒྱལ་བ་གཡུང་སྟོན་པ་ཟེར་ཡ་དེ་ཁོ་རང་སྤྱིར་བཏང་གི་མདོ་ཕྱོགས་ཀྱི་སྐོར་དེ་ཚོ་ལ་ཡང་མཁྱེན་པ་རྒྱས་པ་ཞེ་དྲག་ཡིན་ས་རེད། ལྷག་པར་དུ་མངོན་པ་ཀུན་བཏུས་ལ་མཁས་པ་ཞེ་དྲག་རེད་གསུངས་པ། སྔགས་གསར་རྙིང་ཐམས་ཅད་ལ་ཡང་མཁྱེན་པ་རྒྱས་པོ་ཞེ་པོ་ཅིག་དབང་ལུང་མན་ངག་ཞེ་པོ་གསན་འདུག་བ། ཕལ་ཆེར་སྐབས་དེ་དུས་བོད་ལ་དབང་ལུང་མན་ངག་ཡོད་ཚད་དེ་གསན་པའི་བཟོ་ལྟ་རབ་ཅིག་ཡིན་ས་རེད། ང་ཚོའི་གི་ཁོང་གི་གསན་ཡིག་གཅིག་པོ་མཇལ་བ་ཡིན་ན་མཇལ་ཐུབ་ཡ་མེད་པ་ཞིག་ཨ་ནི་ཁོ་རང་གི་བླ་མ་དེའི་གཙོ་བོ་གཅིག་དེ་རང་བྱུང་རྡོ་རྗེ་བྱས། གཅིག་དེ་བུ་སྟོན་ཐམས་ཅད་མཁྱེན་པ་བླ་མ་བསྟེན་པའི་ལོ་རྒྱུས་འདུག་བ། ཨ་ནི་དེའི་ནང་ནས་ད་སྐབས་དེ་དུས་ཙ་ནས་ཟུར་བྱམས་པ་སེང་གེ་གི་སྐུ་མདུན་ནས་མདོ་རྒྱུད་སེམས་གསུམ་གྱི་མན་ངག་གསན་ནས། ཨ་ནི་མདོ་རྒྱུད་སེམས་གསུམ་གྱི་སྐོར་ལ་ཡིན་ན་ཁོང་མཁས་པ་ཆེན་པོ་ཞེ་པོ་ཆགས་རེད། ལྷག་པར་དུ་རྙིང་མའི་གི་ད་རྒྱུད་གསང་བ་སྙིང་པོ་ལ་ཡ་འགྲེལ་པ་གསལ་བྱེད་མེ་ལོང་ཟེར་ཡ་དེ་མཛད་བྱས་ནས། ཨ་ནི་གཞན་དང་མི་འདྲ་བའི་གི་ཤེས་པའི་རླབས་ཆེན་པོ། གང་ལྟར་རྒྱུད་གསང་བ་སྙིང་པོའི་འགྲེལ་པའི་ནང་ལོགས་ནས་ཅིག་འགྲེལ་པ་ཁུངས་ཐུབ་འགྲུབ་པ་ཅིག་དེ་འདྲ་ཅིག་བརྩི་གནང་གི་ཡོད། ལྷག་པར་དུ་ཁོང་གཤིན་རྗེའི་གི་ཉམས་ལེན་ལ་ཡ་མཁས་པ་ཞིག་འདུག་གཤིན་རྗེའི་གི་འཕྲུལ་འཁོར་དང་གཤིན་རྗེའི་ལས་སྦྱོར་ལ་མཁས་པ་ཞིག་བྱས། དེ་ལ་ཡང་སྒྲུང་ཞིག་འདུག་ད་སྒྲུང་འདི་ངས་ཁྱེད་རང་ཚོ་ལ་ཡང་ཞུ་དགོས་བསམ་དྲན་སོང་། སྒྲུང་འདི་དེ་ཚོ་མ་ཞུས་ནས་ཡང་ཉོབ་ཡོང་དོ། སྒྲུང་འདི་ག་རེ་རེད་ལབ་ཡོད་ན། ཐེངས་གཅིག་ལ་ཡ། དཔལ་ལྡན་ས་སྐྱ་པའི་གི་བླ་མ་དམ་པ་བསོད་ནམས་རྒྱལ་མཚན། ད་དཔལ་ལྡན་ས་སྐྱ་པའི་གི་ད་དཔེ་ཡོད་དེ་མེད་དེ་གཅིག་རེད་དེ། དེ་ནས་ཀུན་མཁྱེན་དོལ་པོ་བ་བྱས། རྒྱལ་སྲས་ཐོགས་མེད་བཟང་པོ་ཡོད་པ། དངུལ་ཆུ་ཐོགས་མེད། ང་རང་ད་ལྟ་དེ་རྒྱལ་སྲས་ལག་ལེན་སོ་བདུན་མ་མཛད་མཁན། རྒྱལ་སྲས་ཐོགས་མེད་བཟང་པོ་བྱས། གཡུང་སྟོན་ཆེན་པོ་བྱས། ཁོང་རྣམ་པ་ཚོ་མཉམ་དུ་འཛོམས་པ་རེད། ད་ཁོང་རྣམ་པ་ཚོ་བླ་མ་དཔེ་དེ་ཚོ་ཞལ་མཉམ་དུ་འཛོམས་ཡག་གི་དེ་འདྲའི་སྐལ་པ་བཟང་པོ་བྱུང་ཡོད་ཟེར་བ། ད་སྐལ་པ་བཟང་པོ་དེ་འདྲའི་བྱུང་བའི་སྐབས་ལ་ཡང་ཇོ་ནང་གི་ཀུན་མཁྱེན་ཇོ་མོ་ནང་པས་ག་རེ་གསུངས། སྐུ་རྩེད་གནང་བྱས། ད་ཁོ་ཚོ་ཅིག་ང་ཡིན་ཟེར་མཁན་རྐྱང་རྐྱང་འཛོམས་བསྡད་ཡོད་རེད་བ། དེ་ནས་ད་སྐུ་རྩེད་གནང་། ད་ང་རང་ཚོ་དེ་ནི་དཔེ་ང་ཡིན་ཟེར་མཁན་རྐྱང་རྐྱང་ཡོད་རེད། ད་འདི་ང་ཚོ་ དེ་ནས་ད་དེ་རིང་ང་ཚོས་གྲུབ་རྟགས་ཅིག་སྟོན་ན་ད་རང་སོ་སོ་ཅིག་གྲུབ་རྟགས་ར་ག་རེ་ཡིན་ན་ཅིག་ནུས་པ་གང་སྟོན་ཡ་ཡིན་ན་ཅིག་སྟོན་བཞག་ན། འགྲན་བསྡུར་ཅིག་བྱས་བཞག་ན་གསུངས་འདུག་དེ་གསུངས་དུས་ཙང་ནས་ད་ཁོ་རང་ཚོའི་གྲུབ་རྟགས་འདྲ་པོ་དེ་ག་རེ་རེད་འདུག་ཟེར་ན། ཀུན་མཁྱེན་དོལ་པོ་བས་ཀྱིས་བོད་ལ་བཀའ་འགྱུར་རོ་ཅོག་ཐུགས་ལ་ཡོད་རེད། ཀུན་མཁྱེན་དོལ་པོ་བ་གིས་བོད་བཀའ་འགྱུར་དེ་ཚང་མ་ལ་ཐུགས་ལ་ཡོད་རེད། བྱས་ཙང་བཀའ་འགྱུར་ཐུགས་ལ་ཡོད་པ་དེ་ཚོའི་གི་ཉམས་མྱོང་དེ་ཅིག་གསུངས་ཡོད་དུས་ཡང་མི་ཚང་མ་ཧ་ལས་ཡ་ཅིག་བྱུང་ཡིན་ཟེར་བ། བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་དབང་བཞི་རྒྱུན་ཆད་མེད་པ་ལེན་གྱི་ཡོད་རེད། ད་གང་ལྟར་ཉི་མ་རྟག་པར་རེ་ཞིག་ཅིག་དབང་བཞི་དེ་རྒྱུན་མ་ཆད་པ་བྱས་བྱས་ད་གང་ལྟར་གསང་སྔགས་ཀྱི་ཉམས་ལེན། དབང་བཞིའི་གི་རིམ་པ་དེ་གི་དེ་རྒྱུན་མ་ཆད་པ་ཉམས་ལེན་གནང་གི་ཡོད་རེད། དེ་འདྲ་བ་ཅིག་ཕལ་ཆེར་ས་སྟེང་ལ་མེད་པ་འདྲ་བ་ཅིག་བྱས་ནས་ད་གང་ལྟར་དེ་གཅིག་གསུངས། དེ་ནས་རྒྱལ་སྲས་དངུལ་ཆུ་ཆོས་རྫོང་པ་དངུལ་ཆུ་ཐོགས་མེད་བཟང་པོ་འདྲ་བ་ཅིག་ཡིན་ན་ད་ཁོང་ཅིག་བྱང་ཆུབ་སེམས་ཀྱི་ཉམས་ལེན་གནང་དེ་གི་བྱང་ཆུབ་སེམས་ཀྱི་བདག་ཉིད་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་ད་བྱང་ཆུབ་ཀྱི་སེམས་རྩ་ནས་རྒྱུན་ཆད་མ་མྱོང་གསུངས་ཏེ་ད་དེ་འདྲའི་གི་ཐོག་ནས་གྲུབ་རྟགས་རང་རང་གི་གྲུབ་རྟགས་ཀྱི་གྲུབ་པའི་རྟགས་སོ་མ་རེད་པས་མྱོང་བ་དེ་གསུངས་འདུག་བ། ཆོས་ཉམས་ལེན་བྱས་པའི་ད་མྱོང་བ་ཟེར་ན་འདྲ་དང་གྲུབ་རྟགས་ཟེར་ན་འདྲ་འདི་འདྲ་འདི་འདྲ་བྱུང་སོང་གསུངས་འདུག་བ། ད་ཚང་མ་དེ་རྒྱལ་བ་གཡུང་སྟོན་པའི་རྩ་ལ་སླེབས་པ་རེད་པ། རྒྱལ་བ་གཡུང་སྟོན་པའི་རྩ་ལ་སླེབས་དུས་ཙང་རྒྱལ་བ་གཡུང་སྟོན་པ་དེ་ཁོང་སྔགས་ཀྱི་གསང་སྔགས་སྔགས་གྲུབ་ལྡན་གྱི་དེ་འདྲའི་གི་སྔགས་པ་ནུས་མཐུ་ཆེན་པོ་ཅིག་རེད་པ། ལྷག་པར་དུ་ཁོང་གཤིན་རྗེ་ལ་ཡ་གཤིན་རྗེའི་ཉམས་ལེན་ཤུགས་ཆེན་པོ་ཡིན། ད་ཁོང་ནམ་རྒྱུན་གཤིན་རྗེ་སྒྲུབ་པའི་སྐབས་ལ་ཡ་ཐོད་པ་ཅིག་ཡོད་ས་རེད། ཐོད་པ། དེ་ཐོད་པ་དེ་ཡང་ཐོད་པ་དེ་ཀ་པ་ལི་མགོ་དེ་གཅིག་པོ་མ་ཡིན་པ་བྱས། པའི་མི་གི་མགོ་འདྲ་ཆ་ཚང་ཅིག་ཡོད་ས་རེད། མི་གི་མགོ་འདྲ་བྱས་བྱས། ཨ་ནི་མི་མགོ་སྐམ་པོ་ཆ་ཚང་འདྲ་ཅིག་ཡོད་ས་རེད། དེ་འདྲའི་ནམ་རྒྱུན་ཁོ་རང་གི་གཤིན་རྗེ་སྒྲུབ་པའི་སྐབས་ལ་དེ་འདྲ་ཅིག་དགོས་ཀྱི་ཡོད་ས་རེད། མི་མགོ་སྐམ་པོ་ཆ་ཚང་ཅིག་ཡོད་ས་རེད། མི་མགོ་སྐམ་པོ་ཆ་ཚང་ཅིག་ཡོད་པ་ཅིག་ཁོང་གིས་ཚུར་བཏོན་ན་ཅིག་ནམ་རྒྱུན་ཅིག་ཁོ་རང་གི་གཤིན་རྗེ་སྒྲུབ་པ་བྱེད་དུས་ཙང་ནས་བེད་སྤྱོད་བཏང་ཡག་གི་དེ་འདྲ་ཅིག་ག་རེ་རེད། མཆོད་པའི་ཡོ་བྱད་ར་ཅིག་ཅ་ལག་ར་ཅིག་རེད་འདུག་ག་དེ་ཁོས་ཚུར་བཏང་ནས་ཁོང་གིས་སྔགས་ཤིག་བརྒྱབ་བཞག་དུས། མི་མགོ་སྐམ་པོ་ཁོ་རང་དངོས་གནས་དྲང་གནས་ཁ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 ་པའི་མཆེ་བ་གཙིགས་རེད་བ། ཨ་ནི་པའི་རྒྱུགས་དེ། མི་རྒྱུགས་པ་ནང་བཞིན་མི་མགོ་སྐམ་པོ་ཁོ་རང་རྒྱུགས་ནས་ཡར་རྒྱུགས་མར་རྒྱུགས་བྱས་ནས། ཨ་ནི་ཁོ་རང་ལ་པའི་ག་རེ་ཟེར་རེད། ང་རང་ཚོ་རྐང་པ་ཡོད་པ་ནང་བཞིན་བྱས་ཅིག་རྒྱུགས་ཡོང་དུས། མཁས་པ་ཚང་མ་ལོ་སྐྲག་ཐག་ཆོད་སོང་རེད། སྐྲག་གི་རེད་བ། དེ་མི་མགོ་སྐམ་པོ་ཅིག་མཆེ་བ་གཙིགས་ནས་རྒྱུགས་ཡོང་ན། ང་ཚོ་ཚང་མ་ཞེད་ཀྱི་རེད་བ། དེ་ལྟར་མཁས་པ་དེ་ཚང་མ་ལ་སྐྲག་ཐག་ཆོད་ན་འོ་ད་གཡུང་སྟོན་པའི་གི་དེ་རིང་ཞེད་སྣང་ལ་ང་ཚོ་སྙིང་གས་གྲབས་བྱེད་ཀྱི་འདུག་ཟེར། ཁོ་ཚོ་ཚང་མ་མཁས་པ་གསུམ་ཀ་སྐྲག་རེད། སྐྲག་ནས་ད་གང་ལྟར་གཡུང་སྟོན་པ་ཁྱོད་དངོས་གནས་དྲང་གནས་སྔགས་ཀྱི་ནུས་པ་གྲུབ་འདུག་རྫུ་འཕྲུལ་ཞེ་པོ་བསྟན་ཞིང་འདུག་ཧ་ལས་པ་དེ་འདྲའི་གི་ལོ་རྒྱུས་ཡོད་རེད། བྱས་ཙང་ད་དེ་ཁོང་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཁོང་སྔགས་ཀྱི་ནུས་མཐུ་ཆེན་པོ་ཡོད་རེད། དེ་འདྲ་ཅིག་མཚོན་འདུག་ད་དེ་ནས་སྐབས་དོན་ང་རང་ཚོ་ད་དེ་ནས་མ་ཀརྨ་པ་སྐུ་ཕྲེང་རིམ་བྱོན་མང་པོ་ཅིག་གིས་གཙོ་བོ་དེ་སྔ་འགྱུར་རྙིང་མའི་གི་དབང་ལུང་མན་ངག་ལ་སོགས་པ་གསན་ཡོད། ད་དེ་ཚོ་སྐོར་མང་པོ་ཞུ་མི་དགོས་བྱས། ད་དེ་ནས་སྐབས་དོན་འདི་ད་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་རེད། རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོང་ད་ཀོང་པོ་རྩེ་ལྷ་ཁང་ལ་བཞུགས་པའི་སྐབས་ལ་ཡ། སློབ་དཔོན་ཆེན་པོ་པདྨ་འབྱུང་གནས་དག་པའི་སྣང་བ་ལ། སློབ་དཔོན་ཆེན་པོ་པདྨ་འབྱུང་གནས་ལན་གྲངས་མང་པོ་མཇལ་བྱས། ཨ་ནི་མཐའ་དམག་བཟློག་པའི་ལུང་བསྟན་གནང་ནས་ཁོང་གིས། ད་ལྟ་དེ་ལུང་བསྟན་གཅིག་གི་ནང་ལོགས་ལ་ཡང་། མི་བསྐྱོད་རྡོ་རྗེ་གིས་ཨ་ནི་མཐའ་ཡི་དམག་དཔུང་བཟློག་གི་རེད་ཟེར་ཅིག་དེ་འདྲ་ཅིག་ལུང་བསྟན་བྱས་ཡོད་རེད། ད་དེ་ལུང་བསྟན་དེ་ཚོའི་སྐོར་ལ་རྗེས་མ་གོ་སྐབས་བྱུང་ན་ཞུ་ཆོག་དེ་དེ་འདྲ་མང་པོ་ཞུ་མི་དགོས་བྱས་རེད་བ། ཨ་ནི་ད་ནང་བཞིན་དེ་ཙམ་དུ་མ་ཟད་པའི་གི་གུ་རུ་མཚན་བརྒྱད་ཡོད་རེད་བ། གུ་རུ་མཚན་བརྒྱད་དང་ཨ་ནི་ཞང་གི་སྐུ་བརྒྱད་དང་ཀརྨ་རབས་བརྒྱད་དེ་ཚོ་ཚང་མ་ལོ་ཟུང་དུ་སྦྱར་བཞག་པ། དབྱེར་མེད་དུ་གཟིགས་བཞག་པ་དེ་འདྲས་ཀྱི་དབྱེ་བ་མེད་པ་ཡིན་པ་གཟིགས་བྱས་དེ་འདྲས་ཀྱི་ཨ་ནི་བླ་སྒྲུབ་ཅིག་མཛད། བླ་སྒྲུབ་དེའི་མིང་ག་རེ་ལབ་དགོས་རེད་ཟེར་ན་ཞང་བཀའ་རྒྱ་མ། ཞང་བཀའ་རྒྱ་མ་ཞུ་དགོས་རེད། ད་མཚན་ཆ་ཚང་ལོགས་ལ་ཡང་ཞང་འགྲོ་བའི་མགོན་པོ་གཡུ་བྲག་པའི་དམ་ཆོས་བཀའ་རྒྱ་མ་ཟེར། ད་ལྟ་བཀའ་འབུམ་ནང་ལོགས་ལ་ཡང་བཞུགས་བསྡད་ཡོད་རེད། ད་དེ་གི་ཞང་བཀའ་རྒྱ་མ་དེ་དང་། ནམ་རྒྱུན་ཀམ་ཚང་གི་བླ་སྒྲུབ་ཀྱི་གཙོ་བོ་ཐུན་བཞི་བླ་མའི་རྣལ་འབྱོར་ཡོད་རེད་བ། ད་དེ་གཉིས་ཕྱོགས་མཐུན་འདྲ་པོ་ཅིག་དེ་གཉིས་འདྲ་པོ་རུ་ཡོད་རེད། ཞང་བཀའ་རྒྱ་མ་དེ་ཕལ་ཆེར་ཐུན་བཞི་བླ་མའི་རྣལ་འབྱོར་ལས་རྒྱས་པ་འདྲ་པོ་ཅིག་བཤད། ཐུན་བཞི་བླ་མའི་རྣལ་འབྱོར་དེའི་སྙིང་པོ་བསྡུས་བཞག་པའི་བཟོ་འདྲ་ཅིག་དེ་འདྲ་འདྲ་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ཀརྨ་པ་མི་བསྐྱོད་རྡོ་རྗེ་བཀའ་འབུམ་ནང་ལོགས་ལ་སྐུ་གསུམ་སྐུ་བཞི་ངོ་སྤྲོད་ཀྱི་འགྲེལ་ཆེན་ཅིག་ཡོད་རེད། པོ་ཏི་34ཅིག་ཡོད་རེད། པོ་ཏི་34ཅིག་ད་དེ་གཙོ་བོ་ཀརྨ་པའི་ཁྱད་ཆོས་སྐུ་གསུམ་ངོ་སྤྲོད་ཀྱི་སྐོར་ལ་ཡང་འགྲེལ་བཤད་གནང་བཞག་པ་ཅིག་རེད། དེའི་ནང་ལོགས་ལ་ཡང་གྲུབ་ཆེན་ཀརྨ་པ་ཤྲིའི་དགོངས་པ་ནང་བཞིན་བྱས་བྱས། ལྟ་དགོངས་དེ་གསང་སྔགས་རྙིང་མའི་གི་ལུགས་ཇི་བཞིན་དུ་མར་བཀྲལ་བཞག་པ་དེ་འདྲ་ཡོད་པ་ཡིན་པ་རེད། དེའི་གི་ཐོག་ནས་ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་ཡང་ག་རེ་ཞུ་རེད། དམིགས་བསལ་གྱི་ཡང་ཁོ་རྙིང་མ་པ་དང་རྙིང་མའི་ཆོས་དང་ཨ་ནི་འདི་གི་དེ་ལ་ཡང་འབྲེལ་བ་ཡོད་བསྡད་པ་དེ་འདྲ་ཞིག་རེད་ཤག་ད་སྤྱིར་བཏང་གི་རྙིང་མའི་གི་གཏེར་སྟོན་གྲགས་ཅན་མང་པོ་ཅིག་གི་གཏེར་བདག་དེ་ཀརྨ་པ་ཡབ་སྲས་ཡིན་པ་དང་། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཅིག་ཡང་གསུང་རྒྱུན་ཅིག་ལ་ག་རེ་ཡོད་རེད་ཟེར་ན། གཏེར་སྟོན་མཚན་ལྡན་ཡིན་མིན་ཟེར་ཡ་དེ་ཨ་ནི་ཀརྨ་པས་ཐག་བཅད་དགོས་རེད་ཟེར་ཡ་ཅིག་དེ་འདྲའི་ཅིག་གི་གསུང་རྒྱུན་འདྲ་པོ་ཅིག་ཡོང་བསྡད་འདུག་ངས་ལོ་རྒྱུས་ཁ་ཤས་ནང་མཇལ་སོང་། ཨ་ནི་ད་ག་ནང་བཞིན་གྱི་ཀུན་མཁྱེན་ཏཱའི་སི་ཏུ་ཆོས་ཀྱི་འབྱུང་གནས་ཡན་མན་ལ་ཡ་ཨ་ནི་ཀམ་ཚང་ལ་ཡ་གཏེར་ཆོས་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་བྱས་རེད་བ། ཨ་ནི་ཅིག་ཚེས་བཅུ་དང་སྒྲུབ་ཆེན་ལ་སོགས་པ་ནམ་རྒྱུན་ང་རང་ཚོའི་ཅིག་གདན་ས་ཆེ་ཁག་དང་དགོན་པ་ཁག་གི་ནང་ལོགས་ཆོ་ག་ཕྱག་ལེན་བྱེད་ཡ་བརྒྱ་ཆ་70་ལྷག་ཙམ་ཅིག་ཕལ་ཆེར་རྙིང་མའི་ཆོས་ཆགས་བསྡད་ཡོད་རེད། དེ་ཚང་མས་མཁྱེན་གནང་གི་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྱིས་སུ་བཀའ་རྙིང་ཟུང་འབྲེལ་ཟེར་ཡག་གི་དེ་འདྲས་ཀྱི་ཐ་སྙད་ཀྱི་བེད་སྤྱོད་བཏང་ཡག་ཅིག་བྱུང་ཡིན་པ། ད་བཀའ་རྙིང་ཟུང་འབྲེལ་གསུང་གི་ཡོད་རེད། དེའི་ནང་ནས་དངོས་གནས་བྱས་པ་ཡིན་ན་རྙིང་མ་ཤུགས་ཆེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཐ་ན་ཨ་ནི་ཕྱིས་སུ་ཀམ་ཚང་གི་ནང་ལོགས་ལ་ཡ་དོན་བརྒྱུད་ཀྱི་བསྟན་པ་གཏད་པའི་སྐབས་ལ་ཡིན་ན་ཡང་། རྙིང་ཆོས་ཀྱི་གདམས་པ་ལ་བརྟེན་ནས་བསྟན་པ་གཏད་ཡག་གི་ལུགས་སྲོལ་འདྲ་པོ་ཅིག་དེ་འདྲ་ཅིག་བྱུང་འདུག་བ། དེ་འདྲས་བྱས་བྱས་གང་ལྟར་ཀརྨ་ཀམ་ཚང་དེ་ཅིག་ག་རེ་ཞུ་རེད་ད། རྙིང་མའི་གི་ཀརྨ་ཀམ་ཚང་དེ་ཚོའི་གི་ད་རྙིང་མའི་ཆོས་ལ་ཡང་ཞེ་དྲག་གི་དཔེ་དང་དོད་བྱས། རྙིང་མའི་ཆོས་སློབ་སྦྱོང་གནང་། དེ་འདྲས་གནང་གི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གྲུབ་མཐའ་གཞན་དག་གི་མཁས་པ་དེ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རང་ལུགས་ལས་ཀྱང་རྙིང་མ་ལ་མཁས་པ་བྱས་བྱས། འོ་ད་དེ་འདྲས་ཀྱི་ཟུར་ཟ་གནང་མཁན་དེ་འདྲས་ཡིན་ན་ཡང་མང་པོ་བྱུང་ཡིན་པ་རེད། འོ་ལགས་སོ། དེ་འདྲ་ཡིན་དུས་ཙང་ད་གོང་གི་ལོ་རྒྱུས་དེ་ཚོ་ད་ལོ་རྒྱུས་རགས་པ་ཙམ་རེད། རྒྱས་པ་བྱས་ནས་ན་ད་ཉི་མ་མང་པོ་ཅིག་ལ་ཞུ་ཡག་འདུག་དེ་ཡིན་ནའི་ད་དེ་དུས་ཚོད་མེད་པ་ཡིན་ན་ཞུ་མི་དགོས་པ་བྱས་པ། གང་ལྟར་ཡང་གོང་གི་ལོ་རྒྱུས་དེ་ཚོ་ལ་བལྟས་པ་ཡིན་ན་ང་རང་ཚོའི་བླ་མ་གོང་མ་དེ་ཚོ་ཡིན་ན་ཡང་འདྲ། མི་རབས་གོང་མ་དེ་ཚོ་ཡིན་ན་ཡང་འདྲ། ཚང་མ་ལོ་ཨ་ནི་ཅིག་ཆོས་བརྒྱུད་གཞན་དང་གྲུབ་མཐའ་གཞན་དག་ལ་ཡང་ཕར་གུས་བརྩི་ཡོད་པ། དད་པ་དག་སྣང་ཡོད་པ། ཨ་ནི་དེ་ཚོ་ལས་སེམས་ཐག་ཉེ་པོ་ཡོད་པ། དེ་ཙམ་དུ་མ་ཟད་པའི་གི་གྲུབ་མཐའ་གཞན་གྱི་སྐུ་མདུན་ནས་ཅིག་ཉམས་ལེན་དང་སློབ་སྦྱོང་ཞུ་ཐུབ་པ་ཡོད་ན་ཞུས། རེད་བ། ཨ་ནི་དེ་ཚོ་ལ་ཡང་ཅིག་ཞབས་ཞུ་དང་ཞབས་འདེགས་སྒྲུབ་ཐུབ་པ་ཡོད་ན་བསྒྲུབས་ཡོད་པ། དེ་འདྲས་ཀྱི་ཅིག་ག་རེ་ཞུ་བ་ཅིག་ལོ་རྒྱུས་ཀྱི་གཟི་བརྗིད་དང་མཚན་སྙན་བཟང་པོ་ཡོད་བསྡད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་འདི་གའི་དེ་ཚང་མ་ལོ་ང་ཚོས་མུ་མཐུད་ནས་རྒྱུན་འཛིན་བྱེད་དགོས་པ་དེ་ང་རང་ཚོ་བརྒྱུད་པ་འདིའི་གི་རྗེས་སུ་འཇུག་པ་ཞིག་ཡིན་པའི་ཆ་ནས་ང་རང་ཚོ་ལ་ཅིག་རང་བཞིན་གྱིས་སོ་སོའི་ཕྲག་ཐོག་ཏུ་བབས་བསྡད་པའི་གི་ལོ་རྒྱུས་ཀྱི་འགན་འཁྲི་འདྲ་པོ་ཆགས་བསྡད་པ། ཡིན་ན་ཡང་། ད་ལྟ་ང་རང་ཚོ་ཅིག་ཁ་ཚ་དགོས་གཏུགས་ཀྱི་ལས་འགན་གལ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་ཡིན་ན། བཀའ་བརྒྱུད་ཀྱི་རྗེས་འཇུག་ཞིག་ཡིན་པའི་ཆ་ནས། ཨ་ནི་བརྒྱུད་པ་འདིའི་གི་དབང་ལུང་ཁྲིད་གསུམ་དང་གཞུང་རིག་གནས་དང་ལོ་རྒྱུས་ལ་སོགས་པ་དེ་གའི་དེ་ཚང་མ་ལོ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་གལ་ཆེ་ཤོས་ཆགས་རེད། ག་རེ་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་ད་ལྟའི་དུས་ཚོད་འདི་ལ་ཡང་འཛམ་བུ་གླིང་གི་ཐོག་ལ་ཡང་ཆོས་ལུགས་སྤྱི་དང་བྱེ་བྲག་ཏུ་ནང་བསྟན་གྱི་ཆོས་ལུགས་ལ་ཡང་ཅིག་དུས་རབས་ཀྱི་ཚོད་བགམ་ཆེན་པོ་ཅིག་སླེབས་བསྡད་ཡག་ཅིག་དང་དུས་རབས་ཀྱི་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཡག་གི་དེ་འདྲས་ཀྱི་དུས་ཚོད་ཞིག་རེད། ལྷག་པར་དུ་བོད་བརྒྱུད་ནང་བསྟན་ལ་ཆ་མཚོན་པ་ཡིན་ན་ཕྱི་ནང་གི་རྐྱེན་ངན་མང་པོ་ཅིག་གིས་གཙེས་བཞིན་པ། ཕྱི་ནང་གི་རྐྱེན་ངན་མང་པོ་ཅིག་གིས་ང་རང་ཚོར་ཅིག་ག་རེ་ཞུ་དགོས་གནོད་འཚེ་འབྱུང་བཞིན་པ་དེ་འདྲའི་ཅིག་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོས་ཀྱི་རང་དོན་རང་གཅེས་བྱས། སོ་སོའི་དོན་དག་ལ་སོ་སོའི་གི་གཅེས་སྤྲས་བྱས། སོ་སོའི་གི་ཆོས་བརྒྱུད་དང་སོ་སོའི་གི་གྲུབ་མཐའ་ལ་སོ་སོས་བདག་པོ་རྒྱག་དགོས་པ་དེ་གལ་ཆེན་པོ་རེད། མ་གཏོགས་རང་གི་བརྒྱུད་པ་རང་གིས་བདག་པོ་མ་བརྒྱབ་ན་མི་གཞན་དག་གིས་བདག་པོ་རྒྱག་རོགས་བྱེད་ཀྱི་མ་རེད། ང་ཚོས་འདས་པའི་ལོ་རྒྱུས་ཐོག་ལ་ཕྱི་མིག་ཅིག་བལྟས་པ་ཡིན་ན། ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡང་། བཀའ་བརྒྱུད་པ་ལ་ཡང་ཉམས་ཆག་ཆེན་པོ་ཞེ་དྲག་བྱུང་། ཉམས་ཆག་ཆེན་པོ་ཡོང་དགོས་པའི་རྒྱུ་མཚན་དེ་ཡང་གཙོ་བོ་གཅིག་ཕྱི་ནས་ཆབ་སྲིད་ཀྱི་གནོན་ཤུགས་འཕྲད། ཆབ་སྲིད་ཀྱི་མར་གནོན་ཤུགས་འཕྲད་ནས་མི་ཡི་གྲལ་ནས་ཕུད་ནས། རྔ་དང་དྲིལ་བུ་ཙམ་ཡང་འཁྲོལ་མི་ཆོག་པའི་དུས་ཚོད་བྱུང་ཡོད། ད་ག་ནང་བཞིན་བཤད་སྒྲུབ་ཀྱི་སྡེ་དེ་ཚོ་ཡིན་ན་ཡང་ཉམས་རྒུད་དུ་ཕྱིན། སོ་སོའི་གི་ཡིག་ཆ་ལ་ཡང་སློབ་གཉེར་བྱེད་སའི་གི་ཁོར་ཡུག་དང་མཁས་པ་འཚོལ་ཡག་གི་གོ་སྐབས་ཚང་མ་མེད་པ་ཆགས། ད་དེ་འདྲས་ཀྱི་གནས་ཚུལ་ཐབས་སྐྱོ་པོ་བྱུང་། ད་དེ་ཕྱིའི་གནས་ཚུལ། ད་ནང་ཁུལ་གྱི་གནས་ཚུལ་དབང་དུ་བྱས་པ་ཡིན་ན་ཡང་ནང་ཁུལ་ནང་ལོགས་ལ་སོ་སོའི་གི་བསྟན་པ་དང་སོ་སོའི་གི་བརྒྱུད་པ་ལ་ལ་རྒྱ་དང་ལྷག་བསམ་ཉམས་ནས། མི་མང་པོ་ཅིག་གིས་རང་གི་མེ་ཏོག་གང་ལ་ཕོག་པའི་ལྷ་དགའི་བཀའ་བརྒྱུད་སྤྱི་དང་བྱེ་བྲག་གི་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་དེ་ཚོ་ཡག་པོ་མ་བསྐྱངས། ཕྱག་དཔེ་དེ་ཚོ་ལ་བདག་པོ་ཡག་པོ་མ་བརྒྱབ། གཞུང་རིག་གནས་དེ་ཚོ་ལ་སློབ་སྦྱོང་ལ་དོ་སྣང་ཞེ་དྲག་མ་མཛད་པ་ཡིན་དུས་ཙང་ནས། ཨ་ནི་གྲུབ་མཐའ་གཞན་དག་དེ་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བཀའ་བརྒྱུད་པ་ཟེར་དུས་རི་ལ་བསྡད་མཁན་གྱི་འཕྱི་བ་ནང་བཞིན། རི་ལ་བསྡད་མཁན་གྱི་འཕྱི་བ་ནང་བཞིན་རེད་བྱས་བྱས། གང་ཡང་ཤེས་ཀྱི་མ་རེད། བླུན་པོ་རེད་བྱས་བྱས། དེ་འདྲས་ཀྱི་བརྙས་བཅོས་བྱེད་ས་རུ་དེ་འདྲས་ཅིག་ཆགས་ཡོད། ད་ག་ནང་བཞིན་སོ་སོའི་ངོས་ནས་བཤད་པ་ཡིན་ན་ཡང་དངོས་གནས་དྲང་གནས་ཅིག་བཀའ་བརྒྱུད་སོ་སོ་བཀའ་བརྒྱུད་ཡིན་ཟེར་ཡ། ཀརྨ་ཀམ་ཚང་ཡིན་ཟེར་ཡ་གི་ངོ་བོ་ཁོ་རང་བརླག་གྲབས་བྱས་ནས། དེ་འདྲས་ཀྱི་གནས་སྟངས་ཐབས་སྐྱོ་བོ་ཅིག་གི་ནང་ལོགས་ལ་བསྡད་དེ། ད་ད་ལྟ་བཀའ་བརྒྱུད་པ་མང་པོ་ཅིག་གིས་རིམ་པས་བཞིན་དུ་ཅིག་ཏོག་ཙམ་རྨོངས་གཉིད་ལས་སད་པ་འདྲ་པོ་ཅིག་དེ་འདྲ་ཅིག་གི་གནས་སྟངས་ར་བ་ཅིག་ཏོག་ཙམ་འགྱུར་བ་འགྲོ་བསྡད་འདུག་ཡིན་ན་ཡང་དེ་ཕྱིས་མ་དྲག་ན་ཡང་སྔ་དྲག་ཡོད་མ། ང་ཚོས་ཀྱི་ངེས་པར་དུ་བཀའ་བརྒྱུད་གོང་མ་རྣམས་ནས་བརྒྱུད་བཞག་པའི་གི་དབང་ལུང་མན་ངག་གི་རྒྱུན་ཡོད་པ་དེ་ཚོ་དང་། ཕྱག་དཔེ་རྙིང་པ་དེ་ཚོ་བཙལ་དགོས་པ་ན་བཙལ། ཨ་ནི་རྒྱུན་འཛིན་བྱེད་དགོས་པ་ན་རྒྱུན་འཛིན་བྱེད། མདོར་ན་ཉམས་པ་སླར་གསོ་དང་འཛིན་སྐྱོང་བྱེད་ཡ་དེ་རྒྱུན་འཛིན་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་ང་ཚོས་ཅིག་ཤུགས་རེ་ཅིག་བརྒྱབ་པ་ཡིན་ན་ཡང་ཅིག་རྒྱག་ས་འདྲ་བོ་ཅིག་ཏོག་ཙམ་ཡོད་རེད། མ་གཏོགས་ད་ད་དུང་ལོ་བཅུ་ཕྲག་ཁ་ཤས་ཕྱིན་པ་ཡིན་ན་ཨ་ནི་ཤུགས་རྒྱག་དགོས་བསམ་པ་ཡིན་ན་དེ་དུས་ཤུགས་རྒྱག་སའི་གི་དམིགས་རྟེན་མེད་པ་ཅིག་ཆགས་འགྲོ། ད་ངས་ཅིག་སོ་སོའི་གི་བརྒྱུད་པ་ལ་ཡང་ཤུགས་རྒྱག་དགོས་རེད་ཟེར་ལབ་དུས་ཡང་ཁ་ཤས་ཀྱིས་བསམ་ན། ཁོ་ཏིས་ཅིག་སོ་སོའི་གི་བརྒྱུད་པ་སོ་སོའི་བརྒྱུད་པ་བྱས་བྱས་ཞེན་ཁོག་ཆེན་པོ་འདུག་བསམ་དྲན་གི་རེད། དེ་ཡིན་ན་ཡང་ང་ཚོ་བསམ་བློ་ཡག་པོ་ཞིག་བཏང་ན། རང་ས་ལ་མི་བཞག་མི་ས་ལ་རང་བཞག་ནས་བསམ་བློ་ཅིག་བཏང་ན། དཔེར་ན་ནང་པའི་གྲྭ་པ་ཅིག་ལ་ཡང་མི་གཅིག་གིས་ཡེ་ཤུའི་སྐོར་མང་པོ་ཞིག་བྲིས་པ་ཡིན་ན་ཁོ་ལ་ལབ་རྒྱུ་ཞེ་པོ་ཡོད་པ་བྱས། ཡིན་ན་ཡང་ནང་པའི་སྐོར་བྲིས་པ་ཡིན་ན་ཁོ་ལ་ལབ་རྒྱུ་གང་ཡང་མེད་པ་འདུག་ཆགས་སོང་ན་ག་འདྲ་ཆགས་རེད། ཕལ་ཆེར་དེ་ལས་ངོ་ཚ་བ་ཅིག་དང་དེ་ལས་ཞབས་འདྲེན་བཤད་ཅིག་ཡོང་གི་མ། སོ་སོ་ནང་པ་ཅིག་ཡིན་གྱི་ཡིན་གྱི་ལ་ནང་པའི་སྐོར་གང་གང་ཤེས་རྒྱུ་མེད་མཁན། ཨ་ནི་ཅིག་ཡེ་ཤུའི་སྐོར་བྲིས་ན་ཞེ་པོ་ཅིག་ཤེས་རྒྱུ་ཡོད་མཁན་ཆགས་ན་དེ་འགྲིག་གི་མ། ཡང་དེ་ཡེ་ཤུ་ཡག་པོ་མ་རེད་ལབ་དགོས་མ། ང་ཚོའི་གི་བརྒྱུད་པ་གཞན་གྱི་སྐོར་ལ་སློབ་སྦྱོང་དང་ཉམས་ལེན་ངེས་པར་དུ་བྱེད་དགོས། དེ་ཙམ་དུ་མ་ཟད་པའི་འཛམ་གླིང་གི་ཆོས་ལུགས་གཞན་གྱི་སྐོར་ལ་ཡིན་ན་ཡང་སློབ་སྦྱོང་བྱེད་དགོས། སློབ་སྦྱོང་མ་བྱས་ན་དུས་རབས་ཀྱི་རྗེས་ཟིན་གྱི་མ་རེད། ཡིན་ན་ཡང་། དེ་ཚོ་སློབ་སྦྱོང་བྱེད་ཡ་དེ་ཚོ་སྔོན་ལ་སོ་སོའི་གི་ཆོས་བརྒྱུད་ལ་སློབ་སྦྱོང་དང་ཉམས་ལེན་མཐིལ་ཕྱིན་པ་བྱས་པའི་རྗེས་སུ་འབྱུང་དགོས་པ་ཅིག་རེད་མ་གཏོགས། སོ་སོའི་གི་ཆོས་བརྒྱུད་དང་བརྒྱུད་པ་ལ་སློབ་སྦྱོང་དང་ཉམས་ལེན་གང་ཡང་མེད་པ་ཅིག་ལ། དང་པོ་ནས་ཨ་ནི་ད་གིན་དེ་གི་དེ་སློབ་སྦྱོང་བྱས་པ་ཡིན་ན། ད་དེ་ཅིག་རྩ་བ་བོར་ནས་ཡལ་ག་ལ་འཇུས་པ་ནང་བཞིན་ཆགས་འགྲོ་ཉེན་ཁ་ཡོད། དེ་འདྲ་ཡིན་དུས་ཙང་ན་ང་ཚོས་ཡིན་གཅིག་མིན་གཉིས་སོ་སོའི་གི་བརྒྱུད་པ་དེ་བཤད་སྒྲུབ་ལས་གསུམ་གང་གི་ཆ་ནས་ཡིན་པ་ཡིན་ན་ཡང་སྲ་ཐག་ཐག་ཡོང་བ་ཅིག་འབད་རྩོལ་བྱེད་དགོས་རེད། དེ་འབད་རྩོལ་བྱ་ཡ་དེ་སོ་སོ་ཆོས་བརྒྱུད་དེ་ལ་ཞུགས་པའི་མི་ཞིག་ཡིན་པའི་གི་རྩ་བའི་དམ་ཚིག་ལས་འགན་ཨ་མ་ཁ་ཚ་དགོས་གཏུགས་ཀྱི་ལས་ཀ་གལ་ཆེ་ཤོས་དེ་ཆགས། དེ་འདྲ་ཡིན་དུས་ཙང་ན་ང་རང་གི་ངོས་ནས་ཡིན་ན་ཡང་དེ་འདྲ་བོ་ཅིག་བསམ་བློ་བཏང་ཡ་བྱས་ནས་ད་ལྟ་བར་དུ་ཅིག་འབད་རྩོལ་ག་ལ་གང་འཚམ་ར་བ་ཅིག་བྱས་ཡོད་པའི་བཟོ་ལྟ་རེད། དེ་འདྲ་ཡིན་དུས་ཙང་ད་ང་རང་ཚོ་དེར་བཞུགས་པའི་གི་ད་ང་ཚོ་ཞིག་རྗེས་འཇུག་བཀའ་བརྒྱུད་ཀྱི་རྗེས་འཇུག་ཡིན་ཟེར་མཁན་ཁྱེད་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཐུགས་སེམས་དེ་འདྲས་ཅིག་བཞེས་བྱས། གདུང་ཤུགས་གཅིག་སྒྲིལ་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་རེད་པ། ཨ་ནི་ཅིག་སོ་སོའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་གྱི་བརྒྱུད་པ་འདི་ཉིད་ཅིག་གར་ཤོར་བའི་གཙང་ཞིང་དག་པ། མི་ཉམས་རྒྱུན་འཛིན་གནང་རོགས་གྱིས་ཅེས་ཏེ་འདུག་སེ་བྱས་གསོལ་བ་བཏབ་ཡག་འདུག་སེ། ད་སྤྱིར་བཏང་ད་རེས་ངས་མི་བསྐྱོད་རྡོ་རྗེའི་སྐོར་དེ་ལ་ཡང་མི་བསྐྱོད་རྡོ་རྗེ་གི་སྐོར་ལྷག་པར་དུ་སྔ་འགྱུར་རྙིང་མའི་དགག་ལན་དེའི་སྐོར་ལ་མང་པོ་ཞིག་ཞུས་ཡོད་རེད་པ། ད་ཁྱེད་རང་ཚོ་གསན་གསན་ད་ཁོས་དེའི་སྐོར་ལ་ཉི་མ་གཉིས་ཙམ་བཤད་བསྡད་སོང་ག་རེ་ཅིག་ཡིན་ན་བསམ་དྲན་གྱི་རེད་པ། ད་དེ་བཤད་དགོས་པའི་རྒྱུ་མཚན་གཙོ་བོ་གཅིག་ག་རེ་རེད་ཟེར་ན། ད་མི་བསྐྱོད་རྡོ་རྗེ་གི་སྐུ་ཚེའི་ནང་ལོགས་ལ་ཡང་གཅིག་ཏོག་ཙམ་ག་རེ་ཞུ་བའི་རྙོག་དྲ་འདྲ་པོ་གཅིག་ག་རེ་རེད་ཟེར་ལབ་པ་ཡིན་ན། རྙོག་དྲ་འདྲ་པོ་གཅིག་ག་རེ་བྱུང་རེད་ཟེར་ན། ད་ལྟ་འདི་སྔ་འགྱུར་རྙིང་མ་ལ་ཡང་དགག་པ་བྲིས་པ་རེད་ཟེར་ཡ་དེ་རྙོག་དྲ་དེ་བྱུང་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་བཤད་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་འདུག་གཉིས་ནས་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོའི་གི་ མི་བསྐྱོད་རྡོ་རྗེ་གི་སྐུ་ཚེའི་ནང་གི་ཅིག་མཛད་པ་གལ་ཆེ་ཆེ་དེ་ཚོ་ལ་ཡ་ང་ཚོས་འགྲེལ་བཤད་ཡག་པོ་རྒྱབ་ཐུབ་ཡིན་མིན་ན། ཨ་ནི་ང་ཚོའི་གི་མི་བསྐྱོད་རྡོ་རྗེ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ཅིག་ཨ་ནི་མགོ་ཚོས་ཐུབ་ཡ་ཅིག་དང་། ཁོང་གི་སྐུ་གསུང་ཐུགས་ཀྱི་གཤིས་སྤྱོད་དང་མཛད་པ་རྣམ་ཐར་ག་འདྲ་ཅིག་ཡིན་པ་དེ་གསལ་པོ་ཅིག་མཁྱེན་ཐུབ་ཡ་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་རེད་བ། དེ་རིང་ཡིན་དུས་ཙང་ད་ད་རེས་ཀྱི་མི་བསྐྱོད་རྡོ་རྗེ་གི་སྐོར་དང་འབྲེལ་བའི་ཐོག་ནས་ད་གསལ་བཤད་མདོར་བསྡུས་ཞུ་ཐུབ་པ་བྱུང་བ་དེ། ཞུ་ཐུབ་པ་བྱུང་བ་དང་། ལྷག་པར་དུ་ཅིག་དྲ་ལམ་བརྒྱུད་ནས་མི་གང་མང་ལ་ཡང་ངོ་སྤྲོད་ཞུ་ཐུབ་པ་བྱུང་བ་དེ་དགའ་པོ་བྱུང་། དགའ་པོ་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕྱོགས་གཅིག་ནས་མི་བསྐྱོད་རྡོ་རྗེ་ལ་ཡང་ལོ་400་ལྷག་ཙམ་རིང་ལ་ཡང་མ་ཉེས་ཁ་གཡོགས་འདྲ་པོ་ཅིག་ཕོག་སྟེ། མ་ཉེས་ཁ་གཡོགས་འདྲ་པོ་ཅིག་ཕོག་སྟེ་ཡོད་པ་ཡིན་དུས་ཙང་། དེ་ལ་ཡང་ཅིག་གསལ་བཤད་གང་འཚམ་ཞུ་ཐུབ་པ་བྱུང་བ་དེ་ང་རང་གི་ངོས་ནས་ཨོ་ད་དེ་ཡག་པོ་འདྲ་པོ་ཅིག་བྱུང་སོང་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ད་ཐ་ན་ཡང་རྙིང་མའི་དགག་ཡིག་དེ་མི་བསྐྱོད་རྡོ་རྗེས་མཛད་པ་ཡིན་མིན་ལ་དོགས་སློང་ཅིག་བཟོ་ཐུབ་པ། དོགས་པ་ཅིག་ཟ་དགོས་ཡ་ཅིག་བཟོས་ཤོག་དེའི་ཐོག་ནས་ང་རང་དགའ་པོ་བྱུང་སོང་། ཕྱོགས་གཉིས་ཀྱི་ཐོག་ནས་བཤད་པ་ཡིན་ན། ལོ་རྒྱུས་ཀྱི་ཐོག་ལ་ཡང་སྤྱིར་བཀའ་བརྒྱུད་པ་དང་ཆོས་བརྒྱུད་གཞན་གྱི་བར་གྱི་འབྲེལ་བ་ག་འདྲ་ཡོད་པ། ལྷག་པར་དུ་ཀམ་ཚང་བཀའ་བརྒྱུད་དང་ཆོས་བརྒྱུད་གཞན་གྱི་བར་ལ་འབྲེལ་བ་ཡོད་པ། འབྲེལ་བ་ག་འདྲ་ཡོད་པ། བཀའ་རྙིང་གཉིས་ཀྱི་བར་ལ་འབྲེལ་བ་ག་འདྲ་ཡོད་པ་དེ་ང་ཚོས་ཅིག་ཧ་གོ་དགོས། ཧ་གོ་བའི་ཐོག་ནས་མ་འོངས་པ་ལ་ཡིན་ན་ཡང་བརྒྱུད་པ་དེ་དག་གི་བར་ལ་དམ་སྲི་མེད་པ་དང་རྩོད་རྙོག་མེད་པའི་སྒོ་ནས་ཕན་ཚུན་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་རེད་བ། ཅིག་རང་རང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཐོག་ལ་ཡིན་པ་ཡིན་ན་ཡང་ཏོག་ཙམ་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་པ་རེད་དྲན་འདུག་དེ་ང་ཚོས་མཁྱེན་དགོས་པ་དེ་གལ་ཆེན་པོ་རེད། ངས་འདི་ཡང་ཅིག་ཞུས་པ་ཡིན་ན། 2008་ཀྱི་ལོ་ལ་ཡང་ང་ཨ་མི་རི་ཀ་ཐེངས་དང་པོ་ཕྱིན་པ་རེད་བ། དེ་དང་ངས་ཕྱི་རྒྱལ་ལ་ཡང་འགྲོ་བ་ཐེངས་དང་པོར་ཆགས་ཡོད། 1999་ལོ་ལ་ཡང་རྒྱ་གར་སླེབས་པ་རེད། དེ་ནས་བཟུང་2008་ཀྱི་བར་དུ་ལ་ད་ཕྱི་རྒྱལ་ལ་བཏང་ཡོད་མ་རེད། ད་དེ་ཚོའི་གནས་སྟངས་དེ་བཤད་ན་ཆོག་ས་གི་མི་འདུག་གང་ལྟར་བྱས་ནས་2008་ཀྱི་ལོ་ལ་ཡང་ཨ་མི་རི་ཀ་འགྲོ་དུས་ཙང་ནས། དེ་དུས་ཙང་ནས་ཀ་ལི་ཧྥོར་ནི་ཡ་ལ་ཡང་སླེབས་པ་རེད། ཨ་རིའི་ཞིང་ཆེན་ཀ་ལི་ཧྥོར་ནི་ཡ་སླེབས་པ་རེད། དེ་དུས་ཙང་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་གདུང་སྲས་འཕྲིན་ལས་ནོར་བུ་ཞལ་མཇལ་ཡག་རོགས་བྱེད་དེ་འདྲ་ཅིག་གོ་སྐབས་ཅིག་བྱུང་སོང་། དེ་དུས་ཙང་ནས་གདུང་སྲས་འཕྲིན་ལས་ནོར་བུ་གིས་ང་ལ་ཡང་ད་ཁོང་ལ་ཡང་རེ་བ་ཅིག་ཡོད་གསུངས་འདུག་རིན་པོ་ཆེ་ལ་ཡང་རེ་བ་ཐུགས་རེ་ག་རེ་ཡོད་པ་དེ་ག་རེ་གང་ཡིན་ན་ཞུ་དུས་ཙང་ནས། ཨ་ནི་རིན་པོ་ཆེ་གིས་ག་རེ་གསུངས་འདུག་ཟེར་ན། འོ་ད་སྔོན་མ་དེ་སྐུ་གོང་མ་རྒྱལ་དབང་རིག་པའི་རྡོ་རྗེའི་སྐབས་ལ་ཡང་རུམ་བཏེག་ལ་ཡང་ཨ་ནི་ཚེས་བཅུ། སྤྲོས་པ་རྒྱས་པོ་བྱས་ཏེ་ཚེས་བཅུ་བཙུགས་གནང་གི་ཡོད་རེད། གར་འཆམ། གར་འཆམ་ཅིག་གནང་ཡ་ཡོད་རེད། སྤྲོས་པ་རྒྱས་པོ་གནང་གི་ཡོད་རེད། ད་དེ་ཕྱིས་སུ་ཁྱོད་རང་གིས་མེད་པ་བཟོས་པ་རེད་ལབ་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་དཔེ་ཉམས་པ་སླར་གསོ་གནང་རོགས་གྱིས་ཅེས་བྱས། རིན་པོ་ཆེ་ང་ལ་དེ་འདྲ་གསུངས་འདུག་ང་དེ་དུས་ཅི་དྲན་འདི་དྲན་ནས་ཞེ་དྲག་མི་འདུག་ད་ཅི་དེ་ཚེས་བཅུ་མེད་པ་བཟོས་པ་རེད། དེ་ག་ནས་དེ་ལམ་སང་ལམ་སང་ལམ་སང་ཅིག་གང་ཤོར་ལ་ད་བསམ་བློ་ཞེ་དྲག་ཅིག་གཏོང་ཅི་ཞུ་འདི་ཞུ་ར་མེད་ད། ཨོ་དེ་ད་དེ་འདྲའི་ཅིག་རྩ་ནས་བྱུང་ཡོད་མ་རེད་དེ། རིག་པའི་རྡོ་རྗེ་ཀུན་ཕལ་ཆེར་ད་རྒྱལ་དབང་རིག་པའི་རྡོ་རྗེ་གི་ཚེས་བཅུ་ཡའི་རུམ་བཏེག་ལ་བཙུགས་པ་ནས་བཟུང་ད་ལྟ་བར་དུ་ཕལ་ཆེར་རྒྱུན་ཆད་མྱོང་ཡོད་ཀྱི་མ་རེད། རྒྱུན་ཆད་ཡོད་མ་རེད། དེ་འདྲས་ཅིག་ཞུས་པ་ཡིན་མ་གཏོགས་ད་གཞན་དག་ཞུ་ཡག་གང་མི་འདུག་པས། ག་འདྲས་ཞུ་ད་དེ། ད་ངའི་གི་གར་ཤོག་ཐ་ན་རྨི་ལམ་ཙམ་དུ་ཡང་དེ་ཚེས་བཅུ་འདོན་དགོས་མ་རེད། དེ་གི་གར་ཚེས་བཅུ་བྱེད་དགོས་མ་རེད་ཟེར་ཡ་ཅིག་དེ་རྨི་ལམ་ནང་ན་བཏང་མྱོང་ཡོད་པ། དེ་ནས་ད་དེ་ག་འདྲས་རིན་པོ་ཆེ་དེ་ག་འདྲས་རྗེས་མ་རིན་པོ་ཆེ་ཕར་ཕེབས་ཟེར་དུས་གཞི་ནས་ཅིག་བསམ་བློ་རེ་ཅིག་འཁོར་ཏེ། རིན་པོ་ཆེ་དེ་ག་འདྲས་རེ་ཅིག་གསན་པ་ཡིན་ན། དེ་མི་སུས་ཞུས་པ་ཡིན་ན་བསམ་བསམ་རོ་ཅིག་ང་དེ་འདྲ་རེ་ཚོར་བ་བྱུང་། ཨོ་དེའི་ཚོར་དེ་འདྲ་ཆགས་ཡོད། དེང་སང་པའི་དངོས་གནས་དྲང་གནས་ད་ཁོ་དུས་རབས་21་པ་སླེབས་ཚར་ཡིན་མིན་ནས་དེའི་ཚོར་དེ་འདྲས་ཅིག་གར་ཤོར་ད་ཅིག་དབུ་མ་ཚོས་པ་དེ་འདྲས་དང་དེ་འདྲས་ཅིག་གནས་ཚུལ་འདྲ་མི་འདྲ་དེ་འདྲས་ཞུ་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་དེ་ང་ཚང་མའི་གི་ད་ཅིག་གར་ཤོར་འདས་པའི་ལོ་རྒྱུས་ཐོག་ལ་ཡང་འབྲེལ་བ་ག་འདྲས་ཡོད་པ། ཨ་ནི་མ་འོངས་པ་ལ་ཡིན་པས་ན་དེ་ག་ནང་བཞིན་གྱི་གར་ཤོར་ད། འབྲེལ་བ་དམ་ཟབ་ཡོད་པའི་ཐོག་ནས་ད་རང་རང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ད་ད་རིང་ངས་མི་བསྐྱོད་རྡོ་རྗེ་གི་དགག་ལན་དེའི་སྐོར་ལ་སོ་སོའི་གི་གང་ཤེས་ཤེས་རེ་ཞུས་པ་རེད། ད་གལ་སྲིད་མ་འོངས་པ་ལ་ཡང་བོད་ཕྱི་ནང་དུ་བཞུགས་པའི་སྤུན་ཟླ་གཅིག་གིས་སྔར་ལས་ལྷག་པའི་གི་རྒྱུ་མཚན་དང་དཔང་རྟགས་མང་པོ་ཞིག་བསྣམས་ནས། ཨ་ནི་འདི་རེད་འདི་མ་རེད་ཅེས་གསུངས་བྱུང་ན། ཨ་ནི་ང་ཚོས་འདི་དང་ལེན་ཞུ་ཡ་མ་གཏོགས་པའི་གི་འདི་ལ་ཡང་དགག་པ་རྒྱག་དགོས་དགག་པ་རྒྱག་གང་ཡང་མེད། ལྷག་པར་དུ་དེ་དག་ཐམས་ཅད་ཅིག་ཁྱབ་སྤེལ་ཞུ་ཡག་གི་འདོད་པ་ཡང་ཡོད་པ་དེ་འདྲ་ཅིག་ཡིན། གང་ལྟར་ཡང་ང་ཚོས་ཧ་རུབ་བ་རུབ་བྱས་པ་ཡིན་མིན་ན། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་འདས་པའི་ལོ་རྒྱུས་རིང་མོའི་ནང་ལོགས་ལ་ཡང་ཅིག་གནས་ཚུལ་ག་འདྲ་བྱུང་ཡོད་པ། གནས་ཚུལ་བདེན་པ་ག་རེ་བྱུང་ཡོད་པ། ད་དེ་གི་དེ་ཅིག་གསལ་པོ་ཤེས་ཡག་ལ་ཡང་ཕན་ཐོགས་ཡོང་གི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཙང་ན་ཚང་མས་དེ་འདྲ་བ་ཅིག་ཐུགས་ལ་བཞག་རོགས་གནང་། ད་དེ་རིང་དེ་ཙམ་ཅིག་ཐུགས་རྗེ་ཆེ། ཨ་ནི་དེ་ཞལ་འདོན་ཡིན་ད།